མང་པོ་ཟེར་ནས་བསྐལ་པ་གྲངས་མེད་གསུམ་དུ་ལ་སོགས་པ་ཟས་མ་དགོས་པ་ཟེར་ནས་དེ་ནས་རིག་གྲོལ་ཆེན་པོ་མཐོང་གྲོལ་ཆེན་པོ་ཆགས་ནས་དེའི་གི་གྲོལ་བ་ཆགས་ནས་སངས་རྒྱས་ཀྱི་གོ་འཕང་ལ་ཐོབ་པར་ཤོག་ཅིག་དེ་འདྲའི་ཐོབ་ཤོག་ཟེར། སེམས་པ་རེད་བ། ད་དེ་རེད། ད་དེ་བཤད་པ་རེད། ད་དེ་དང་འབྲེལ་ནས། ད་བཤད་པའི་གནས་སྐབས་སུ་ལ་ད་ཁ་ཤས་བཤད་དགོས་པ་རེད། འདི་སྤྱིར་བཏང་དེ་ནས་ལུས་སྦྱིན་གྱི་སྐོར་དེ་དེ་ནས་མདོ་ག་རེད་འདུག་བ། འདི་ལུས་སྦྱིན་ཟེར་ཡ་དེ་མདོའི་དགོངས་པ་རེད་འདུག་དེ་རེད། མདོའི་དགོངས་པ། མདོ་གི་དགོངས་པ་ནང་ལོགས་ནས་བྱང་ཆུབ་སེམས་དཔའི་གི་དེ་ནས་ད་ལྟ་ང་ཚོས་བདག་གཞན་བརྗེ་བའི་གི་བྱང་ཆུབ་ཀྱི་སེམས་ཀྱི་ལག་ལེན་རེད་འདུག་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་ལག་ལེན་དེ་རེད་འདུག་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སློབ་དཔོན་ཞི་བ་ལྷ་ཤིང་རྟ་འདྲ་བའི་ཞི་བ་ལྷ་གིས་མཛད་བཞག་པའི་བསླབ་བཏུས་ཀྱི་ནང་ལོགས་ལ་ལབ་ཡོད་རེད། ལུས་དང་དེ་བཞིན་ལོངས་སྤྱོད་དང་དུས་གསུམ་དགེ་བའི་དངོས་པོ་ཐམས་ཅད་སེམས་ཅན་ལ་བཏང་རྒྱུ་དགོས་རེད། དེ་དུས་བདག་ཏུ་འཛིན་པ་གཞི་གསུམ་བཤད་ནས་དེ་ནས་བདག་གི་ལུས་དང་ལོངས་སྤྱོད་དང་དགེ་བ་དུས་གསུམ་དེ་བདག་ཏུ་འཛིན་པ་གཞི་རེད་འདུག་དེ་དེ་ནས་ལུས་བཏང་དགོས་རེད་ཟེར་བ་ཡོད། ད་ག་ནང་བཞིན་སྤྱོད་འཇུག་གི་གནས་སྐབས་སུ་ལ་ཡོད་རེད། དེ་ནས་སེམས་ཅན་ཐམས་ཅད་ལ་ལུས་བཏང་དགོས་རེད་ཟེར། ནུས་ན་དངོས་སུ་བཏང་ཟེར། མ་ནུས་ན་སེམས་ཀྱིས་བཏང་ཟེར། དེ་ཡོད་རེད། སྤྱོད་འཇུག་གི་ནང་ལོགས་ལ་ཡོད་རེད། དེ་ག་ལ་སྤྱིར་སེམས་ཅན་གྱི་དོན་དག་ལ་ཟེར་བ་ཡོད་རེད། ལྷག་པར་དུ་དེ་ནས་ང་ཚོས་ད་ལྟ་རིན་ཆེན་སེམས་བཟང་མ་ཟེར་བ་ཞིག་འདོན་ཡ་ཡོད། སྤྱོད་འཇུག་གི་ཚིག་རེད་བ། དེའི་ནང་ལོགས་ལ་ཡང་དེ་ནས་ལུས་བོར་བ་ཟེར་ཟིན་ནས་བདག་ནི་བསོད་ནམས་མི་སྦྱིན་སྤྲིན་ཆེན་འདི། མཆོད་པ་ནོར་བཞིན་བདག་ལ་བཅངས་མེད། དེ་ནས་བདག་གཞན་དོན་དགོངས་པ་དགོས་ཟེར། བདག་གི་དོན་ལ་མཐུ་བཞེས་ཤིག་ཟེར་བ་ཞིག་ལུས་བོར་བ་ཟེར་བ་ཞིག་ཡོད། ལུས་ཁོ་རང་བོར་ཤོག་ཤིག་དཀོན་མཆོག་ལ་ཡར་འབུལ་ཡག་གི་སྤྱོད་འཇུག་ནང་གི་མཆོད་པ་ནང་དངོས་སུ་ལུས་འབུལ་བ་ཡོད། དེ་ཚོའི་གི་མན་ངག་ཉམས་ལེན་རེད་འདུག་གཙོ་བོ་དེ་མི་བསྐྱོད་རྡོ་རྗེ་དེ་འདྲ་རེད་གསུངས་འདུག་དོན་དངོས་ལ་དེ་ཡིན་ས་རེད་མ་གཏོགས་གསང་སྔགས་ཀྱི་ནང་ལ་འདི་འདྲ་ཅིག་ཡོད་མ་རེད་ལབ་འདུག་དེ་རེད་དང་། བྱེད་སྟངས་དེ་མ་གཏོགས་དེ་མེད་ས་རེད། ཨོ་དེ་དུས་ད་འདི་དེ་ནས་དེ་བཏང་ཡག་དེ་སེམས་ཅན་ལ་བཏང་ཡག་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡང་དེ་ནས་བདག་གཞན་བརྗེ་བ་ཟེར་ནས་བདག་གི་དེ་སེམས་ཅན་གཞན་དོན་ཆེད་དུ་དེ་ནས་ལུས་སྦྱིན་པ་བཏང་ཡག་ད་སྦྱིན་པའི་གི་རྣམ་གྲངས་ཤིག་རེད་འདུག་དེ་རེད་ད། སྦྱིན་པ་བཏང་། ད་སྦྱིན་པ་བཏང་སྟངས་དེ་ལ་འདི་སྐུ་ཚ་ནས་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་དངོས་སུ་ལུས་སྦྱིན་པ་བཏང་ཤར་བ་འོ་དང་ཡན་ལག་བཏང་ཤོག་རེད། ང་ཚོས་འདི་ཀུ་ས་ལའི་ཚོགས་གསོག་ཟེར་བའི་གནས་སྐབས་སུ་ལ་དངོས་སུ་བཏང་མ་ཐུབ་དུས་ད་བཏང་ཡག་གི་བྱང་ཆུབ་ཀྱི་སེམས་དེ་དེ་ནས་སྟོབས་ཆེན་པོ་ཞིག་རྒྱུད་ལ་མ་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་དམིགས་པའི་སྒོ་ནས་འཁོར་འདས་ཀྱི་མགྲོན་ཡོངས་རྫོགས་ཟེར་ནས་ད་སེམས་ཅན་ཡོངས་རྫོགས་ལ་ད་འཁོར་འདས་ཀྱི་དེ་ནས་གང་ཟག་ཡོངས་རྫོགས་ལ་བཏང་ཤོག་རེད་བ། དུས་ཟིན་ནས་བཏང་ཤོག་རེད། དེ་རེད། དེ་བྱས་ཀྱི། ད་དེ་ནས་དེ་བྱས་ཀྱི། ད་དེ་ནས་འདི་ལ་དེ་ནས་གཅིག་དེ་ཡོད་མ་རེད། ད་གཅིག་དེ་ནས་ད་ལྟ་ག་དེ་ནས་ཚོགས་ཀྱི་འདི་གི་ད་ངས་བསམ་བཏང་ར། དེའི་དམིགས་པ་དེ་ཉིད་ལ་ད་ཕ་གི་དེ་ནས་དེ་རེད། བདུད་ཀྱི་སློབ་པོ་ཕུང་པོ་ཧོར་གྱིས་ཤིག་འཁོར་འདས་ཁྱབ་པ་འདོད་ཡོན་དག་ཟེར་བའི་གནས་སྐབས་སུ་ལ་ང་རང་ཕ་ཞེས་འགྲོ་བ་འདི་གི་འདི་གི་ཕ་ཡོངས་རྫོགས་སོ་སོའི་གི་སྔོན་ལ་ཕ་ཁྱབ་འགྲོ་ཡ་མ་གཏོགས་པ་གི་ཚུར་འགྲོ་གདན་དྲངས་པ་རྩ་བ་ནས་ཡོད་མ་རེད། དེ་རེད་ད། ཕ་ཁྱབ་འགྲོ་གོ་རེད། དེ་ཡོངས་རྫོགས་ཕ་ཁྱབ་འགྲོ་རེད། དེ་ནས་ག་རེ་བཟོས། གསང་སྔགས་ཀྱི་གོ་བ་དེ་བཟོས་བཞག་རེད་ད། གསང་སྔགས་གོ་བ་བཟོས་བཞག་རེད་ཟེར་ཡ་དེ་ཁ་སང་ཀྱང་མ་གཞི་གཅིག་བཤད་བཤད་སོང་། གཙོ་བོ་དུས་འཁོར་ནང་ནས་བཤད་གི་རེད། ཟབ་མོ་ནང་དོན་ན་འདིའི་སྐོར་ལེའུ་གཅིག་བཤད་ཤོག་རེད། གང་ཡིན་ཟེར་དུས་ད་ལྟ་གི་ལུས་སེམས་ལས་ལུས་སྣང་། ལུས་རྒྱུ་མཚན་ལས་བརྟེན་ནས་ཁམས་གསུམ་འཁོར་བ་སྣང་འགྲོ་གི་རེད། ཆ་ཚང་སྣང་འགྲོ་གི་རེད། དེ་རེད་ད། མ་དག་པ་ཆགས་ནས་འཁོར་བ་མྱོང་བ་རེད། དག་པ་གི་ཆ་ནས་དག་འོང་དུས་དེ་ནས་རྒྱལ་བའི་སྐུ་གསུང་ད་རེས་སྐུ་དང་ཞིང་ཁམས་ཡོན་ཏན་འཕྲིན་ལས་དེ་ཚོ་ཆགས་འགྲོ་ར། ལུས་ལ་བརྟེན་ནས་དེ་སྣང་འགྲོ་གི་རེད། དེ་རེད་ད། སྐུ་ཞིང་ཁམས་དེ་ཚོ་ཡིན་ཟེར་བ་དེ་མདོ་ནས་ནི་མང་པོ་བཤད་ཤོག་རེད། ང་རང་ལུས་དག་པ་དེ་དེ་ཡིན་ཟེར་དུས་འདིའི་ནང་ལོགས་ནས་སྤྲུལ་སྐུ་ལ་བཞག་སོང་། ལོངས་སྤྲུལ་སྐུ་ལ་བཞག་སོང་བ་དེ་རེད། དོན་དག་པོ་དེ་སྐུ་དང་ཞིང་ཁམས་དེ་ཚོ་ཚང་མ་ཡིན་གསུངས་ཡོད་རེད། དེ་རེད་ད། དེ་རེད། དེ་ཡིན་དུས་ང་ཚོ་ད་ལྟ་ག་ནས་དེ་ཡིན་དུས་ད་ལྟ་དེ་ནས་ཆགས་མེད་ཀྱིས་བྲིས་བསྡད་པའི་དེ་ནས་མ་མོ་འཁྲུག་ཁང་ནང་ལོགས་ནས་སུ་ཡི་གནས་ཡུལ་ནང་གི་རྩ་རླུང་ཁམས་ལབ་འདུག་བ་དེ་རེད། ད་ལྟ་སུ་ཡི་གི་ཡུལ་ལྟར་དུ་སྣང་བསྡད་ཡ་དེ་ནང་གི་རྩ་རླུང་གི་རྒྱུ་མཚན་ལ་བརྟེན་ནས་སྣང་འགྲོ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྤྱི་བོ་ཛཱ་ལན་དྷ་ར་དེ་ལ་རེད། ནང་གི་སྤྱི་བོ་ལ་དེ་ནས་རྩ་ཡོད་པ་དེ་ལ་བརྟེན་ནས་ཕྱི་རོལ་ནས་ཡུལ་ཛཱ་ལན་དྷ་ར་སྣང་འགྲོ་གི་རེད་གསུངས་བཤད་མཛད་པ་རེད་བ། དེ་ཚོ་མཚོན་བྱེད་རེད། དོན་དུ་རང་གི་ལུས་དེ་ཕྱི་རོལ་ཡུལ་ལ་སྣང་སོང་བ་མ་གཏོགས། རང་གི་དེ་གི་ལུས་དེ་གི་སྣང་བ་དེ་གི་རྐྱེན་ལ་བརྟེན་ནས། ལུས་དེ་གི་ནུས་རྐྱེན་ལ་བརྟེན་ནས་ཁམས་གསུམ་འཁོར་བ་ཟེར་བ་ཞིག་དེ་ནི་མདོ་ཁམས་དང་གཟུགས་ཁམས་སུ་སྣང་བ་མ་གཏོགས། ལུས་ལས་ལོགས་སུ་གྱུར་པ་ཞིག་ཁམས་གསུམ་འཁོར་བ་ཟེར་བ་ཞིག་ཡོད་མ་རེད་ལབ་རེད། དེ་རེད་ད། ད་དེ་གསང་སྔགས་ནང་ནས་བཤད་སྟངས་རེད་ད། དེ་དུས་འཁོར་གྱི་གཙོ་འདོན་ཟེར་ནས་བཤད་ཀྱི་རེད་བ། དེ་སུ་བཤད་ཀྱི་རེད། ཨོ་དེ་ཡིན་དུས་དེ་ནས་རང་གི་ལུས་དེ་གི་མདོར་ན་འཁོར་འདས་སེམས་ཀྱི་འཛིན་སྟངས་ཙམ་རེད་མ་གཏོགས་པ་གི་དོན་དངོས་སྟེང་ན་འཁོར་འདས་ཁྱབ་བསྡད་ཡོད་རེད། དེ་རེད། ལུས་དེ་ཁོ་རང་འཁོར་འདས་ཁྱབ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ དེ་ནས་ལུས་ཀྱི་ད་དེ་ནས་ཅིག་དེ་ཟས་ཤག་ར་ཁྱབ་ཤག་དེ་ཞིག་ཡོང་པའི་གནས་སྐབས་སུ་ལ་ད་ག་རང་ཁྱབ་ཤག་རེད། དེ་ག་ནང་བཞིན་དེ་ནས་ང་ཚོ་ཟབ་མོ་ནང་དུ་འདུ་ཚུལ་ནང་ནས་སྦྱར་འདུག་དེ་ནས་གླེང་གཞི་དེ་ཚོ་ཡན་ལག་བཞི་ཡིན་པ་ནང་བཞིན་ཚང་མ་སྦྲེལ་ཤག་རེད། ཁོ་རང་དེ་རེད་ད། དེ་ཡིན་དུས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་རྡོ་རྗེའི་ལུས་གཉིས་པོ་དེ་གཅིག་ཏུ་ད་ནི་སྦྱར་ནས་སྦྲེལ་ནས་བཤད་ཤག་རེད། དེ་རེད། འོ་དེའི་གོ་བ་གཞིར་བཞག་བཟོས་རེད་བ། དེ་ཡིན་དུས་དེ་ནས་ང་ཚོས་དམིགས་པ་གཏད་པའི་གནས་སྐབས་སུ་ལ་ཕར་འཁོར་འདས་ཁྱབ་འགྲོ་ཡ་མ་གཏོགས་པ་འཁོར་འདས་ཀྱི་འགྲོ་འོང་དེ་ཚོ་ཚུར་བསྡུ་འགོག་བྱེད་དགོས་གོ་མ་རེད། དེ་རེད་ད། དེ་རེད་ད། དེ་གསལ་རྒྱག་རེད། ད་དེའི་གནས་སྐབས་སུ་ལ་ང་ཚོས་ད་ལྟ་ལུས་ཤིག་ཡོད་རེད། ལུས་དེ་དེ་ནས་ཤ་ལྔ་བདུད་རྩི་ལྔ་ལ་སོགས་པ་ཚང་མ་གི་ད་སྣང་ཟད་ཀྱི་རྒྱུ་རེད་བ་ད། སྣང་ཟད་ཀྱི་རྒྱུ་དེ་ཡིན་དུས་ལུས་ཀྱི་ངོ་དེ་དེ་རྒྱུ་ཆ་ཟིན་ནས་དེ་ཚང་མ་གང་ལ་གང་འདོད་དུ་སྣང་འགྲོ་བ་ཞིག་བཟོས་རེད་མ་གཏོགས་ཡང་དེ་དེ་ནི་གཞན་དག་ལ་བསྒྱུར་འདོད་མི་དགོས་པ་བཟོས་བཞག་པ་རེད་ཁོ་དེ། ཁོ་རང་གི་ངོ་བོ་སྣང་བ་དེ་དེ་འདྲ་ཡིན་པ་སོང་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བཟང་ངན་ཚང་མ་ལུས་ལ་ཡོད་པ་ཡིན་དུས་དེའི་གི་དེ་ནི་སོ་སོ་ལ་གང་འདོད་པ་ལ་ཕར་སྦྱིན་པ་བཏང་བཞག་ར། དེ་འདྲ་ཞིག་བཟོས་བཞག་པ་རེད། འོ་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཆེ་ས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆུང་ས་སྡུག་ས་དེ་ཚོ་ནི་ལྷ་དང་འདྲེ་ལ་སོགས་པ་དེ་ཚོ་གི་སྐོར་ཚུར་གདན་འདྲེན་ཡོད་མ་རེད། ཕར་ཤི་སོར་ཡང་ཡོད་མ་རེད། དེ་རེད། གང་ཡང་མེད་པ་ད་ལྟ་བུ་ངང་ནས་སྦྱིན་གཏོང་བཟོས་འགྲོ། དེའི་རྒྱུ་མཚན་ལ་བརྟེན་ནས་ལྟ་བུ་ངང་ནས་སྦྱིན་གཏོང་བཟོས་པའི་རྒྱུ་མཚན་ལ་བརྟེན་ནས་འཕོ་བ་ཡང་ཡོད་མ་རེད། སྐྱེ་རིམ་ཡང་ཡོད་མ་རེད། ཁོ་དེ་རེད་ད། ཕར་དེ་སྙེམས་ཐག་ཆོད་པའི་ངང་ནས་སྦྱིན་པ་བཏང་ནས་ཕར་བཏང་ཡང་དེ་བཟོས་བཞག་པ་རེད། ད་དེའི་གི་ཚུར་སྤྱན་འདྲེན་དང་ཕར་མེད་པའི་གི་སྐོར་དེ་ཚོ་ཐམས་ཅད་ཁྱད་མཚར་འདྲ་ཡོད་རེད། ད་སྔ་མ་དེ་ག་རང་དེ་ག་རང་བཞག་ཤག་བཟོས་ཤག་རེད། ཡིན་ནའི་རྗེས་མ་ཆགས་མེད་དེ་ན་འདུག་ད་ལྟ་ངས་འདི་ནས་ལུང་ཞིག་དྲངས་ཏེ་བཞག་ཆགས་མེད་རིག་ཆོས་ལས། འགྲོ་རིགས་ཐམས་ཅད་སེམས་ཀྱིས་མི་ཟད་པ་བས་ཟེར། འགྲོ་རིགས་ཐམས་ཅད་སེམས་ཀྱིས་གི་ཕར་སྣང་ནས་ད་དངོས་པོ་གནས་ཚུལ་ལ་ཡང་སེམས་ལས་ལོག་བཅུག་པ་ཡོད་མ་རེད། ད་ལྟ་གནས་སྐབས་སུ་ལ་སེམས་ཀྱིས་ཕར་དེ་ནས་སོ་སོའི་གི་མདུན་ལ་ཅི་སོང་བསམ་བསམ་མ་གཏོགས་པ་ལྐོག་ཀྱང་མ་ལྐོག་འོང་བ་མེད་པའི་ཟེར་ལབ་རེད་དེ། ཚུར་གདན་འདྲེན་ཡང་ཞུས་ཡོད་མ་རེད། འོང་ཡང་ཡོང་གོ་མ་རེད། དེའི་རྒྱུ་མཚན་དེ་ལ་ཕར་ཤི་སོར་ཡང་མི་དགོས། མི་དམིགས་པའི་ངང་ལ་བཞག་བཞག་ན་འགྲིག་གི་རེད་ཟེར་བ། ཆགས་མེད་རིག་ཆོས་ཀྱི་གཅོད་ཀྱི་ཉམས་ལེན་སྟབས་བདེའི་ནང་ལེན་བྱེད་ཟེར་ན་འདི་འདྲ་ཞིག་དགོས་ཟེར་རྗེས་མ་མཐོང་སོང་། འདི་དང་པོ་ད་ཅང་མཐོང་མ་སོང་། དེ་ནི་དེ་འདྲ་ཟེར་བཞག་འདུག་འོ་དེ་འདི་དམིགས་མེད་ངང་ལ་བཞག་པ་དེ་སེམས་ནི་ཆོས་དབྱིངས་ཀློང་དུ་ཐིམ་ཟེར་ཡ་དེ་ག་རང་གི་གོ་ཆོད་ཡ་མ་གཏོགས་ཡང་རྗེས་མ་ཚུར་དེ་ནི་བཟོ་ཡ་དང་ང་ཚོའི་གི་ད་རེས་དེ་ནི་རྗེས་ཐོབ་ལ་ཚུར་ལྡང་ཡ་དེ་ཅན་གྱི་བསྐྱེད་རིམ་ལ་ཡོད་ར་དེ་ཚོའི་སྐོར་ཡང་ཡོད་མ་རེད། གང་ཟེར་ལྟ་བུ་ལུས་དེ་རེད། ལྟ་བུ་ངང་ནས་ཉམས་སུ་བླངས་ར། དེ་འདི་ཞེན་པ་ཐམས་ཅད་དང་སྤངས་ནས་ཁོ་ཕར་སྤྱོད་ཡ་བཟོས་བཞག་རོགས། དེ་འདྲའི་བཟོས་བཞག་པ། འོ་དེ་འདི་འདྲ་བོ་ཞིག་དེ་མཚམས་མཚམས་དེ་ནས་ས་ཆ་ག་ས་ག་ལ་འགྲོ་བ་ནས་སྐབས་བསམ་བཏང་བཏང་ཟེར་ན་དེ་ནས་སྟབས་བདེ་བོ་ཟས་བདེ་བོ་འདྲ་མེད་འགྲོ་འདྲ་དྲན། དེ་ནས་ངས་ད་ག་ཚོད་ཁྱད་མཚར་ཞིག་ཡོད་དུས་དེ་ནས་ད་ག་ཚོད་ཁྱེད་རྣམ་པ་ལ་ཞུས་པ་ཙམ་རེད། ད་འདི་ཚོ་ཁུངས་འདི་ལ་ཁུངས་ཡོད་མ་རེད། ཁུངས་ལུང་རྒྱུ་མཚན་ཞེ་དྲག་ཡོད་མ་རེད། དེ་རེད་དང་། སྟབས་བདེ་འདྲ་སོང་མི་ཡོང་ས་ལུས་སྦྱིན་དམིགས་བསལ་བ་ཞིག་རེད། དེ་རེད། དེ་ཟེར། ཨོ་ད་ཁྱོད་ཡིད་ལ་གང་ཤར་སོང་ཟེར་ཏེ་དེ་འདྲ་ཤར་སོང་ཟེར་ནས་ད་ང་རང་གི་བློ་ངོ་ལ་ཤར་ཚད་དེ་ཚོ་དེ་ནས་ཞུས་ཚར་ནས་ལེགས་པར་དུ་གྲུབ་སོང་། ད་འདིའི་སྐད་ཆ་བཤད་སྟངས་དུ་ཚང་མ་རེད་སོང་། དེ་རེད། ཨོ་རེད། ད་དེ་ཡིན་དུས་དེ་ནས་ཡང་དུས་རྒྱུན་གཅིག་ཏུ་ཟེར་གི་རེད། ད་འདི་ཡི་ཡག་པོ་གཅིག་བཞག་དགོས་འདུག་གང་ཡིན་ཟེར་བའི་གནས་སྐབས་སུ་ལ་ག་དུས་ཡིན་པ་ཡིན་ནའི་དངོས་གནས་ཁུངས་ལུང་རྒྱུ་མཚན་ཡོད་པའི་གི་དེ་ནས་ཡིག་ཆ་དང་དེའི་གི་ཚིག་དེ་ཡིད་ལ་འཇོག་དགོས་རེད། དངོས་གནས་ཡིད་ལ་འཇོག་དགོས་རེད། དེ་འདི་དཔེར་ན་གཅོད་འདྲ་བོ་ཞིག་ཡིན་ནའི་ད་མ་གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་ཕེབས་ནས་ད་བར་དུ་ལ་གཅོད་རྒྱུ་གཅོད་འཛིན་པ་གི་བླ་མ་མང་པོ་ཕེབས་རེད། ཁོ་ཚོ་གསུང་མང་པོ་ཡོད་རེད། ཚང་མ་ད་ལོས་ཡིན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་རེད་དེ། ཡིན་ན་ཡང་གཞི་ཨ་མ་བཟུང་བའི་གནས་སྐབས་སུ་ལ་མ་གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་མོ་རང་གསུང་དེ་བཟུང་ནས་ཡག་ཤོས་རེད། ད་ནོར་འཁྲུལ་མེད་ལ། གང་ཟེར་ད་ལྟ་ཕན་ཐོགས་གི་རེད། མ་འོངས་པ་ལ་ཕན་ཐོགས་གི་རེད། ཐ་ན་ཁ་ཚུགས་ཤིག་བརྒྱབ་ན་ཡང་ཁུངས་ལུང་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་འདིའི་ནང་ལོགས་ནས་དེ་ནས་མ་གཅིག་གི་གསུང་དེ་ཚོ་གཙོ་བོ་གཅོད་ཀྱི་བཀའ་ཟམ་ཆེན་མོ་གཞུང་དེ་ཚོ་གཙོ་བོ་བྱས་ནས་ཡིད་ལ་བཞག་གི་རེད་མ་གཏོགས། དེ་ངའི་འགྲེལ་བ་དང་ལྷག་པར་དུ་ངས་འདི་འདྲ་བཤད་སོང་ཟེར་ཡ་དེ་ཡིད་ལ་མ་ཞོག་ལོ། དཔེ་དེ་དེ་ནས་ཕན་ཅག་ཐོགས་གི་མ་རེད། ད་ཕན་ཐོགས་ཟེར་ཞིག་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོ་ནང་བཞིན་ཞིག་གི་ཉམས་རྟོགས་ཡོན་ཏན་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་བསོད་ནམས་ཡོད་མ་རེད། བསོད་ནམས་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཕན་ཐོགས་གི་མ་རེད། དེ་རེད། སོ་སྐྱེ་ནི་ཁོ་ཚོ་ནང་བཞིན་གྱི་མཁྱེན་པ་ཡོད་མ་རེད། མཁྱེན་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཇི་ལྟ་བ་བཞིན་དུ་ཤེས་གི་མ་རེད། དེ་རེད། མི་ཤེས་པའི་རྒྱུ་མཚན་ལ་བརྟེན་ནས་རྨོངས། དེ་ནི་ལོང་བས་ལོང་བ་ཁྲིད་པ་འདྲ་བོ་ཞིག་ཆགས་འགྲོ་གི་རེད་བ། ཡིན་ནའི་ད་ང་ཚོས་དེ་འདྲ་ཞིག་ཅིག་བཤད་བསྡད་ཡ་དེ་དུས་ཚོད་ཀྱི་ཚིག་དེ་ཚོ་གོ་ཡག་གི་ཆེད་དུ་ངའི་སེམས་ངོ་ལ་ཤར་བསྡད་པ་དེ་འདི་འདྲ་ཤར་སོང་ཞེས་བཤད་པ་ཡིན་ན་ཡང་ཅིག་དེ་གོ་ཡག་ལ་ཕན་ཐོགས་འགྲོ་ཡོད་འདུག་རེད། མཚམས་མཚམས་ཁ་ཚུགས་རྒྱག་དུས་ཡང་དཔེ་ཕན་ཐོགས་འོ་རེད། དེ་རེད། ངས་ཡག་རེད་ལ་ཁོས་མ་རེད་ལ་བཤད་བཤད་བཤད་འདུག་འདུག་རྗེས་མ་ཚོ་ངོ་འདྲ་འཕྲོད་འོང་གི། དེའི་རྒྱུ་མཚན་ལ་བརྟེན་ནས་ལ་དོ་དགེ་ལུགས་གཙོ་བོ་ཟེར་བ་ག་རྣམས་རྩོད་པ་རྒྱག་བསྡད་ཀྱི་འདུག་བ། རྩོད་པ་རྒྱག་དགོས་པའི་རྒྱུ་མཚན་ཡང་དེ་རེད། ཨོ་དེ་འདི་ཕན་ཐོགས་ཡོད་རེད། ད་དེ་འདྲ་ཞིག་བལྟས་བལྟས་སུ་ད་གཙོ་བོ་བཞི་དེ། དེ་ནི་མ་གཅིག་གི་གསུང་དུ་གཙོ་བོ་ཟེར། དེ་ནས་དེ་མ་གཅིག་གི་གསུང་འདི་གི་གཅོད་ཟེར་ཡ་དེ་སྐད་ཆ་བདེན་པ་བཤད་ན་འཛིན་པ་སྤོང་ཟེར་ཞེན་པ་སྤོང་ཟེར་རེད་འདུག་བ། དེའི་གི་སྤང་ཐབས་ཚུལ་ལ་དེ་ནི་འབད་བརྩོན་གནང་། ལྷ་བླ་མ་ལ་དད་པ་མོས་གུས་བཟོས། དེ་འདྲ་ཟེར་བ་ཡིན་ན་དེ་ནི་ཡག་པོ་ཞིག་ཕན་ཐོགས་ཀྱི་རེད་དྲན་གྱི་འདུག་ད་དེའི་གི་དེ་ནི་ཁྱེད་རྣམ་པ་ལ་ཞུ་བསམ་པ་དེ་ཚོ་ཚང་མ་དེ་ནི་ཞུས་སོང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཉེས་པའི་དགྲ་རྣམས་ཕམ་མཛད་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་བཀོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་རྣམས་ལ་ཐོས་བསམ་སྒོམ་གསུམ་གྱིས་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་གསན་འཚལ། དེ་ལ་གང་ཞིག་གསན་པར་བྱ་བའི་རིམ་པ་ནི། མ་གཅིག་ལབ་སྒྲོན་གྱིས་མཛད་པའི་བཀའ་ཚོམས་ཆེན་མོ་རེད་བ། དེ་ངས་བྲིས་བཞག་དེའི་ནང་ནས་ངས་བྲིས་བཞག་པའི་དེ་ནི་མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ། གཉིས་པོ་དེ་ཞུ་གྲུབ་སོང་། ད་དེ་ནས་མར་མཚམས་སྦྱར་བ་ཡོད་རོ། དེ་ལ་བསྟན་བཅོས་འདི་ཉིད་རྩིས་འགོ་ལྔས་འཆད་པ་ལ། ལ་དུས་ད་འདི་མར་མཚམས་སྦྱར་འདྲི་ཟེར་ནས་འཆད་སྟངས་དེ་ཉིད་ལ། དེ་ནས་ཕུན་སུམ་ཚོགས་པ་ལྔའི་སྒོ་ནས་འཆད་པ་འདྲ་བོ་དང་རྩིས་འགོ་ཡན་ལག་ལྔའི་སྒོ་ནས་འཆད་པ་འདྲ། ད་དེ་འདྲ་རེད་ཟེར་ནས་འཆད་སྟངས་འདྲ་དེ་ཚོ་མ་འདྲ་འདྲ་བོ་རེད། དེའི་ནང་ནས་རྩིས་འགོ་ཡན་ལག་ལྔ་དང་སྦྱར་ཏེ་བཤད་ཡ་འདྲ་ནཱ་ལེནྡྲ་ཡི་གི་ལུགས་སྲོལ་རེད་ས། ང་ཚོ་བོད་ལ་ཆོས་དར་ཡ་དེ་ནཱ་ལེནྡྲ་གི་ཆོས་སྡེ་ནས་མར་དར་རོ། དེ་ནས་དེ་དང་གཞིར་བཞག་ཟེར་ནས་བཤད་དགོས་རེད། འདི་ལ་ཡང་དེའི་རྩིས་འགོ་ཡན་ལག་ལྔ་དེ་སྦྱར་བཞག་པ་ཡིན་ཏེ། ཀརྨ་པ་རང་བྱུང་རྡོ་རྗེས་དེ་ནས་གཅོད་ཀྱི་བཀའ་ཚོམས་ཆེན་མོའི་འགྲེལ་བ་དེ་ལ་ཡང་རྩིས་འགོ་ཡན་ལག་ལྔ་སྦྱར་ནས་བཤད་བཞིན་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས། དེ་ང་གི་གཙོ་བོ་གཞི་བཟུང་ས་དེ་ཚོ་ལ་བཟུང་སྟེ་དེ་ཡག་པོ་འདུག་སྔ་མོའི་ལུགས་སྲོལ་ཡང་ཡིན། འགྲེལ་བ་དེ་རང་བྱུང་རྡོ་རྗེས་དེ་འདྲ་ཟིན་འགྲེལ་འདུག་ངས་ཀྱང་རྩིས་འགོ་ཡན་ལག་ལྔ་དང་སྦྱར་ནས་བཤད་བཞག་པ་ཡིན། དེ་རེད། དེ་ལ་བསྟན་བཅོས་འདི་ཉིད་རྩིས་འགོ་ལྔས་འཆད་པ་ལ་རྩིས་འགོ་ཡན་ལག་ལྔ་སྐོར་བཤད། ཁྱེད་པ་ལགས། དེ་ཟེར་ད་འདི་རེད། ཁྱེད་པ་ལ་དང་པོ་ད་མཛད་པོ་སུ་ཡིན། གང་གི་དོན་དུ་མཛད། གང་ལས་ལུང་དུ་སྡེ་ཚན་གང་ནས་གང་དུ་གཏོགས། དབུ་ནས་ཞབས་སུ་བསྡུས་པའི་དེའི་དོན་དེ་ལྔ་བསྟན་བཅོས་གཞུང་དང་སྦྱར་ཏེ་ལྔས་འཆད་དོ་ལགས་རོ། དེའི་ནང་ནས་དང་པོ་སློབ་དཔོན་གང་གིས་མཛད་པ་རེད། སློབ་དཔོན་གྱི་ཆེ་བ་རེད། གང་གིས་མཛད་པ་ནི། ཡུམ་ཆེན་མོའི་སྤྲུལ་པ་གྲགས་ཅན་ཡིན་གསུངས། ད་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མའི་གི་སྤྲུལ་པ་རེད་ལབ་འོ་རེད། ད་མ་གཅིག་ལབ་སྒྲོན་དེ་སྤྲུལ་པ་གྲགས་ཅན་གསུངས། ད་མ་གཅིག་ལབ་སྒྲོན་གྱི་རྣམ་ཐར་གྱི་སྐོར་དེ། དེ་ནས་ད་ལྟ་མ་གཅིག་གི་རྣམ་བཤད་ཆེན་མོ་ཡོད་པ། གཅོད་ཀྱི་རྣམ་བཤད། དེ་ཚོའི་ནང་ལོགས་ལ་མ་གཅིག་གི་རྣམ་ཐར་དེ་དེ་ནས་དཔེ་མང་པོ་དེ་ཡང་ང་ཚོའི་བློ་ཡུལ་ལ་ཞེ་དྲག་ཤོང་མི་ཐུབ་པ་འདྲ་བོ། དེ་ནས་ནམ་མཁའ་ནས་ཁོང་ཟ་བཞིན་འཕུར་སོང་བ་ལ་སོགས་པ་གི་རྫུ་འཕྲུལ་ཡ་མ་ཟུང་ལ་དཔེ་མངའ་བརྙེས་པ་ལ་སོགས་པ་མང་པོ་ཞིག་འདུག་གཞན་དག་གི་ནང་ལོགས་ལ་ཡང་དེ་ཙམ་ཞིག་ཡོད་མ་རེད། དེ་རེད། དེ་ཙམ་ཞིག་མི་འདུག་ད་དེ་ཚོ་ཐམས་ཅད་སློབ་མ་ལས་དག་པ་གི་མཐོང་བ་དང་ཐུན་མོང་དུ་གྲགས་པ་འདྲ་བོ་ཕལ་ཆེར་མེད་འགྲོ་བསམ་ས་རེད། གཞན་དག་ནང་ན་ཉུང་སུ་ཉུང་སུ་བར་དུ་ཡིན་ནའི་ད་དེའི་གི་དེ་ནི་རྣམ་ཐར་དེ་གི་ཆིངས་འདྲ་བོ་དེ་སྙིང་པོ་འདྲ་བོ་དེ་བསྡུས་ནས་ངས་འདི་ནང་ན་བཞག་པ་ཡིན། དེ་རེད། ཡུམ་ཆེན་མོའི་སྤྲུལ་པ་གྲགས་ཅན་གསུངས། ཡུམ་ཆེན་མོའི་སྤྲུལ་པ་གྲགས་ཅན་ཟེར་དུས་ད་སྤྲུལ་གཞི་དེ། དེ་ནས་སྤྲུལ་གཞི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་གི་བདག་ཉིད་ད་ལྟ་ཤེར་ཕྱིན་ས་གསེར་མདོག་ས་གཞི་མ་ཡོད་ཨ། དེ་ལས་སྤྲུལ་པ་རེད། སྤྲུལ་གཞི་གྲགས་པོ་རེད། དེ་ནས་འདི་ཤེར་ཕྱིན་བཀླགས་པས་སྟོང་ཉིད་ཀྱི་ལྟ་བ་སྐྱེས་ཟེར་ཡ་འདི་གཙོ་བོ་རྟོགས་པ། དེ་ཟེར། དེ་ནས་རང་བཞིན་གྱི་རྣལ་འབྱོར་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་དེ་ནས་ཐོས་བསམ་སྒོམ་པ་ཟེར་ན་ཡང་འདྲ། སྦྱང་བརྩོན་ང་ཚོ་སོ་སོ་སྐྱེ་བོ་ནང་བཞིན་ཞིག་སྲིད་དགོས་ཡོད་མ་རེད་ལ། ལྷག་པར་དུ་སྟོང་ཉིད་ཀྱི་འདི་ཚོའི་གཅོད་ཀྱི་ལྟ་བ་དེ་ཚོ་གཙོ་བོ་དེ་དེ་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ། ཁོང་སྐུ་ཚེ་སྟོད་ལ་དེ་ནས་བཙུན་མ་ཟེར་ཞོག་དེ་དེའི་སྐབས་སུ་དེ་ནས་ཐེངས་མང་པོ་ཞིག་ཀློག་མཛད་དོ། དེའི་སྐབས་སུ་དེ་ནས་ལྟ་བ་སྐྱེ་འཇོག་རེད། དེ་སྟོང་ཉིད་ལྟ་བ་སྐྱེས་ཏེ་རྟོགས་ཚད་དེ་བཤད་རོགས། དེ་ནས་དམ་པའི་སྙིང་གཏམ་ཚིག་གཅིག་གསུངས་པས་རྒྱུད་གྲོལ་ཏེ་སུ་ད་དངོས་གནས་སེམས་ངོ་འདི་སྤྲོད་མཁན་དེ། དེ་ནས་ཕ་དམ་པ་སངས་རྒྱས་ཀྱི་རེད། ཕ་དམ་པ་སངས་རྒྱས་ཀྱི་སློབ་མ་དེ་ནས་ནས་བརྒྱུད་པའི་གི་གདམས་པ་དེ་ཚོ་ཞུས་རེད་དེ། རྗེས་སུ་དངོས་གནས་དེ་ནས་ གདམས་པ་དེའི་དོན། སེམས་རྒྱུད་གྲོལ་བྱེད་ཟེར་ནས་འདྲ། སེམས་རྒྱུད་གྲོལ་བྱེད་ཀྱི་གདམས་པ་དྲག་ཤོས་འདྲ་དེ་དམ་པ་སངས་རྒྱས་ཀྱི་གསུང་གྲོལ་བ་དེ་ནི་གསུངས་པའི་རྒྱུད་གྲོལ་ཏེ་སེམས་རྒྱུད་གྲོལ་བྱེད་ད། གཙོ་བོ་དེ་ནི་མ་གཅིག་ལབ་སྒྲོན་གྱི་རྣམ་ཐར་གྱི་སྙིང་པོ་འདྲ་པོ་དེ་རེད་བ། དེ་མདོར་བསྡུས་བཞག་པ་ཡིན། དེ་ལྟ་བུ་རྒྱུད་གྲོལ་ཏེ། རང་རྒྱུད་གྲོལ་བྱེད་ད་འདི་གཙོ་བོ་དེ་ནི་ཡུམ་ཆེན་མོའི་སྤྲུལ་གཞི། སྤྲུལ་གཞི་ཡུམ་ཆེན་མོ་ལས་སྐྱེས་ཏེ་སྤྲུལ་པར་གྲགས། ལྟ་བ་རྟོགས། སྟོང་ཉིད་ཀྱི་ལྟ་བ་སྐྱེས་ཟེར་ཡ་དེ་རྟོགས་ཟེར་དེ། དེ་ནས་དམ་པའི་སྙིང་གཏམ་ཚིག་གཅིག་གསུངས་པའི་རྒྱུད་གྲོལ་ཟེར་ཡ་དེ་རྟོགས་ཟེར་རྟོགས་པ་ཟེར་སྤངས་རྟོགས་མཐར་ཕྱིན་པ་གི་སྐད་ཆ་དེ་ཚོ་བསྡུས་ནས་བཤད་བཤད་པ་རེད། དེ་རེད། ད་དེ་འདི་དེ་ནས་སྤྱིར་བཏང་ཕལ་ཆེར་མི་བསྐྱོད་རྡོ་རྗེ་འབྱུང་འདྲ་གྲུབ་ཆེན་ཡིན་ཟེར་ཡོད། དེའི་ནང་ལོགས་ལ་གསུངས་ཡོད་རེད། དེ་ནས་བོད་ལ་ཕེབས་བསྡད་པའི་ལོ་པཎ་ཆེན་པོ་ལོ་ཙཱ་བ་ཆེན་པོ་དང་དེ་ག་ནང་བཞིན་ཆོས་རྒྱལ་དང་བསྟན་པ་འཛིན་མཁན་པའི་གང་ཟག་མང་པོ་ཞིག་ཕེབས་རེད་བ། དེ་ཚོ་ཐམས་ཅད་དེ་ནས་ཡས་བབས་ཀྱི་སྤྲུལ་པ་གྲགས་གནང་ཟེར། ཡས་ནས་མར་བབས་ཡོང་སྤྲུལ་པ་རེད་ཟེར་ནས་བཤད་ཤོག་རེད་ཟེར་རེད་ད། དེ་ནས་དཔེར་ན་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་འདྲ་བོ་ཡིན་ན། དེ་ནས་དགྱེས་པ་རྡོ་རྗེ་རེད་ཟེར་བ་འདྲ་བོ་རང་། ད་ག་ནང་བཞིན་དེ་ནས་དྭགས་པོ་ཟླ་འོད་གཞོན་ནུ་འདྲ་བོ་ཞིག་ཡིན་ན་ས་བཅུ་པ་གི་བྱང་ཆུབ་སེམས་དཔའ་དེ་ནས་ཟླ་འོད་གཞོན་ནུ་སངས་རྒྱས་བཅོམ་ལྡན་འདས་སྤྱན་སྔ་ལ་དེ་ནས་ཏིང་འཛིན་རྒྱལ་པོའི་མདོ་ཞུ་མཁན་དེ་རེད་ཟེར་བ་འདྲ་བོ། ད་དེ་འདྲ་རེད་ཟེར་ནས་དཔེ་མང་པོ་ར། ཕག་གྲུ་རྡོ་རྗེ་རྒྱལ་པོ་འདྲ་བོ་ཡིན་ན་དེ་ནས་བསྐལ་བཟང་གི་སངས་རྒྱས་འཁོར་བ་འཇིག་བསམ་བཞིན་དུ་སེམས་ཅན་གྱི་དོན་ལ་ཕེབས་ཡོང་བ་རེད་ཟེར་བ་ནང་བཞིན། ཡས་བབས་སྤྲུལ་པ་ཡས་བབས་ཟེར་བཤད་དགོས་རེད་ཟེར་དེ་རེད། ཡིན་ན་ཡང་དེ་སྤྲུལ་པ་ཡས་བབས་རེད་ཟེར་བཤད་དགོས་ཟེར་གང་ཡོད་མ་རེད་ཟེར་མོ་ཟེར་ཏེ། དངོས་གནས་སྤྲུལ་པ་ཡས་བབས་ཤིག་གང་མིན་པ་ཡིན་ན་ཡང་ཁོང་རྣམ་པ་གི་ཐོས་བསམ་སྒོམ་པ་གི་དེ་ནས་དགེ་སྒྲུབ་སྡིག་སྤང་གི་ལས་ཀ་ལས་སྟངས་ཤིག་ས་ལས་གནང་སྟངས་ཤིག་འོ་རེད་བ། ད་ཐོས་བསམ་སྒོམ་པ་ཟེར་ནས། དེ་ནས་སྤང་བླང་གི་ཚུལ་ལ་འབད་སྟངས་ཤིག་དང་བླ་མ་ལ་བསྟེན་སྟངས་ཤིག་དང་གདམས་ངག་ཞུ་སྟངས་ཤིག་དང་གདམས་ངག་དེ་ཚོ་ཉམས་སུ་ལེན་སྟངས། གདམས་ངག་ཉམས་སུ་ལེན་པ་ན་སྐབས་སུ་ལ་དཀའ་སྤྱད་འབད་སྟངས་མཛད་སྟངས་ཤིག་འོ་རེད་བ། ད་ག་རང་གི་ཡང་མེད་མཛད་ཀྱི་སངས་རྒྱས་ཆགས་འགྲོ་གི་རེད་ཟེར་དེ་རེད་ད། སྤྲུལ་པ་ཡས་བབས་ཟེར། ཡས་ནས་སྤྲུལ་པ་ཟེར་ནས་མར་སྤྲུལ་པ་སྟེང་ནས་སླེབས་འོང་དགོས་མ་རེད་ཟེར། ཁོང་རྣམ་པ་གི་ཐོས་བསམ་སྒོམ་པ་གི་བརྩོན་འགྲུས་ཟེར་སྟངས་ད་ག་རང་ཟེར་ནས་རྒྱུ། ཨ་ནི་རྒྱུ་ཚོགས་གྲངས་ཚང་དེ་ལ་བརྟེན་ནས་ང་ཚོས་ཚོད་དཔག་ཟེར་བ་ཡིན་ན་ཡང་འབྲས་བུ་བསླུ་མེད་ཏན་ཏན་མཆོག་གི་དངོས་གྲུབ་བརྙེས་ཚར་ཆོག་གི་གང་ཟག་ཆགས་བསྡད་ཡོད་རེད་ཟེར། དེ་འདྲ་བཤད་མཛད་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་འདྲ་རེད། དཔེར་ན་མར་མི་ལ་རས་པ་འདྲ་བོ་ཞིག་ཡིན་ན་དེ་ནི་དུས་གསུམ་མཁྱེན་པས་གསུངས་དུས་རྒྱ་གར་གྱི་འཇམ་དཔལ་བཤེས་གཉེན་གྱི་རྣམ་འཕྲུལ་རེད་གསུངས་དེ་གསུངས་པ་རེད་མ་གཏོགས་ཁོང་གིས་གསུངས་པའི་གནས་སྐབས་སུ་ལ་ང་ངན་སོང་ནས་ཡོང་རྒྱུ་མ་གཏོགས་དེ་འདྲའི་སྤྲུལ་པ་དྲང་མོ་ཞིག་མ་རེད་གསུངས་རེད། ད་ག་རེ་ཡིན་ན་ཡིན་དུ་ཆུང་གི་རེད་བ། དེ་ནི་ཡིན་ན་ཡང་ཁོང་གི་དཀའ་སྤྱད་འབད་བརྩོན་གནང་སྟངས་དེ་གི་དེ་ནི་རྣམ་ཐར་ལ་བལྟ་ཡོང་པའི་གནས་སྐབས་སུ་ལ་ད་ལྟ་ང་ཚོས་གཞན་དག་དྲང་མོ་མ་ཅང་མ་ཤེས་པ་ཡིན་ན་ཡང་ཁོང་གི་གནང་སྟངས་ད་ག་རང་གི་དེ་ཏན་ཏན་ཅིག་ད་ལམ་ཉམས་སུ་ལེན་པའི་གང་ཟག་དེ་ཉིད་ལ་ལམ་རིམ་དྲུག་གི་སྒོ་ནས་འབྲས་བུ་ཞིག་ཐོབ་ཡག་ཡོད་ན་ཏན་ཏན་ཐོབ་ས་རེད་བསམ་བསམ་འདྲ་བོ་ཞིག་ང་ཚོ་བཀའ་བརྒྱུད་པ་ཆོས་དེ་ནས་མི་ལ་རས་པ་ལ་དད་མོས་ཡོད་མཁན་མ་ཚད་པ་གི་དེ་མ་ཡིན་པའི་གཞན་དག་དང་ནི་ལྷག་པར་དུ་ཆོས་ལུགས་དང་ཚེ་སྔ་ཕྱི་ཁས་མི་ལེན་པའི་མི་དེ་ཚོས་གི་བལྟས་པ་ཡིན་ནས་ཏན་ཏན་དེ་འདྲ་འབད་བརྩོན་ཞིག་གནང་ནས་དཀའ་སྤྱད་སྡུག་རུས་ཤིག་བྱས་ན་ཁོ་ལ་འབྲས་བུ་ཞིག་ཅིག་གྲུབ་འབྲས་ཤིག་ཡོང་ས་རེད་བསམ་བསམ་འདྲ་བོ་ཞིག་སྐྱེས་འགྲོ་ཞིག་དེ་འདྲ་གི་རྣམ་ཐར་འདུག་བ། དེ་ནང་བཞིན་རེད། བཀའ་བརྒྱུད་པའི་བླ་མ་དེ་ཚོ་དེ་ནང་བཞིན་རེད། དེ་ནས་སྔོན་མ་ཁྲོ་རུ་ཚེ་ན་གཅིག་གསུང་གི་འདུག་གཅིག་གསུང་གི་འདུག་ཟེར། དེ་ནས་ང་ཚོ་ལ་སྐད་གྲགས་ཆེ་དགོས་ན་མི་ལ་རས་པ་སྐད་གྲགས་ཆེ་ཟེར། དཀའ་སྤྱད་འབད་བརྩོན་ཟེར་ས་སྐོར་དུ་དང་། དངོས་གནས་ག་ནས་རྡོག་དཀའ་ལས་མྱངས་སྟངས་ཤིག་དང་དེ་ནས་དཀའ་ཚེགས་ངལ་དུབ་ཆུ་སེར་དཀའ་སྤྱད་ཟེར་སྟངས་ཤིག་གི་ཞིབ་ཅིང་ཕྲ་བ་ཞིག་མི་ལ་རས་པའི་རྣམ་ཐར་རྩོམ་པ་ནང་བཞིན་ཞིག་ཡག་པོ་ཞིག་རྩོམ་བཞག་པ་ཞིག་ཡོད་པ་ཡིན་ན། ལྡབ་མང་པོའི་དེ་ནས་མར་པ་ལོ་ཙཱ་སྐྲག་གི་རེད་གསུངས་འདུག་ཟེར། དེ་རེད། མར་པ་ལོ་ཙཱ་ག་རེ་རེ་བཞིན་དུ་རྒྱ་གར་དུ་སུ་ལ་འགྲོ་ནས་དཀའ་ལས་རྒྱག་སྟངས་དེ་ཚོ་ང་ཚོ་གཅིག་ཚོད་དཔག་ཟེར་བས་ནས་མི་ལ་རས་པ་ཆུང་ཆུང་ཆགས་གི་རེད་གསུངས་འདུག་ཟེར། དེ་ནང་བཞིན་དེ་ནས་ཁོ་འབད་རྩོལ་སྤྲང་མོ་གང་དུ་བཟོས་བཞག་པ་རེད་བ། དེ་ནང་བཞིན་འབད་རྩོལ་སྤྲང་མོ་བཟོས་རེད། དེ་ནང་བཞིན་རེད། མ་གཅིག་ལབ་སྒྲོན་ཡང་། དེ་ནས་ཡུམ་ཆེན་མོའི་སྤྲུལ་པ་ཡིན་པ་གྲགས་གཞན་ལ་རེད། ད་ཡིན་གྱི་རེད་བ། ད་འཇིག་རྟེན་གྱི་ཁམས་སུ་དེ་གྲགས་པ་རེད། ཡིན་གྱི་རེད། གལ་སྲིད་དེ་མིན་པའི་དབང་དུ་བསམ་བློ་བཏང་ན་ཡང་ཁོང་གི་དང་པོ་དེ་ནི་གཞུང་རིག་གནས་ཟེར་ན་ཡང་འདྲ། ཤེས་བྱ་ལ་བསླབ་ཡོང་པ་ནས་སྐབས་སུ་ལ་ཁོང་གི་དེ་ནི་སྐྱེས་ཐོབ་ཀྱི་ཤེས་རབ་དེ་དང་། དེའི་སྟེང་དེ་ཉིད་ལ་སྦྱོར་བྱུང་སྦྱང་བརྩོན་དང་། དེའི་སྟེང་དེ་ཉིད་བླ་མ་མཚན་ཉིད་དང་ལྡན་པ་ཕ་དམ་པ་སངས་རྒྱས་གཙོ་བོར་བྱས་པ་དང་། དེ་ཚོ་ལ་དད་མོས་དང་བའི་བསྟེན་སྟངས་དང་སྒོམ་སྒྲུབ་ཉམས་ལེན་བྱེད་སྟངས་ཀྱི་སྟེང་ནས་གཅིག་བལྟས་པ་ཡིན་ན། ད་ཁྱེད་རང་རེ་རྒྱུ་མེད་མཁན་ང་ཚོ་ས་རྡོ་རི་བྲག་འདྲ་རེད་འདུག་ན་ལོགས་ཀ་ར་མ་གཏོགས་གཅིག་ཟེར་ཡག་ཞིག་ཡོད། ཅིག་གྲུབ་ཡ་ཞིག་ཡོད་ན་ད་མཆོག་གི་དངོས་གྲུབ་ཚེ་སྲོག་ཡང་དེ་ནས་ཐེངས་ཁ་ཤས་ཐུབ་ས་རེད་བསམ་བསམ་འདྲ་བོ་ཞིག་དེ་འདྲ་འབད་བརྩོན་སྤྲོ་མོ་བཟོས་བཞག་རེད་བ། དེ་ཡིན་དུས་དེ་ནས་ཡག་ཤོས་ཟེར་ནས་ཡུམ་ཆེན་མོའི་སྤྲུལ་པ་ཟེར་ནས་མེ་བབ་ཀྱི་སྤྲུལ་པ་མེ་བབ་དེ་དྲག་ཞིག་ཟེར་ན་ན་གི་ཡིན་པ་པོ་མ་ཟེར་ནས་ཡག་ཤོས་རེད་བ། གལ་སྲིད་དེ་ཡིན་པ་མ་ཟེར་བ་ཡིན་སོ་སོ་སྐྱེ་བོ་ཡིན་ན་ཡང་ད་མི་ནི་དཀའ་སྤྱད་འབད་བརྩོན་གྱི་ཡས་འཛེག་མས་འཛེག་ཟེར་ནས་མས་ནས་ཡར་ལ་རྒྱག་གི་ཟེར་ནས་ཡང་། དེ་ནི་དངོས་གནས་དེ་ནི་ད་ཉམས་རྟོགས་ཡོན་ཏན་ཕུན་སུམ་ཚོགས་པ་མཐར་ཕྱིན་པ་ཞིག་ཐོབ་དགོས་བསམ་བསམ་འདྲ་བོ་ཞིག་ཡག་རེད་དེ་རེད། དེ་འདྲ་རྣམ་ཐར་ཞིག་ཡོད་རེད་བ་བསྟན་བཅོས་སྤྲོ་དེ། ད་དེ་ཡིན་དུས་དེ་ནི་འདི་ཚོ་ད་འདི་ཟེར་ལེ་རེད་དེ་རེད། ཕྲིན་ལས་ཀྱིས་བོད་ཁམས་ཁྱབ་པའི་རྣལ་འབྱོར་མ་ཟེར་རེད་ད། ད་འདི་གཅིག་འདི་རེད་ད། འཕྲིན་ལས་དེ་སྤྱིར་བཏང་འཕྲིན་ལས་ཟེར་ཡ་དེ་དེ་ནི་སྤངས་རྟོགས་ཡོན་ཏན་གྱི་སྟེང་ནས་ཡོང་གི་འདུག་བ། སྤངས་རྟོགས་ཡོན་ཏན་གྱི་སྟེང་ནས་ཡོང་གི་འདུག་ད་དེ་ནི་དངོས་གནས་བསམ་གྱིས་མི་ཁྱབ་པ་རེད། ཁོ་ད་སྤངས་རྟོགས་ཡོན་ཏན་གྱི་སྟེང་ནས་ཡོང་གི་འདུག་སེམས་རྒྱུད་ཀྱི་སྟེང་ནས་སྤངས་རྟོགས་ཡོན་ཏན་སྟེང་ནས་ཡོང་གི་འདུག་མ་གཏོགས་པ་གི་དེ་ནི་གཅིག་དེ་དེ་ནི་དེ་དཔེ་དཀའ་ལས་ཁག་པོ་རེད་ཤག་གང་ཡོང་ད་ལྟ། ང་ཚོས་ཕྱི་ལོགས་ཀྱི་ཤེས་ཡོན་གྱི་སྟེང་ནས་དེ་ནི་སྤྱིར་དེ་ནི་བསྟན་པ་དང་སེམས་ཅན་རྒྱ་ཆེན་པོ་དང་ལྷག་པར་དུ་དེ་ནི་སློབ་མ་བསྟན་འགྲོ་ལ་ཕན་ཐོགས་མཁན་འབྱུང་མི་འབྱུང་ཟེར་ཡ་དེ་སོ་སོའི་ཉམས་རྟོགས་ཡོན་ཏན་ལ་བརྟེན་ནས་འབྱུང་འདུག་བ། དེ་ལ་བརྟེན་ནས་བྱུང་བ་རེད། དཔེར་ན་བཀའ་བརྒྱུད་གོང་མའི་གི་དེ་ནས་སློབ་ཚོགས་དེ་ཚོ་འདྲ་བོ་ཞིག་འདུས་སྟངས་བསམ་བློ་བཏང་ནས་བསམ་གྱིས་མི་ཁྱབ་པ་འདུས་འགྲོ། ཁྱེད་ཚོ་དེ་ཚོའི་གི་སློབ་ཚོགས་དེ་ཚོ་འདུས་སྟངས་བཀའ་བརྒྱུད་བླ་མ་གོང་མ་དེ་ཚོའི་གི་སློབ་ཚོགས་འདུས་སྟངས་བསམ་བློ་དེ་དེའི་གི་གནས་སྐབས་སུ་ལ་སྐད་དེ་ག་འདྲ་ཟེར་ནས་གོ་ཡོད་བསམ་བློ་ཡུལ་ལ་མི་ཤོང་བ་ཟེར་ནས། དེ་ཟེར་ནས་དཔེར་ན་འབྲི་གུང་འཇིག་རྟེན་གསུམ་མགོན་གྱི་སྐབས་སུ་དེ་ནས་དབྱར་གནས་ཤིག་འཚོགས་འདུག་དབྱར་གནས་ཤིག་འཚོགས་གནས་སྐབས་སུ་ལ་སོ། དེ་ཚོ་རུང་མཚམས་ནས་རེད་ཤག་དེའི་གི་བུར་འཇིགས་ཤིག་བརྒྱབ་པའི་གནས་སྐབས་སུ་ལ་ཁྲི་གཅིག་ལྷག་ཙམ་འདུག་དེ་ད་བུ་རམ་རེ་རེ་བཞིན་དུ་མི་ལ་སྤྲད་རེད་བ་ད། ཨོ་སྙུད་རྒྱབ་པ་ལྷ་ནང་པ་དེའི་གི་ད་ནི་དེ་ཟེར་བའི་གནས་སྐབས་སུ་ད་ནི་ཤིན་འཛུལ་ཤག་ག་འདྲ་ཟེར་ནས་གོ་ཡོད་ནི་ཟེར། དེང་སང་ང་ཚོ་མི་གཅིག་གཉིས་མ་གཏོགས་མེད་དུས་ཡང་དེའི་དེ་ནི་སྐད་སྒམ་དེ་ཚོ་བཏང་ནས། ད་དུང་མི་གོ་གོ་འདི་ཆགས་འདི་དེ་རེད་འདི་སོགས་ཅན་དེ་རེད་འདི་ད་འདྲ་ཅིག་སྐབས་ཤིག་སྐད་ཆ་བཤད་ཟིན་ང་དེ་ཁོ་པ་ཝང་ལ་བསྡད་འདུག་ཁ་ཤས་ལབ་པ་གནས་སྐབས་སུ་ལ་ཁོ་ཚོས་གསུངས་དེ་ཚོ་དེ་ནི་ངག་གི་སྒྲིབ་པ་དག་སོང་དུས་དཔེ་རྒྱང་རིང་པོ་ནས་གོ་ཡག་གི་ནུས་པ་ཡོད་རེད་ལབ་འདུག་ད་སོགས་ཅན་ནི་ཡིན་གྱི་རེད། སོགས་ཅན་ནི་དེ་ནི་གཅིག་འདི་ཆགས་འདུག་ས་རེད། ད་ལྟ་ནང་བཞིན་དེ་ནི་འུར་སྒྲ་སྤྲང་པོ་ཞིག་ཡོད་མ་རེད་བ་ད། དཔེར་ན་གནམ་གྲུ་ཟེར་གང་འདྲ་བོ་དང་དེ་ཚོ་འུར་སྒྲ་དེ། གྲོང་ཁྱེར་ནང་ནས་འུར་སྒྲ་ཡོད་པ་ནང་བཞིན་ཞིག་ཡོད་མ་རེད། དབེན་པའི་གནས་རེད་བ། དེའི་འུར་སྒྲ་དེ་མེད་ཡིན་དུས་དེ་ནི་རྣ་བ་འཕྲོ་བརླག་བཟོས་ཡོད་མ་རེད་བ་ད། རྣ་བ་འཕྲོ་བརླག་བཟོས། རྣ་བ་འཕྲོ་བརླག་མ་བཟོས་དུས་འུར་སྒྲ་ཆུང་ཆུང་ཡིན་ན་ཁོ་གོ་གི་འདུག་བ། དེ་འདྲ་ཟེར་ནས་ཁོ་ཚོ་རྒྱང་རིང་པོ་ནས་གོ་འདུག་མེད་འགྲོ། མ་གཏོགས་པ་གི་དེ་འདྲ་མི་མང་པོ་ཞིག་ལྷན་དུ་འཛོམས་དགོས་པའི་གནས་སྐབས་སུ་གོ་ཡ་དཀའ་ལས་ཁག་པོ་རེད་སོགས་ཅན་ནི་ཡིན། ཡང་ན་སོགས་ཅན་ནི་ཁོ་ཚོ་མཉམ་དུ་ཞེ་དྲག་བཤད་ཨེ་ཡོད་ན་བསམ་བསམ་འདྲ་བོ་ཞིག་སྔ་མ་ནས་ཀ་དེ་ནས་འདུག་དྭགས་པོ་རིན་པོ་ཆེ་གི་ཡང་དེ་ནས་དེ་རིང་འདྲ་བོ་ཞིག་ལ་དབུས་པ་ལ་གནང་ན་སང་ཉིན་འདྲ་བོ་ཞིག་གཙང་པ་ལ་གནང་། དེའི་སང་ཉིན་མ་འདྲ་བོ་ལ་ཁམས་པ་ལ་གནང་ཟེར། དེ་ན་ནས་ལྷག་པར་དུ་ཁམས་པ་དེ་ཁོ་མི་སྤྱོད་པ་རྡོག་པ་བྲལ་རེད་འདུག་དངོས་གནས་སྡུག་རེད་འདུག་དེ་ཚོ་ལ་ལོགས་ཀ་ལ་གནང་བསྡད་ཀྱི་འདུག་བ། དེ་ཡང་ན་དེ་འདྲའི་སེ་ཚོ་ཚོ་སེ་ལོགས་ཀ་ལོགས་ཀ་ལ་ཅིག་གནང་འདུག་མེད་འགྲོ། ཁོ་ཚོ་དེ་འདྲ་ཟིན་པས་སྤྲང་མོ་ཞིག་འདུས་ནས་སྤྲང་མོ་ཞིག་གནང་འདུག་དེ་ཚོ་ཐམས་ཅད་ཀྱི་དངོས་གནས་མཁས་ཡོད། ཕྱི་ལོགས་ཀྱི་མཁས་ཡོད་འདི་དེ་བསམ་བློ་བཏང་བ་ཡིན་ན། ད་ཁོ་ཚོ་ཇི་ལྟར་སྒོམ་སྟོབས་ཀྱི་ཤེས་རབ་ཡོད་དུས་བསམ་གྱིས་མི་ཁྱབ་པའི་གནད་འགག་འཕྲུལ་ཟིག་ལ་ཡོད་ཀྱི་རེད་མ་གཏོགས་པ་གི་གཞུང་རིག་གནས་དངོས་གནས་ང་ཚོ་སྦྱོར་བྱུང་རྒྱ་མཚོ་གི་སྟེང་ནས་བསམ་བློ་བཏང་ན་དེ་འདྲ་ཆེན་པོ་ཞིག་མ་རེད་བ། དེ་འདྲའི་སྤྲང་མོ་ཞིག་རླབས་ཆེན་པོ་ཞིག་མ་རེད་ཁོ་དེ་རེད། གང་ཞིག་ལ་མི་ཚེ་མང་ཆེ་སྒོམ་ལ་སྐྱིད་ར། དེ་འདྲའི་སྲིད་བྱས་པ་རེད། དེ་ཡིན་དུས་དེ་ཚོའི་གི་བསམ་གྱིས་མི་ཁྱབ་པ་དེ་ཚོ་རེད། དེ་ལྟ་ཡིན་ཡང་བསྟན་པ་སུ་ཡིན་ན་ཡང་གང་དངོས་པོ་གི་ཆོས་ཤིག་འཇིག་རྟེན་འདི་བཟང་མྱོང་བ་ཞིག་ཡོད་ནས་དང་པོ་མེད་པ་ལས་ཡོད་པ་སོགས་ཡོད་པ་ལས་དར་རྒྱས་སུ་དར་རྒྱས་ནི་ཐ་མ་མེད་འགྲོ་བ་དེ། ཆོས་ཐམས་ཅད་ཀྱི་འགྲོ་སྟངས་རེད་བ། སྐྱེ་འགག་གནས་གསུམ་ཟེར་ཡ་དེ་དང་། དེ་ཡིན་དུས་རེད་རེད། བཀའ་བརྒྱུད་ཀྱི་སྲོལ་དེ་ཆགས་པ་རེད་པ། དང་སྔོན་མ་འདྲ་བོ་བཤད་ན་ཆོས་བརྒྱུད་ཡོངས་རྫོགས་ཀྱི་ནང་ནས་བཀའ་བརྒྱུད་པའི་བླ་མ་ནང་བཞིན་གྱི་མཛད་འཕྲིན་ཅན་ཞིག་ཡོད་མ་རེད་ལབ་འདུག་དེ་རེད། དཔེ་མི་སྲིད་རྒྱ་ཆེན་པོ་སོང་། ལས་ཀ་བོད་ཁམས་ཁོ་རང་བཀའ་བརྒྱུད་ཀྱི་བཟུང་འགྲོ་ཅི་ཚུལ་རོ། ཡོངས་རྫོགས། དེ་འདྲའི་ཞིག་གི་ཁོ་རླབས་ཆེན་པོ་ཞིག་ཆགས་རེད། ཨོ་དེ་ཚོ་ཐམས་ཅད་འབྱུང་ཡག་དེ་ཚོ་ཐམས་ཅད་གཅིག་དེ་ནི་སྤངས་རྟོགས་ཡོན་ཏན་རེད་ཤག་དེ་རེད་ད། དེའི་ནང་ནས་ལྷག་པར་དུ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་རེད་འདུག་བ། བྱང་ཆུབ་ཀྱི་སེམས་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་དེ་རེད་འདུག་ད་འགྲོ་མི་འགྲོ་ཟེར་ཡག་དེ། དེ་རེད་འདུག་ཟེར་ཡག་དེ་ཡང་ད་ལྟ་དེ། དེ་ནི་དཔེར་ན་སྤངས་རྟོགས་ད་རེད་ད་རེད་དེ་གཙོ་བོ་དེ་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་གི་ད་སི་ཕན་སེམས་དེ་གི་རེད་ཤག་ཕན་སེམས་ཟེར་ཡག་དེ་ཅིའི་མིང་རེད། དེ་ཡིན་དུས་ཐོས་བསམ་གྱི་ནུས་པ་རེད་འདུག་གང་ཡིན་ཟེར་དུས་སངས་རྒྱས་ཡོངས་རྫོགས་དེ་སྤངས་རྟོགས་དང་གཅིག་པ་གཅིག་རྐྱང་རེད་བ། ད་སྤངས་རྟོགས་མཐར་སོན་པ་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན་སྤང་བྱ་ཡོངས་རྫོགས་སྤངས། རྟོགས་བྱ་ཡོངས་རྫོགས་མ་རྟོགས་པ་ཞིག་སངས་རྒྱས་དེ་ཡོད་མ་རེད་ད། གལ་སྲིད་མེད་ན་སངས་རྒྱས་རྫུན་མ་རེད། དེ་སངས་རྒྱས་དངོས་གནས་མ་རེད། སངས་རྒྱས་དངོས་གནས་ཡིན་ན་ཚང་མ་སངས་རྒྱས་གཅིག་པ་རེད། སྤངས་རྟོགས་མཐར་སོན་པ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་སྤངས་རྟོགས་མཐར་སོན་པ་གཅིག་པ་ཡིན་པའི་དབང་དུ་བཏང་ན་ཡང་ནས་ཡང་སངས་རྒྱས་ལ་མཛད་འཕྲིན་གྱི་རྒྱ་ཆེ་ཆུང་ཟེར་ན་ཧ་ལས་ཡ་ཡོད་རེད། སློབ་མ་གྲངས་མང་ལ་ད་ལྟ་ས་ད་འཇིག་རྟེན་གྱི་ཁམས་འདི་ཟེར་ནས་འདྲ། ས་གོ་ལ་རྡོག་རྡོག་འདི་ཚུར་གྲུབ་ནས་ཕར་མ་ཞིག་གི་བར་དེ་ཉིད་ལ་བསྐལ་བཟང་གི་སངས་རྒྱས་2002་ཟེར་ཡ་དེ་གསུངས་རེད། 2002་ཟེར་རྒྱུ་གི་ནང་ལོགས་ནས་གཞན་སྔོན་མ་ཡོངས་རྫོགས་ཀྱི་མཛད་འཕྲིན་བསྡུས་བཞག་པ་འདྲ་བོ་ཞིག་དེ་ནི་སངས་རྒྱས་ཐ་མ་མོས་པ་སྣང་མཛད་ཀྱི་ལ་ཡོང་རེད་བ་དང་། ད་སངས་རྒྱས་དེ་འདྲ་མང་པོ་ཞིག་མཛད་འཕྲིན་བསྡུས་བཞག་པ་ནང་བཞིན་ཁྱད་པར་དེ་འདྲ་ཞིག་ཡོད་རེད། དེ་འདྲའི་ཆེན་པོ་འགྱུར་འགྲོ་ཡག་གི་རྒྱུ་མཚན་དེ་ད་ལྟ་དམ་ཆོས་པད་དཀར་ཡིན་ས་ཡོད། དམ་ཆོས་པད་དཀར་ཡིན་ས་ཡོད། དེའི་ནང་ལོགས་ལ་བྲིས་ཡོད་རེད། དེ་ནི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོང་པ་ནས་སྐབས་སོ་སོས་སོ་སོའི་གསོལ་བ་སྨོན་ལམ་བཏབ་རེད། སྨོན་ལམ་ཚང་མ་བཏབ་དུས། དེ་ནས་བྲམ་ཟེ་རྒྱ་མཚོའི་རྡུལ་ཟེར་ཡ་དེ་རྗེས་མ་སྨོན་ལམ་བཏབ་ཡོང་པའི་གནས་སྐབས་སུ་ལ་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྨོན་ལམ་བཏབ་དུས། ཁྱེད་ཚོ་ཡོངས་རྫོགས་ཀྱི་མཛད་པ་འཕྲིན་ལས་གཅིག་ཏུ་བསྡུས་བཞག་པ་ནང་བཞིན་ཞིག་ངས་ཟེར་གྱི་ཡིན་གསུངས་སྨོན་ལམ་བཏབ་ར། དེ་འདྲ་ཆགས་སོང་། དེ་སྤངས་རྟོགས་ཀྱི་སྟེང་ནས་བསམ་བློ་བཏང་བ་ནི་གཅིག་པ་ཡིན་ན་ཡང་ནི་ད་ལྟ་ཐུགས་རྗེའི་སྨོན་ལམ་གྱི་ནུས་པ་ད་ཕན་སེམས་ཟེར་ཡ་དེ་ར། དེའི་གི་ནུས་པ་ལ་བརྟེན་ནས་མཛད་འཕྲིན་རྒྱ་ཆེ་ཆུང་དུ་ཧ་ལས་ཡ་མགྱོགས་འགྲོ་འགྲོ་བ་དེ་རེད། དེ་འདྲ་ཟེར་ནས་མགྱོགས་འགྲོ་གི་འདུག་ང་རང་གི་ཚོར་སྣང་རེད། ད་སྔོན་མ་དེ་འདྲ་ཟེར་དཔེ་ཆ་ལྟ་འགྲོ་འདུག་དུས། མཁན་པོ་བན་ཚེ་དེ་ཅི་མཁས་རུང་ང་ཐོས་པ་ཚད་ལ་གཞུང་རིག་གནས་ཡོངས་རྫོགས་ལ་དེ་འདྲ་མཁས་པ་སྤྲང་མོ་ཞིག་ང་རང་གི་བློ་སེམས་ནང་ལ་མི་ཞིག་མཐོང་མྱོང་ཁྱོན་ནས་མེད་དེ་རེད། ཚང་མ་བློ་ལ་ཡོད་འཇོག་འགྲོ་གི་འདུག་སྐབས་དེའི་གནས་སྐབས་སུ་ལ་ང་རང་ཚོར་སྣང་ཟེར་ན་དེ་ནི་ཚུལ་ཁྲིམས་བློ་བདེ་ཟེར་ན་ང་ཡིས་མ་གཞི་ངས་ཤེས་མྱོང་མེད། ད་དེ་ལས་སྐྲག་གི་འདུག་མཁན་པོ་བན་ཚེ་དེ་ལས་སྐྲག་གི་འདུག་གང་ཡིན་འདི་ཡིན་ཁྱོན་ནས་མ་རེད་དེ་རེད། ད་ཡིན་ན་ཡང་མཁན་པོ་བན་ཚེ་དེ་འདྲ་འདུག་སྟེ་དེ་ལ་བརྟེན་ནས་ད་དེ་ཀོ་ཁོང་གི་ཅི་ཡིན་ག་ཡག་པོ་ཟེར་གི་མི་འདུག་མཁན་པོ་འཇིགས་མེད་ཕུན་ཚོགས་དེ་རེད་བ་མ་གཏོགས། དངོས་གནས་ཁོང་རྣམ་གཉིས་ཀྱི་ཤེས་ད་དེ་ང་རང་གི་མཐོང་སྣང་ཡིན། ད་ད་དུང་དངོས་གནས་ག་རེ་ཡང་ཧ་གོ་མ་རེད་དེ། ཧ་ལས་ཡག་གི་ཁྱད་པར་རྒྱུག་ས་རེད་ད། མཁན་པོ་བན་ཚེ་ཆི་དྲག་འདི་དྲག་ཁྱོན་ནས་མི་འདུག་དེ་ཀོ་རྫ་སེར་ཤུལ་དགོན་པ་དེ་ཚོ་གི་ལ་ཕོག་རེད་ཟེར། མི་ཕམ་ཚང་ལས་མཁན་པོ་བན་ཚེ་མཁས་གི་རེད་ལ་ཕོག་འདུག་ཟེར། བླ་མ་མི་ཕམ་ཚང་ལས། ད་ཁོ་རང་གིས་གང་མཁས་གི་མི་ཤེས་འདུག་ཆེ་འདུག་གང་ཡིན་འདི་ནི་ཁྱོད་མི་ཡ་རབས་དྲང་མོ་ཤོད་ར་ཙི། དེ་ནས་ངེད་ཚོ་ཡ་ཁོང་རང་གི་གཟིམ་ཁྲི་སྟེང་ནས་བཞག་ཁོང་རང་གི་ཁ་ལག་ཟོས་ནས་ང་ཚོ་ཁ་ལག་ལྕགས་ཚེ་སྤྲད་སོ་སྙིང་རྗེ་སྤུ་གུ་མདོག་ངན་སྐྱོ་བོ་འདུག་ཡ། དེ་འདྲ་གནང་བསྡད་མཁན་བླ་མ་ཞིག་འདུག་མཁན་པོ་བན་ཚེ་དེ་ནི། ཡིན་ནའི་ཁོང་རྣམ་གཉིས་མཛད་འཕྲིན་ལ་ལྟོས་ནས་ད་ཨ་ཙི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 ་གནམ་ས་གི་ཁྱད་པར་རེད། མཁན་པོ་བན་ཚེ་ལ་དེ་ཚོ་མཛད་འཕྲིན་ཡོད་མ་རེད། དེ་ནས་ཅིག་ད་ག་ནང་བཞིན་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་སློབ་བརྒྱུད་དེ་གི་བསྟན་པ་སྤྱི་ལ་ཕན་སྤྲང་མོ་ཐོགས་སོང་ཨ། དངོས་གནས་ཐོགས་སོང་། མཁན་པོ་དཔལ་ལྡན་གྱིས་གཅིག་གསུངས་འདུག་ཚུལ་ཁྲིམས་བློ་གྲོས་དང་སོག་དར་རྒྱས་ལ་སོགས་པ་ཁོ་ཚོའི་གི་བཀའ་དྲིན་ལ་བརྟེན་ནས་བོད་ཁམས་ལ་བསྟན་པ་ཏོག་ཙམ་གནས་བསྡད་རེད་མ་གཏོགས། ད་ལྟ་རྟོགས་སད་པ་ཟེར་ཡ་དེ་ཚོའི་གི་སྐྱ་འགྲོ་ཟེར་ནས་བཤད་སྟངས་ལ་ཟེར་ནས་དེ་ནི་ཕལ་ཆེར་མགྱོགས་པོ་མེད་པ་བཟོ་དགོས་ས་རེད་ལབ་འདུག་དེ་རེད། རི་བོང་སྐྱ་འགྲོ་ཟེར་ནས་གཅིག་བཤད་འདུག་མཁན་པོ་དཔལ་ལྡན་གྱི་ཚོར་སྣང་ལ་དེ་འདྲ་ཞིག་ཅིག་བཤད་དེ་དངོས་ཡོད་གནས་ཚུལ་དེ་ཡིན་ས་རེད། ཁོ་ཚོ་མཛད་པ་འཕྲིན་ལས་ཟེར་ནས་འདྲ་མཁས་ཡོན་ཏན་ཆེ་དྲགས་ཆུ། སྐད་གྲགས་ཆེ་དྲགས་ཆུ། མཁས་ཡོན་ཏན་སྐད་གྲགས་དེའི་གི་དེ་ནས། ག་རེ་ཟེར་དགོས་རེད། སྤང་བླང་གི་སྐད་ཆ་བཤད་ཡོང་པའི་གནས་སྐབས་སུ་བླ་མའི་འདྲ་བོ་ཆགས་ནས་དེ་ནས་མི་མང་སྤྱི་ལ་དཔེ་མི་སྲིད་ཕན་ཐོགས་ཆགས་ཀྱི་འདུག་ཟེར་ཡ། རེད་མ་གཏོགས་ཁོ་ང་ཚོ་འདྲ་རེད་ཟེར་ནས་ཡོན་ཏན་ཆེ་ས་ཆོག་ས་མ་གཏོགས་མེད་མཁན་མཁན་གཅིག་བཤད་འདྲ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 ་ཟེར་གཅིག་བཤད་པས་ནས་རྟོགས་སད་པ་རྗེས་ལ་སྐྱ་འགྲོ་ཟེར་འཇོག་འགྲོ་ལེ་མ་གཏོགས་ང་ཚོ་གང་ཡང་འཇོན་ས་མ་རེད་ལབ་གི་འདུག་དེ་དངོས་ཡོད་གནས་ཚུལ་དེ་འདྲ་འདྲ་ཆགས་ཏེ་ཁོ་ཕན་སྤྲང་མོ་ཐོགས་ར། བསྟན་པ་སྤྱི་ལ་ཕན་ཐོགས་རེད། ད་བསྟན་པ་སྤྱི་ལ་ཕན་ཐོགས་དེ་ཚོ་ཐམས་ཅད་འཇོན་མི་འཇོན་གཙོ་བོ་བོ་ད་ཐུགས་རྗེའི་སྨོན་ལམ་ཟེར་ཡ་དེ་རེད་ཤག་གཙོ་བོ་ནི། དེ་འགྲོ་འོང་ད་རེ་བ་དེ་ལྔ་ལྡན་གྱི་ནང་ལོགས་ནས་ཡང་དུ་བྱང་ཆུབ་སེམས་དང་སྙིང་རྗེ་དེ་ཚོ་མེད་ན་དེ་ནས་གཞན་ཕན་འབྱུང་གི་མ་རེད་གསུངས་བཤད་འདུག་དོན་དག་དེ་རེད་འདུག་ད་ལྟ་ང་གི་འདི་ན་བྲིས་འདུག་བྱང་སེམས་འཇུག་པའི་འཕྲིན་ལས་ལྷུན་གྲུབ་པས། བཤད་པར་དམ་བཅའ་ན་བྲིས་ར་དེ་འཕྲིན་ལས་དེ་འདྲ་རེད་འདུག་དེ་ནས་མ་གཅིག་ལབ་སྒྲོན་དེ་དེ་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རེད་འདུག་སོགས་གཅིག་ནི་དེ་ནི་གཅིག་དེ་རེད་འདུག་སྟོང་ཉིད་ཀྱི་ལྟ་བ་དེ་རྒྱུད་ལ་སྐྱེས་ཡོང་པའི་གནས་སྐབས་སུ་ལ་རང་བཞིན་གྱི་སྙིང་རྗེ་དེ་སྐྱེས། དེའི་རྒྱུ་མཚན་ལ་བརྟེན་ནས་སྟོང་དང་སྙིང་རྗེ་ཟུང་འཇུག་གི་སྒོ་ནས་དེ་ནི་ཐབས་ཤེས་ཡ་མ་བྲལ་བ་གི་ལམ་མཐར་ཕྱིན་འགྲོ་གི་རེད་གསུངས། བྱང་ཆུབ་སེམས་འགྲེལ་ནང་ནས་ཡིན་ས་ཡོད། དེ་འདྲའི་གསུངས་ནས་དེ་ནས་བྲིས་བཞིན་འདུག་བ། སྟོང་ཉིད་ལྟ་བ་རྟོགས་འོང་དུས་ཆགས་ནས་སྤྱིར་བཏང་ད་ཡིན་ད་ཡིན་པ་འདྲ་སྟེ། ཡིན་ན་ཡང་དེ་དང་པོ་ནས་ཁོ་རང་དེ་ནས་བྱང་ཆུབ་ཀྱི་སེམས་བློ་སྦྱང་མཁན་ཞིག་གི་གང་ཟག་གི་སྟོང་ཉིད་བསྒོམས་ན་དེ་འདྲའི་ཞིག་སྐྱེ་ཧེ་ཡོང་ནི་མ་གཏོགས་པ་སྟོང་ཉིད་གཅིག་པུ་ལ་བརྩོན་འགྲུས་ཟེར་ནས་དང་པོ་ནས་སངས་རྒྱས་གཞན་ཕན་བྱང་ཆུབ་ཀྱི་སེམས་ལ་སོགས་པ་ལ་བརྩོན་འགྲུས་ཟེར་མ་མྱོང་བ་མི་ཞིག་གི་གང་ཟག་ཞིག་གིས། སྟོང་ཉིད་གཅིག་པུ་སྒོམ་བྱས་ནས་ཏན་ཏན་བྱང་ཆུབ་ཀྱི་སེམས་དེ་སྐྱེ་ས་རེད་བསམ་བསམ་འདྲ་བོ་ཞིག་མི་འདུག་བ། དེ་མི་འདུག་བ་སེམས་མེད་ད་ང་ཚོ་འདི་ཉམས་མྱོང་ཡོད་མ་རེད་བ། དེ་ནས་དེ་བསམ་བློ་བཏང་བ་ཡིན་ཁོ་གཅིག་ཡ་འདྲ་འདྲ་ཆགས་འདུག་མ་གཏོགས་པ་གི་ དེ་རང་བཞིན་གྱིས་ཡོང་བསམ་བསམ་འདྲ་མི་འདུག་གལ་སྲིད་སྟོང་ཉིད་རྟོགས་པ་དེ་འདྲ་ཞིག་ཡོང་ན། ཉན་རང་དགྲ་བཅོམ་པ་དེ་ཚོ་ཡང་སྟོང་ཉིད་རྟོགས་པའི་གང་ཟག་ནི་རེད། སྟོང་ཉིད་རྒྱ་ཆེ་ཆུང་གི་ཡོད་རེད་ཟེར་གོ་རེད་མ་གཏོགས་སྟོང་ཉིད་རྟོགས་པའི་གང་ཟག་རེད། ཁོ་ཚོ་ལ་གཞན་ཕན་བྱང་ཆུབ་སེམས་བསྐྱེད་ནས་ཐེག་པ་ཆེན་པོ་ལ་འགྱུར་འགྲོ་དགོས་ཀྱི་རེད། དེ་འགྱུར་མི་འདུག་བ། དེ་ནས་དེ་ལ་བརྟག་འདི་དེ་དང་པོ་དེ་ནས་ཀུན་རྫོབ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡོད། དེ་གི་སེམས་ཤུགས་ཡོད་པ་རྒྱུ་བཞག་གི་ཐོག་ནས་སྟོང་ཉིད་རྟོགས་པའི་གང་ཟག་ག་དེ་ག་དེ་ནས་སྟོང་ཉིད་རྟོགས་འདུག་སེམས་ཅན་ལ་སྙིང་རྗེ་ཚད་མེད་པ་ཟེར་ཡ་དེ་སྐྱེས་ནས་ད་དེ་འདྲ་དེ་ཆགས་འགྲོ་མེད་འགྲོ་སོང་འདུག་གང་ལྟར་དེ་ནས་ད་དེ་ནས་ཐུགས་བསྐྱེད་སྨོན་ལམ་ཟེར་ནས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡོད་ན་འཕྲིན་ལས་ད་འབྱུང་བ་ཞིག་རེད་ཤག་རྒྱུ་བྱང་ཆུབ་ཀྱི་སེམས་ཟེར་བ་དེ་མེད་པ་ཡིན་ན་འཕྲིན་ལས་འབྲས་བུ་འཕྲིན་ལས་ཟེར་ཡ་དེ་མདོ་ནས་དངོས་གནས་ནམ་མཁའ་སྟོང་པ་ལ་ལག་པ་ཟེར་བ་རེ་བ་སྟོང་པ་རེད་འདུག་བསམ་བསམ་རེད་དེ་རེད། ཨོ་དེ་ཡིན་དུས་ད་ལྟ་དེ་ནི་དཔེ་བྱང་ཆུབ་ཀྱི་སེམས་མངའ་བདག་འདྲ་ཡིན་པ་འདྲ། དེ་ནས་མ་ལབ་སྒྲོན་གྱི་འཕྲིན་ལས་དེ་གི་ད་རང་རྐང་བཟུང་བ་དེ་ཞེ་དྲག་ཞིག་མ་ནས་རེད་བ་ད། དེ་ལ་ཅིག་དེ་ནི་འདི་གི་མཛད་འཕྲིན་དེ་སྤྲང་མོ་ཁྱབ་ཡོད་པ་འདྲ་དེ་རེད། མཛད་པ་འཕྲིན་ལས་དེ། མ་གཅིག་གི་མཛད་འཕྲིན་དེ་སྤྲང་མོ་ཁྱབ་ཡོད་ས་རེད། དེ་མཛད་འཕྲིན་དེ་ཅང་སྤྲང་མོ་ཁྱབ་ཡོང་པའི་གནས་སྐབས་སུ་ལ་ཡང་མཚམས་མཚམས་ཁོ་རང་ཅི་ནས་ལྷད་འདྲ་དེ་ཞོག་ལས་སླ་གི་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་གདམས་ངག་དེ་ཚོ་ཆིག་བརྒྱུད་ཀྱི་གདམས་པ་རེད་ལབ་དུས་གཅིག་གིས་གཅིག་ལ་དེ་བཤད་ཅེས་བཤད་རིམ་པ་བཞིན་དུ་ཕྱིན་མ་གཏོགས་པ་གི། དེ་ནས་ཁྲོམ་ཆོས་ཟེར་ནས་འདྲ་སྤྱི་ཆོས་ཟེར་ནས་འདྲ་སྤྱི་ཐུན་མོང་ནས་བཤད་གི་མི་འདུག་བ་ཁོ། ཤེས་ཀྱི་མི་འདུག་བ། ཨོ་དེ་ཡིན་དུས་ཁོ་ཆིག་བརྒྱུད་ཟིན་དུ་དགོས་ཟེར་དེ་ལྷད་མི་ཞོག་གི་ཆེད་དུ་རེད་འདུག་ཨོ་དེ་ཡིན་དུས་མ་གཅིག་དེ་དཔེ་མི་སྲིད་ཁྱབ་སོང་ཡིན་གྱི་འདུག་དེ་ཡིན་དུས་ཅིག་དེ་ནས་ཡིན་ལ་མེད་འདྲ་ཡང་ད་མང་པོ་འདྲ་སོང་རེད། དེ་ནས་རང་རྐང་དུ་བཟུང་བ་འདྲ་བོ་དེ་དེ་ཙམ་མ་སོང་རེད། དེ་ཡིན་ནའི་སྤྱིའི་ཆ་ནས་མ་ལབ་སྒྲོན་གྱི་གཅོད་ཀྱི་གདམས་པ་དེ་ཚོ་ནི་ད་ས་དགེ་བཀའ་རྙིང་ཚང་མ་ལ་ཁྱབ་སོང་འདུག་ཅག་མ་ཁྱབ་ས་ཁྱོན་ནས་མི་འདུག་བ། ད་སྔོན་མ་བོན་པོ་ག་འདྲ་ཆགས་ཀྱི་ཡོད་གང་ཞིག་དེང་སང་བོན་པོ་དང་ས་ཆེན་དང་རྫོགས་ཆེན་དང་ཨ་ཙི་དབུ་མ་དང་དང་ཆ་ཚང་ཡོད་རེད། དེ་འདི་བཅུག་ཡོད་རྒྱུ་རེད་བ། དེ་ཡང་གོ་མ་སོང་། དེ་ནས་འཕྲུལ་འཁོར་དུ་སོ་ཡང་ཕར་སྐྱེ་བ་གཅིག་པ་རེད་འདུག་དེ་ནས་སྔོན་མ་ང་ཚོ་ཆོས་ལུགས་ཚོགས་ཆེན་ཚོགས་རེད། ཆོས་ལུགས་ཚོགས་ཆེན་ཚོགས་པའི་གནས་སྐབས་སུ་ལ་ཉི་མ་གྲགས་པ་ཡིན་ས་ཡོད་ཅིག་བོན་པོ་དགེ་བཤེས་རེད། ཁོས་དབུ་མཛད་བཟོས་སོང་། དབུ་མཛད་བཟོས་པའི་གནས་སྐབས་སུ་ལ་སྟོན་པ་བླ་མེད་དེ་ཚོ་གཅིག་གསུངས་སོང་། གཅིག་པོ་གཅིག་ཀྱང་ཐ་མ་དེ་ཉིད་ལ་བླ་མེད་དཀོན་མཆོག་གསུམ་ལ་མཆོད་པ་འབུལ་ཟེར། དེ་ལབ་གི་འདུག་དེ་འདྲ་འདྲ་བྱེད་ཀྱི་འདུག་མ་གཏོགས་དེ་ཁོ་དབུ་མཛད་ཚོས་ང་ཚོ་མཉམ་གཏོང་ཡིན། ད་དེ་འདྲ་འདུག་དེ་དེ་ག་ནང་བཞིན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྟོང་ངོ་། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ལ་བོན་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་འདུག་མ་གཏོགས་གཅིག་པོ་གཅིག་ཀྱང་བཤད་ཀྱི་འདུག་དེ་རེད་ད། དེ་ག་དེ་འདྲ་ནི་དེང་སང་ཡོད་ཀྱི་རེད་བ། དེ་དེ་ལྟ་ཡིན་ན་རྙིང་མ་རྣམས་ཚང་ལ་ལྷག་པར་དུ་གཏེར་ཆོས་ཡོད་དུས་ཡང་གཏེར་མ་རེད་ཟེར་ནས་ཁྱེད་ཡང་བཅུག་འདུག་ཡོད་འདུག་གང་ལྟར་གོ་བ་ནི་འདི་ཚོ་རེད་འདུག་བ་ཁོ། མ་གཅིག་ལབ་འགྲོ་དེ་རེད་འདུག་ཚང་མ་ལ་ཁྱབ་ནས་དེ་བཀའ་བརྒྱུད་ཀྱི་སྐོར་དུ་ཚང་མ་ལ་ཁྱབ་ནས་ད་བོད་ཁམས་ཡོངས་རྫོགས་ཁྱབ་སོང་རེད། ད་དངོས་གནས་ཁྱབ་སོང་རེད། དེ་རེད། དེ་ཡིན་དུས་དེའི་གི་ཡ་ད་ལྟ་འཕྲིན་ལས་ཀྱིས་ཟེར་ཡ་དེའི་ནང་དེ་ད་ལྟ་དེ་ང་ཚོའི་འདིའི་གི་མ་གཅིག་གི་རྣམ་ཐར་གི་ཆིངས་དེའི་ནང་ལོགས་ལ་ལྟ་བ་རྒྱུད་ལས་སྐྱེས་པ་དང་དེ་ནས་རྒྱུད་སྒྲིབ་པ་ལས་གྲོལ་ཚུལ་གི་སྐོར་དེ་མ་གཏོགས་ཟང་ཟིང་སྐོར་བཤད་ཡོད་མ་རེད། ཡིན་ནའི་འཕྲིན་ལས་ཀྱིས་བོད་ཁམས་ཁྱབ་ཟེར་དུས་འབྲས་བུ་ཡ་དཔག་དུས། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་མངའ་བདག་ཡིན་པ་ཡང་རྟོགས་ངོ་རེད། དེ་རེད། དེ་ལྟ་བ་སྟོང་ཉིད་ཡང་རྟོགས། རྒྱུད་སྒྲིབ་པ་ལས་ཀྱང་གྲོལ། བྱང་ཆུབ་སེམས་ཀྱི་མངའ་བདག་ཡང་ཆགས་ན་དེ་ཐེག་པ་ཆེན་པོའི་གི་ད་བླ་མའི་མཚན་ཉིད་ཆ་ཚང་ཚང་རེད་བ། ཆ་ཚང་ཚང་རེད། དེ་ཚོ་བསྡུས་བཞག་རེད། ཆ་ཚང་དེ་ནས་གཅིག་ནས་གཉིས་ལ་དེ་ནས་མ་གཅིག་ལབ་སྒྲོན་ཡར་གོམ་པ་སྤོས་མ་སོང་ཕར་བཤད་ཚུར་བཤད་ཟེར་འདུག་ཟེར་འདུག་མ་དགོས་པ་ཟེར། སྡོམ་བསྡུས་བཞག་རེད། དེ་སྡོམ་སུ་དེ་ནོ་འཕྲིན་ལས་ཀྱིས་བོད་ཁམས་ཁྱབ་པས། ད་དེ་དེ་གནས་སྐབས་སུ་ལ་འཕྲིན་ལས་ཀྱིས་བོད་ཁམས་ཁྱབ་རེད། ད་དེང་སང་འཛམ་བུ་གླིང་ཁྱབ་ནས། དེ་ནས་ད་ལྟ་ནུབ་ཕྱོགས་ཨ་རིའི་གི་ཡུལ་དེ་ཉིད་ལ་ཀརྨ་པ་རིག་པ་རྡོ་རྗེའི་དགོན་པ་དེ་ནས་ཀརྨ་ཐེག་གསུམ་ཆོས་གླིང་ཟེར་བ་ཡོད་ར། དེ་ན་གཅིག་རྒྱུག་པ་ཞིག་ངས་མཐོང་མྱོང་། རྒན་འཁོགས་ཤིག་འདུག་རྒས་པ་ཞིག་འདུག་དབྱིན་ཇི་རྒས་པ་ཞིག་འདུག་དབྱིན་ཇི་རྒས་པ་དེ་སྔོན་མ་རྡུལ་ཕྲན་མཚོན་ཆ་ལས་སི་ཀ་གྲས་ཀྱི་ལས་ཀ་ལས་མཁན་རེད་ཟེར། ཚན་རིག་པ། ད་ཚན་རིག་པ་ད་དེ་འདྲ་གང་ལྟར་མཚོན་ཆ་སྤྲང་མོ་ལས་ཀ་ལས་སི་གྲས་རེད་ཟེར། གཅིག་ཆགས་ད་དེ་མི་གཅིག་གིས་ཤེས་གི་མ་རེད། དེའི་ནང་ཅི་རེད་ཟེར། དེ་གི་ལས་ཀ་དེ་ཕར་གཡུགས་ནས་ད་ལུས་སྦྱོང་རྐྱང་རྐྱང་གཏོང་ནས་བསྡད་འདུག་ཟེར། ཁྱོད་ལུས་སྦྱོང་དུ། ད་དེ་འཇིག་རྟེན་འདི་ཡི་གི་སྟེང་དེ་ཉིད་ལ་བདེ་སྐྱིད་ཞིག་འཚོལ་སྒྲུབ་བྱེད་དགོས་ན། དེ་ནས་ནང་ཆོས་སློབ་སྦྱོང་ཟེར་དེའི་ནང་ནས་བཅུག་དེ་གཏོང་གི་དེ་ལས་སྐྱིད་ཅིག་ས་སྟེང་ལ་ཟེར་ཡག་མི་འདུག་གསུངས་ཟེར་ཁོ། ཁོ་ལ་ཟ་དགོང་དེ་ཚོ་ཞེ་དྲག་ཡོད་མ་རེད་ཟེར། རྗེས་མ་ལས་ཀ་མ་ཟེར་དེ། དེ་མ་གཏོགས་དེང་སང་གི་ཚན་རིག་ཟེར་ཡག་དེ་ཉིད་ནི་སྡུག་བསྔལ་སྟེང་སྡུག་བསྔལ་མ་གཏོགས་པ་དེ་རྩ་བ་ནས་ཕན་སེམས་རེད་མི་འདུག་ཟེར་ནས་ཁོ་ལ་བཤད་ཡག་ཡོད་རེད་ཟེར། དེ་དེ་འདྲ་ཞིག་གཏོང་ནས་བསྡད་འདུག་ད་དེ་ག་ནང་གི་ག་ས་ག་ལ་འདུག་བ། ད་དེ་འདུག་དེང་སང་ད་འཛམ་གླིང་ཁྱབ་སོང་། ང་ཚོ་ཤེས་བྱ་དེ་ར་ད་ང་ཚོའི་མི་ཤེས་ཆ་ནས་ལྷ་དང་ཀླུ་ལ་སོགས་པ་ཐམས་ཅད་ལ་ག་ཚོད་ཁྱབ་ཡོད་མེད་གང་ཤེས། དེ་བསམ་གྱིས་མི་ཁྱབ་པ་ཡིན་གྱི་རེད་བ་ཡ། ཁོང་གི་གདུལ་བྱ་གཙོ་བོ་དེ་ད་ནི་གཟུགས་མེད་ཀྱི་ལྷ་འདྲེ་ཡིན་གསུངས་དུས་དེ་དེ་ཚོ་ལ་སྤྲང་པོ་ཁྱབ་ཡོད་ཀྱི་རེད་བ། དེ་རེད། ད་ཡིན་ནའི་ང་ཚོའི་ཤེས་བྱ་ལ་སྔ་མོ་འཕྲིན་ལས་ཀྱིས་བོད་ཁམས་ཁྱབ་ལ་དེ་ངས་བྲིས་ཤིང་། འཕྲིན་ལས་ཀྱིས་བོད་ཁམས་ཁྱབ་པའི་རྣམ་དེ་ནི་རྣལ་འབྱོར་མ་ལབ་ཀྱི་སྒྲོན་མ་ཟེར། མ་ལབ་ཀྱི་སྒྲོན་མ་ཟེར་ཡ་དེ་དེ་ཆགས་འདུག་རེད་ཟེར། དེ་སྙིང་པོ་དེ། ད་གཉིས་པ་ལྔ་ཡོད་པ་དེ་གཉིས་པ་དེ་རེད། གཉིས་པ་དགོས་པ་གང་གི་ཆེད་དུ་མཛད་པ་ནི་བློ་དང་ལྡན་པ་གང་འགའ་ཞིག་ད་བློ་དང་ལྡན་པ་འགའ་ཞིག་ཟེར་དུས་དེ་ནི་བློ་གྲོས་དང་ལྡན་པ་ལབ་ར། ད་འདིའི་བློ་གྲོས་དེ་ཉིད་ལ་དེ་ནི་ཤེས་རབ་དེ་ཉིད་ལ་དེ་ནི་ཡང་དག་གི་ཤེས་རབ་དག་དང་ཞིག་དང་ལོག་པའི་ཤེས་རབ་ཟེར་བ་ཞིག་གཉིས་འདུག་བ། ལོག་པའི་ཤེས་རབ་ཟེར་བ་ཞིག་དང་ཡང་དག་གི་ཤེས་རབ་ཟེར་བ་ཞིག་གཉིས་དེ་རེད། དེའི་དེ་ཡང་དག་གི་ཤེས་རབ་ཟེར་བ་དེ་དེ་ནི་དངོས་གནས་ཆོས་ཐམས་ཅད་ཀྱི་དངོས་ཡོད་གནས་ཚུལ་དང་། དེ་ད་ཆོས་ཐམས་ཅད་དངོས་ཡོད་གནས་ཚུལ་ཟེར་དུས་ཆོས་ཐམས་ཅད་ཚུར་བསྡུས་ཞོག་དུས་དེ་ནི་བདེན་པ་གཉིས་ནང་ནས་འདུས་འགྲོ་ར། གནས་ཚུལ་དོན་དམ་བདེན་པ་དང་སྣང་ཚུལ་ཀུན་རྫོབ་བདེན་པ། དེ་བདེན་པ་གཉིས་ནང་འདུས་དུས་བདེན་གཉིས་ཀྱི་རྣམ་གཞག་དག་དེ་ལ་དཔེ་མཁས་དགོས་འདུག་བ། དེའི་ནང་ལོགས་ནས་བདེན་གཉིས་ཀྱི་རྣམ་གཞག་ནང་ནས་ཀྱང་དངོས་གནས་དེ་ནི་ཤེས་དཀའ་བ་དང་རྟོགས་དཀའ་བ་དང་ཟབ་ཤོས་དེ་དེ་ནི་ཐ་སྙད་ཀུན་རྫོབ་བདེན་པའི་རྣམ་གཞག་ཤེས་ཡ་དེ་རེད་ས། དེ་ག་ཡི་རེད་ས། དཔེར་ན་ལས་འབྲས་ཀྱི་རྣམ་གཞག་དེ་བདེན་གཉིས་ནང་ནས་དེ་ནི་ཐ་སྙད་ཀུན་རྫོབ་བདེན་པའི་རྣམ་གཞག་ར། ཐ་སྙད་ཀུན་རྫོབ་བདེན་པའི་རྣམ་གཞག་དེ་དེ་ནི་ལས་འབྲས་ཀྱི་རྣམ་གཞག་རེད། དེ་རེད་དེ། དེའི་གི་ལས་འབྲས་ཀྱི་རྣམ་གཞག་ཤེས་པ་དེ་ཐ་ན་ས་བཅུ་རྒྱུན་གྱི་ཐ་མ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་དེ་ཚོས་ཤེས་ཀྱི་མ་རེད། ཞབས་ཀྱི་ཕྲ་བ་དེ། སངས་རྒྱས་གཅིག་པུ་མ་གཏོགས་ཤེས་ཀྱི་ཡོད་མ་རེད། ཨོ་དེ་ཡིན་དུས་དེ་ནི་ཇི་ལྟར་མཁྱེན་པ་དང་ཇི་སྙེད་མཁྱེན་པ་གཉིས་ནང་ནས་ཇི་ལྟར་མཁྱེན་པ་དེ། ད་ཆུང་ཆུང་བསམ་བློ་བཏང་བ་ཡིན་ན་སེམས་ངོ་མཐོང་སའི་ས་དང་པོ་ནས་རྟོགས་འགྲོ་རེད། དེ་ད་ག་རོ་ཆགས་འགྲོ། ད་དུང་དེ་འདི་ཤེར་ཕྱིན་གྱི་ནང་ནས་ལབ་ཡང་ཀྱང་ལབ་ཡོད་རེད། དེ་ནས་འདོད་པ་ཡིན་ན་དེ་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་བ་དེ་འདོད་དེ་འདོད་ཅིང་འདོད་དེ་བསྒོམ་པ་ཡིན་ན་ཉི་མ་བདུན་གྱིས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཆོག་གི་རེད་ལབ་རོགས། སྟོང་ཉིད་གཅིག་པུ་ལ་གནད་དུ་བསྣུན་ནས་དེ་བཟོས་པ་ཡིན་ན་དེ་ནི་ཡིན་ནའི་དེ་དངོས་གནས་དེ་ནི་གཟུགས་སྐུ་གི་འགྲོ་དོན་འཕྲིན་ལས་ཟེར་མཁན་གྱི་སངས་རྒྱས་མཐར་ཐུག་པ་དེ་མ་རེད་གསུངས་འདུག་བ། དེ་འདྲ་ཟེར་ནས་ད་དེའི་གི་ཆོས་སྐུ་དེ་ནི་མཁས་པ་མྱང་འདས་དེ་གི་འབྲས་བུའི་གོ་འཕང་ཐོབ་མི་ཐོབ་ཟེར་ནས་མངོན་རྟོགས་རྒྱན་ནས་མང་པོ་ཞིག་བཤད་བསྡད་ཡ་ཡོད། ད་འོ་དེ་འདུག་ལས་སླ་བོ་ཟེར་ནས་ཅི་ཟེར་ཞུ་འདུག་ད་དེ་ནི་ཇི་ལྟར་མཁྱེན་པ་དེ་ད་ཇི་སྙེད་མཁྱེན་པ་དེ་ཤེས་པར་ཟད་པ་ལ་ཧ་ལས་ཡ། དེ་ཡང་དཔེར་ན་ས་བརྒྱད་པ་ལ་སླེབས་ཚར་བ་རྗེས་ཐོག་དེ་ཉིད་ལ་ད་དུང་ཇི་སྙེད་མཁྱེན་པ་ལ་བློ་མ་སྦྱངས་ན། དེ་ནི་སངས་རྒྱས་ཀྱི་གོ་འཕང་མཐར་ཕྱིན་པ་དེ་ཡག་པོ་ཆགས་ཀྱི་མ་རེད་ཟེར་ནས་ཤེར་ཕྱིན་གྱི་ནང་ནས་དཔེ་མང་པོ་གསུངས་ཡོད་རེད། དེ་རེད། འོ་དེ་འདྲའི་གི་དེ་ནི་ཤེས་པ་ཞིག་དེ་རེད་དོ། འོ་དེ་འདི་དུས་ཚོད་ཀྱི་གནས་སྟངས་ཤེས་མཁན་དེ་ཚོ་ལ། དེའི་གི་བློ་དེ་དེ་མ་ཟད་ད་དེ་མ་ཡིན་པ་གི་དེ་ནི་ད་འབད་དེ་ཟེར་དང་དེང་སང་གནས་ཚུལ་ཞེ་དྲག་འདྲ་མ་ཤེས་དུས་ཚན་རིག་པ་དེ་ཚོའི་གི་ཅིག་ཤེས་བསྡད་པ་དེ་ཚོའི་སྐོར་ཚོ་ཐམས་ཅད་ད་སྲོག་བཅད་ནས་ནི་ད་ཤེས་རབ་རེད། དེ་ཡིན་ནི་ལོག་པའི་ཤེས་རབ་རེད་ད། རང་དང་གཞན་ལ་དེ་ནི་ཕན་ལས་གནོད་ཆེ་བ་མང་པོ་ཤེས་ཟེར་ནས་རྒྱལ་ཚབ་རིན་པོ་ཆེ་ཁོང་དེ་ནི་ཟབ་གྲྭར་སངས་རྒྱས་རྡོ་རྗེ་སྐུ་མདུན་ལ་ཅིག་བཅར་བ་ཡིན་ཟེར། དེའི་གནས་སྐབས་སུ་ལ་ཟབ་གྲྭར་སངས་རྒྱས་རྡོ་རྗེ་གསུང་གི་འདུག་ཟེར། གཞན་དག་ད་ཁ་ཤས་ཤིག་སོང་དེའི་ནང་དེ་ནས་ད་ཁྱོད་རང་ཚན་རིག་ལ་བློ་མ་སྐྱེས་ཟེར། ཡིད་མ་ཆེས་ཟེར། དེ་མ་རིག་མུན་པའི་ཀློང་ནས་རྡོལ་ཡོང་བ་རེད་ཨ་ལབ་འདུག་ཟེར། ཁྱོད་རང་ཚན་རིག་པ་ལ་ཡིད་མ་ཆེས། མ་རིག་མུན་པའི་ཀློང་ནས་རྡོལ་ཡོང་བ་རེད་ཨ་གསུངས་ཐེངས་ཁ་ཤས་གསུངས་འདུག་ཟེར། དེ་འདྲ་བོ་ཡིན་རྒྱུ་རེད། དེ་གང་ལྟར་དེ་ཚོ་ནི་ང་ཚོས་བརྟག་དཔྱད་བྱས་ནས་ཅིག་རྙེད་རྒྱུ་རེད། ད་ང་ཚོ་འཆིང་བ་ཀུན་ལྡན་གྱི་གང་ཟག་གི་བརྟག་དཔྱད་བྱས་ཅིག་རྙེད་ཡིན་དུས་ད་གནས་སྐབས་ལ་ན་ཅིག་ང་ཚོས་བེད་སྤྱོད་ཡོད་དུས་བེད་སྤྱོད་ཡོད་པ་རེད་མ་གཏོགས་ཡང་དག་ཤེས་བྱ་མ་རེད་བ། ད་དེ་ཡིན་དུས་ཁ་ཤས་ཁ་ཤས་བློ་རིག་ཡག་པོ་ཡོད་མཁན་ཡིན་ཕར་ལྟ་དུས་བློ་རིག་ཡག་པོ་ཡོད་མཁན་ལ་ཡང་དངོས་གནས་དགེ་སྡིག་སྤང་བླང་གི་གནས་ལ་སོགས་པ་ལ་ཐུག་པའི་གནས་སྐབས་སུ་ལ་དེ་ནི་ཐོག་རྡོག་འདྲ་ཅི་ཞེས་མི་རྡོག་ནས་ཆེ་ཁྱད་མཚར་འདྲ་ཆགས་འདུག་སྡུག་པ་ཟེར་ར་ད་ར་ད་ཁྱི་རྡོག་ཁ་ཟེར་རྡོག་ཟེར་ཡ་དེ་འདྲ་རེད། སྡུག་པ་སྡུག་པ་ཅན་ཞིག་འདུག་བ། དེ་འདྲ་མ་ཡིན་པ་ད་འདི་བློ་དང་ལྡན་པ་ཟེར་དངོས་གནས་སྤྱིར་དེ་ནི་རྒྱུ་འབྲས་རྣམ་གཞག་དང་འཁོར་འདས་ཀྱི་བདེ་སྡུག་དེ་ཚོ་ཐམས་ཅད་ཧ་གོ་མཁན་གྱི་གང་ཟག་ལ་བློ་དང་ལྡན་པ་ལབ་ར། བློ་གྲོས་ཡང་དག་ལྡན་པ་གང་ཟག་འགའ་ཞིག་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་གྱིས་མཐོང་ནས་ལབ་རེད་ད། འདི་དེ་ནི་སྐྱོ་ཤས་དང་ངེས་འབྱུང་ཡོད་མཁན་གྱི་གང་ཟག་རེད་བ། སྐྱོ་ཤས་དང་ངེས་འབྱུང་ཟེར། སྐྱོ་ཤས་ཟེར་བའི་གནས་སྐབས་སུ་ལ་འཁོར་བ་གི་དེ་ནི་ད་སྡུག་བསྔལ་དེ་བཤད་མ་དགོས་པ་ཅིག་འཁོར་བ་གི་བདེ་སྐྱིད་ཕུན་ཚོགས་དེ་ཚོ་ཐམས་ཅད་ཡང་སྡུག་བསྔལ་གྱི་རང་བཞིན་མཐོང་ནས་སེམས་སྐྱོ་བོ་གི་རྒྱུ་ཞིག་མ་གཏོགས་པ་གི་སེམས་དགའ་བོ་གི་རྒྱུ་ཞིག་ཏུ་མི་མཐོང་བ་དེ་ཉིད་ལ་སྐྱོ་ཤས་ལབ་པ། སྐྱོ་ཤས་ལབ་རེད་དེ་ནི། དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་མཐོང་ནས་སྐྱིད་པོ་མེད་པ་ཞིག་གནས་མཐོང་བ་དེ་ཉིད་ལ་སྐྱོ་ཤས་ལབ་རེད་དེ་རེད། ད་ངེས་འབྱུང་ཟེར་དུས་དེ་ལས་གནས་ལས་ཐར་བར་འདོད་པ་གི་བློ་སྐྱེས་པ་དེ་ཉིད་ལ་ངེས་འབྱུང་ལབ་ར། འཁོར་བ་སྡུག་བསྔལ་གྱི་རང་བཞིན་སྐྱིད་པོ་མེད་པ་ཞིག་མཐོང་བ་དེ་ཉིད་ལ་སྐྱོ་ཤས། ད་སྐྱིད་པོ་མེད་པའི་གནས་དེ་ཉིད་ལ་བསྡད་ཡག་གི་བསམ་བློ་མ་བཏང་ནས་དེ་ལས་ཐར་བ་གི་བློ་ཞིག་ཐབས་ཤེས་ཤིག་སྲིད་ཀྱི་འདུག་བསམ་པ་གི་བློ་ཞིག་འཁོར་བ་བློ་ཞིག་སྐྱེས་པ་དེ་ཉིད་ལ་ངེས་འབྱུང་ལབ་རེད། དེ་སྐྱོ་ཤས་ངེས་འབྱུང་ལྡན་པ་ལབ་དགོས་རེད། དེ་རེད། བློ་དང་ལྡན་པ་འགའ་ཞིག་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། དེ་སོང་། ད་དེ་འདི་དེ་ནི་སྡུག་བསྔལ་ཆེ་ཤོས་བོ་དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་རེད་འདུག་བ། སྐྱེ་བ་ན་འཆི་སྐྱེ་བའི་སྡུག་བསྔལ་དེ་ཉིད་ལ་ཧ་ལས་ཡ་ཡོད་རེད་ཟེར། ཀརྨ་པ་རབ་བཟང་རྡོ་རྗེ་གིས་དེ་ནི་སྐྱེ་བའི་སྡུག་བསྔལ་སྐད་ཆ་བཤད་ཡིན་པའི་གནས་སྐབས་སུ་ལ་དུས་ད་ལྟ་དྲན་ཀྱང་སྙིང་ཁ་ནས་ཡོང་གྲབས་ཟེར་མཁན་དུ་སོང་བ་རེད་ཟེར་དེ་རེད། རབ་བཟང་རྡོ་རྗེ་ད་ང་ཚོས་སྐྱེ་བའི་སྡུག་བསྔལ་ག་རེ་ཡོད་དྲན་གྱི་མ་རེད། ཕ་ནག་ཐམ་ཐམ་ཆགས་འགྲོ་དུས། སྐྱེ་བ་གོང་མ་གི་གནས་སྟངས་མང་པོ་ ཤོས་མི་ཤེས་པ་སྡུག་བསྔལ་དྲག་ཤོས་དེ་མངལ་ལ་གནས་པ་དེ་དང་སྐྱེས་བུ་སྡུག་བསྔལ་དེ་ཚོ་ཟིན་འགྲོ་གི་རེད་ཟེར། དེ་གི་སྡུག་བསྔལ་ཆེ་ཐག་ཆོད་ནས་བརྗེད་བཅུག་འགྲོ་གི་རེད་ཟེར་དེ་རེད། ནས་རང་བཟོ་དང་ཡི་དོན་སུ་དུས་ད་ལྟ་དྲན་གྱི་སུ་སུ་སྙིང་ཁ་ནས་ཐོན་པ་ཆེ་འདུག་སོང་མགོར་ཤེས་པ་ཡོད་ད་དེ་ཏག་ཏག་ཞིག་དྲན་ཡིན་མ་སོང་དེ། དེ་མ་གཏོགས་རང་བཟོ་རྡོ་རྗེ་ཁོ་ཚོ་འདྲ་བོ་ཞིག་ཡིན་ན་དེ་ནས་འཕགས་པའི་ནང་དང་འགལ་བ་དང་འཆི་བ་སྡུག་བསྔལ་བརྩད་ནས་ཀྱང་ལས་དང་ཉོན་མོངས་དབང་གིས་ཀྱང་དེ་ལ་དེ་མེད་སེམས་དེ་མེད་ཟེར་དུས་དེ་སྡུག་བསྔལ་ཞེ་དྲག་མེད་པའི་སྐད་ཆ་བཤད་ཤོག་རེད་ད། དེ་ནས་རྒྱུད་བླ་མའི་ནང་ནས་དེ་འདྲ་བཤད་ཤོག་རེད་ད། དེ་ཚོ་གསུང་དུས་ཡང་དེ་འདྲ་བཤད་ཡོད་འོང་ཞེས་ད། དཔེ་ཞེ་ན་ཚ་བོ་ཞིག་ཡོད་རེད་ཟེར། ཨེ་ཤེས་འདུག་ད་དེ་ནི་མེད་པ་སུ་གཅིག་ལས་ཟེར་ཡ་མི་འདུག་བ། དེ་ནས་སྐྱེ་བ་སྐྱེ་དེ་ནས་ད་རྒ་བ་གི་སྡུག་བསྔལ་དེ་ཡང་དེ་ནི་མེད་མཁན་སུ་གཅིག་མི་འདུག་བ། དེ་ཟེར་ད་ནི་ད་ལྟ་གནས་སྐབས་སུ་ལ་རྫས་ཟུག་ཡག་འདྲ་བོ་དང་སྨན་ཟུག་ཡག་ཟ་ཡག་འདྲ་དེ་ཚོ་འདུག་བ། དེ་ཚོ་གི་གནས་སྐབས་ཕན་ཐོགས་གི་འདུག་ཟེར་ཡ། དེ་བུ་མོ་དེ་ཚོའི་ངོ་ལ་ཟུག་ཡག་དེ་ཚོ་ཁ་དེ་ཕན་ཐོགས་འདུག་ཟེར། དེའི་གི་པགས་པ་འཕྲོ་བརླག་བཏང་ཡོད་རེད་ཟེར། པགས་པ་འཕྲོ་བརླག་བཏང་ཡོད་རྗེས་མ་གཅིག་དེ་ནི་དངོས་གནས་རྒས་ཡོང་པའི་གནས་སྐབས་སུ་ལ། ཆོས་ཀྱི་དེ་ནི་ང་ཚོའི་ཆོས་འདི་ལ་སྤོ་ལྷོབ་ལྷོབ་གཡུག་ཡག་ཡོད་དེ་ནང་བཞིན་འདི་ཚོ་ནི་གཡུག་ཡག་ཡོད་པ་ཆགས་ནས་རྨོར་ཐོག་ཆགས། དེ་ནི་ཐབས་ཤེས་མེད་ནས་དེ་ནི་འདི་ནི་ཕར་གཏུབ་ནས་ཚེམ་པོ་རྒྱག་ནས། དེ་འདྲ་བཟོ་འདུག་དགོས་པ་ཆགས་འགྲོ་འདུག་ཟེར། ང་ཚོ་དུས་རྒྱུན་མི་རྒས་པ་དང་མ་འདྲ་བ་ཆགས་ནས་གཡུག་དགོས་འདུག་ཟེར། ལྷབ་ལྷབ་ལྷབ་ཟེར་ནས་འདྲ་ཟེར་ནས་གཡུག་ཡག་ཡོད་པ་ཆགས་འགྲོ་འདུག་ཟེར། དེ་འདྲའི་དེ་འདྲ་འདྲ་ཆགས་ད་མི་ཡིན་འདྲ་གང་དེ་ཟ་དུས། དེ་ཚོ་ཡང་དེ་རེད་ད། ད་འཛམ་བུ་བྱེད་བསྡད་ཡ་མི་འདུག་ད་བྱེད་བསྡད་ཡ་ཅག་མི་འདུག་ཡ་ད། འཛམ་བུའི་གླིང་གི་སྟེང་ནས་དེ་འདྲའི་སུག་པོ་རྒས་ཀྱི་མེད་པ་སུ་གཅིག་མི་འདུག་མཁས་པ་རྒས་ཀྱི་མེད་པ་སུ་གཅིག་མི་འདུག་ད་ན་བ་སྡུག་བསྔལ་ནས་དེ་ནི་ད། སུ་ད་ཚང་མ་ལ་འདུག་ང་ཚོས་ད་ལྟ་དེ་ཨེ་པལ་གི་དེ་ནི་ཁ་པར་བཟོ་ཅ་ལག་བཟོ་འདུག་གི་དེ་ནི་སི་ཊིབ་ཇོབ་ཟེར་ཡ་དེ་དཔེ་མི་སྲིད་གི་མཁས་པ་རེད། ཁོ་དེ་ནི་རྒྱུ་ཆེན་པོ་རེད། ད་འཛམ་བུའི་གླིང་མི་གི་དེ་ནི་དགའ་མོས་ཟེར་ཟེར་གི་མི་ཁོ་ཤི་འགྲོ་བའི་གནས་སྐབས་སུ་མི་མང་པོ་འཛམ་བུའི་གླིང་མི་མང་པོ་ངུ་རེད། ད་ངུ་རེད། ངས་ཡང་མ་ཎི་མེ་ཏོག་འདྲ་ཁ་ཤས་གཏོང་ཡིན། གང་ཡིན་ཟེར་ན་ཁོའི་ཅ་ལག་མང་པོ་ཞིག་ང་ཚོས་བེད་སྤྱོད་བཏང་རེད་བ། ཡིན་ནའི་ཁོ་བ་དེ་སྙིང་རྗེ་ཐ་མ་ཤི་རེད། ཐབས་ཤེས་ཅང་མེད། ལོ་ཆུང་ཆུང་ཤི་རེད། ད་ཅི་ཡ་ཅི་ཡ་མི་ནུས་བ་དེ་དེ་འདི་ཅི་ཡ་ན་བ་དེ་ཅི་ཡ་མི་འདུག་ད་ཤི་བ་དེ་ཟེར་ཡ་མེད་ད་མེད་ཅིག་གོ། རང་དབང་ཁྱོན་ནས་མེད་པ་ཞིག་ཟེར་ནས་ཅིག་ཆགས་འགྲོ་འདུག་བ། ད་དེ་འདུག་ཨོ་དེ་འདི། དེ་ནས་ཏོག་ཙི་ཏོག་ཙི་ཟེར་ཡག་ཡོད་མདོག་མདོག་ཁ་ཁོ་འདྲ་བོ་ཞིག་ཡག་རེད། དེ་རེད། དེ་ནས་ཡང་གཞི་རྩ་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཟེར་ཡག་མེད་དེ་ད་ཐབས་ཤེས་མེད་རེད། ཉི་མ་གཅིག་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཞིག་གནང་བསྡད་ཀྱི་འདུག་དེ་ནི་ད་ང་ཚོ་མི་དེ་གི་བྱེད་ཡག་འདུག་ཟེར། ད་བྱེད་ཡག་འདུག་ཟེར། ཡིན་ནའི་སྒོ་ལས་དངོས་གནས་དེ་བྱེད་ཡག་མི་འདུག་བ་ཟེར། དེ་གང་རེད་ཟེར་ད། གནམ་ནས་འཕོ་འགྲོ་ལི་ས་ལ་འཛུལ་འགྲོ་ལི་མི་གསོད་འགྲོ་ལི་ཚང་མ་བྱེད་ཡག་ཡོད་རེད་དེ། སྒོ་ལས་དངོས་གནས་དེ་མི་ལ་ན་ཚ་མེད་པ་འདི་བྱེད་ཡག་མི་འདུག་ཟེར། རྒས་ཡག་མེད་པ་འདི་བྱེད་ཡག་མི་འདུག་ཟེར། ཤི་ཡག་མེད་པ་འདི་བྱེད་ཡག་མི་འདུག་ཟེར། ང་ཚོ་ལ་སྒོ་ལས་དངོས་གནས་དེ་བྱེད་ཡག་མེད་པ་གང་ཆགས་པ་རེད་ཟེར་ཅིག་ཁོང་དགོངས་པ་ནི་བསམ་ནས་གསུངས་བསྡད་ཀྱིན་འདུག་དེ་རེད། བྱེད་ཡག་གང་གང་ཡོད་མ་རེད། ད་ང་ཡང་མཐོང་བ་མ་རེད། ད་དུང་མཐོང་བ་མ་རེད། སྐད་ཆ་བདེན་པ་བཤད་ན་མཐོང་བ་མ་རེད། དེ་སྡུག་བསྔལ་གྱི་རང་བཞིན་དེ་མཐོང་ནས་ཟེར། ད་ང་ཚོའི་གནས་སྐབས་གནས་སྐབས་ལ་སྙིང་རྗེ་ཕ་ཡིན་ངེས་འདྲ་ཞིག་བསྡད་བསྡད་ཀྱི་རེད། མཐོང་ནས་ཟེར། དེ་ད་དེ་འདི་དེ་ནས་རང་བཞིན་ཐམས་ཅད་དེ་ལས་ཐར་པ་ཐོབ་ཟེར་བའི་གནས་སྐབས་སུ་ལ་རང་བཞིན་ཐམས་ཅད་ཟེར། ད་ཐེག་པ་ཆེན་པོའི་གང་ཟག་ར། ཐེག་པ་ཆེན་པོའི་གང་ཟག་རང་དང་གཞན་ཟེར། ད་ང་ཚོས་རང་དང་གཞན་ཟེར་ཡག་དེ་ང་ཚོའི་བློ་ངོ་ལ་ཤར་ཡག་གི་ཆེད་ཚང་གཏོང་ར་མ་གཏོགས་ད་མ་གཏོགས་ཟེར་མེད་ད། དེ་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོང་པའི་གནས་སྐབས་སུ་ལ། ཁྱེད་ཚོ་བླ་མ་རྣམ་པས་གསུངས་དུས་ནི་དབང་རབ་རྫོགས་ལྟ་བུ་དེ་ནི། རྫོགས་ལྟ་བུ་དཔེ་མེད་པའི་སེམས་བསྐྱེད། དབང་འབྲིང་བསྙེན་པ་ལྟ་བུ་ཡེ་ཤེས་དང་པོའི་སེམས་བསྐྱེད། དབང་རྟོགས་རྒྱལ་པོ་ལྟ་བུ་འདུ་ཤེས་པའི་སེམས་བསྐྱེད་ཟེར་ཅིག་བཤད་བསྡད་ཀྱི་རེད། ཡིན་ན་ཡང་དཔེ་ཆ་ནང་ནས་ཅག་དེ་བྲིས་ཡག་པ་ན་ཅག་མཐོང་མ་སོང་དེ། ཡིན་ན་ཡང་ད་རྫོགས་ལྟ་བུའི་སེམས་བསྐྱེད་དང་བསྙེན་པ་ལྟ་བུའི་སེམས་བསྐྱེད། རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་བ་ཞིག་འདུག་དེ་རེད། ཚིག་ཆ་ཚང་ད་ཅག་མཐོང་མ་སོང་། ཡོད་ཡིན་གྱི་ར། ང་ཚོས་སྔོན་མ་བཤད་བསྡད་ཡག་གི་གཞན་དག་བླ་མ་རྣམ་པས་བཤད་བསྡད་ཡག་ཕ་ཚེ་ཚུ་ཚེ་རེད། ཨ་ཕ་ཨ་མས་བཤད་བསྡད་རྒྱུ་དེ་ཚོ་ཡང་མང་པོ་ཞིག་ཆུའི་ནང་ལོགས་ལ་འདུག་ཨ་ཕ་ཨ་མས་ཅིག་སྐད་ཆ་བཤད་པའི་གནས་སྐབས་སུ་ལ་སྔ་མ་གང་ཟེར་དེ་ནི་ད་ལྟ་ཟེར་མ་ད། དེ་ནི་རེད་རེད་རེད། ད་ནི་སྔ་མ་གང་ཟེར་ད་ལྟ་ལུས་ལ་ལྟོས། ཕྱི་མ་སྐྱེ་ཡོང་ད་ལྟ་ལས་ལ་ལྟོས་ཅིག་ལབ་རེད་ལ། དེ་འདྲ་བོ་གཅིག་པ་གི་ཚིག་དེ་སྡོམ་ཚིག་དེ་དེ་ཇི་མ་ཇི་བཞིན་ཡིན་མིན་དེ་གང་མི་ཤེས། དེ་མདོ་སྡེ་ཞིག་འདུག་དེའི་ནང་ན་ཇི་མ་ཇི་བཞིན་དེ་འདུག་དེ་རེད། དེ་འདྲ་བོ་ཡིན། དེ་ནི་མི་གི་གཤིས་ཀ་སྤྱོད་ལམ་འདི་འདྲ་འདི་འདྲ་གཟུགས་པོ་འདི་འདྲ་ཞིག་ནི་དེ་ལྷ་ནས་སྐྱེས་ཡོང་ཟེར། མི་གི་གཤིས་ཀ་སྤྱོད་ལམ་བསམ་ཚུལ་འདི་འདྲ་ཞིག་ནི་དེ་དམྱལ་བ་ནས་སྐྱེས་ཡོང་ལ་དེ་ཡི་དྭགས་ནས་སྐྱེས་ཡོང་ཟེར། ཆ་ཚང་དུ་སྡོམ་ཚིག་དྲང་མོ་དེ་ག་འདྲ་ཞིག་བཞག་ཡིན་ན་བསམ་བསམ་འདྲ་བོ་ཞིག་དེ་འདྲ་ཞིག་འདུག་དེ་དེ་དུས་སུ་ཡོད་རྒྱུ་རེད། ད་ལྟ་དེ་ཡང་ཅག་མཐོང་མ་སོང་། ད་དེའི་ནང་ནས་དེ་བྱེད་པའི་གནས་སྐབས་སུ་ལ་རྫོགས་ལྟ་བུ་སེམས་བསྐྱེད་ཟེར་བའི་སྐབས་སུ་དེ་ནི་རྫོགས་དེ་གི་སོ་སོའི་དཀའ་ངལ་ལ་བསམ་བློ་བཏང་གི་མ་རེད། རྫོགས་ཡང་རབ་དེ། དེ་ནས་ང་རང་གི་ལྟ་སྲུང་བྱེད་དགོས་པའི་སྲོག་ཟོག་སེམས་ཅན་དེ་ཚོ་ཆེད་དུ་ཟེར་ནས་རང་བློས་བཏང་ཟེར་ནས་དེ་བྱེད་དགོས་ར། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ནི་དེ་ཚོ་གིས་ཀྱང་དེ་ནི་ད་སེམས་ཅན་ སངས་རྒྱས་ཀྱི་གོ་འཕང་བཀོད་འདོད་མ་གཏོགས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་དེ་དེ་ནི་ཡོད་མ་རེད་ལབ་འདུག་བ། དེས་ན་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡང་དེ་ནི་སྨོན་ལམ་ཞིག་གི་ནང་ལོགས་ལ་སེམས་ཅན་ཐམས་སངས་རྒྱས་ཀྱི་གོ་འཕང་མ་གྲོལ་གྱི་བར་དུ་བདག་འཚང་རྒྱ་བར་མ་གྱུར་ཅིག་ཡིན་ནས་ཅིག་སོང་སྨོན་ལམ་བཏབ་ཤག་རེད་ཟེར་དེ་འདྲའི་བཤད་བསྡད་ཡོད། ད་དེ་ཚོ་ཐམས་ཅད་བྱང་ཆུབ་ཀྱི་སེམས་རེད་དང་མ་རེད་ཟེར་ཅིག་མང་པོ་ཞིག་བཤད་བསྡད་ཡོད། ད་ལྟ་ཕར་བཤད་མི་དགོས་པ་ཟེར་དེ་རེད། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཟེར་ནས་ད་ཡང་ན་དེའི་གི་བསམ་བློ་བཏང་ད་མདོར་ན་བྱང་ཆུབ་སེམས་དཔའ་གི་བསམ་བློ་དེ་དང་པོའི་གནས་སྐབས་སུ་ལ་རང་དོན་ཟེར། དེ་ནས་རེད་དུས་དེ་ནས་རང་གཞན་བདག་གཞན་མཉམ་པ་ཟེར། བདག་གཞན་མཉམ་པ་ཟེར་ནས་ཐ་མ་རེད་དུས་བདག་གཞན་བརྗེ་བ་ཟེར་ནས་ད་སེམས་ཅན་གྱི་དོན་དག་ལ་རང་བློས་གཏོང་ཡ་མ་གཏོགས་རང་གི་བདེ་བ་འདོད་པ་གི་བློ་དེ་མེད་པ་ཆགས་འགྲོ་བ་དེ་དུས་རང་གཞན་ཐམས་ཅད་ད་དེ་དུས་བསམ་བློ་བཏང་འོ་མ་རེད། དེ་ཡིན་དུས་དཔེ་མེད་པའི་རྫོགས་པ་ལྟ་བུ་སེམས་བསྐྱེད་ཟེར་ཡ་དེ་རང་བློས་བཏང་གཞན་བདེ་སྐྱིད་སྒྲུབ་ཡ་རེད། བསྙེན་པ་ལྟ་བུ་ཟེར་ཡ་དེ་གྲུབ་པ་ལ་བསྙེན་པ་ལབ་རེད། གྲུབ་ཀྱི་ཕ་རོལ་ལ་རང་དང་གཞན་གཉིས་ཀ་ཕོད་ཤོག་གི་རེད། ཕོད་དགོས་རེད་བ། གྲོ་འདུག་ཟེར་དགོས་རེད་བ། དེ་ནང་བཞིན་ཞིག་གི་བདག་གཞན་གཉིས་ཀ་སངས་རྒྱས་ཀྱི་གོ་འཕང་བཀོད་འདོད་ཀྱི་བློ་དེ་ཉིད་ལ་བསྙེན་པ་ལྟ་བུ་སེམས་བསྐྱེད་ལབ་རེད། ད་རེས་རྒྱལ་པོ་ལྟ་བུ་སེམས་བསྐྱེད་ཟེར་ཡ་དེ་དང་པོ་རྒྱལ་སྲིད་རང་གིས་ཐོབ། དེ་ནས་རྒྱལ་འབངས་སྐྱོང་གི་རེད། དེ་ནང་བཞིན་དང་པོ་ང་རང་གིས་སངས་རྒྱས་ཀྱི་གོ་འཕང་སྒྲུབ། དེ་ནས་སེམས་ཅན་ཐམས་ཅད་ལ་ཕན་བཏགས་ཀྱི་ཡིན་བསམ་བློ་བཏང་ཡ་དེ་ལ་རྒྱལ་པོ་ལྟ་བུ་སེམས་བསྐྱེད་རེད་ཟེར་ལབ་ཀྱི་རེད། གང་ཞིག་རྒྱལ་བ་བྱམས་པ་རྒྱལ་པོ་ལྟ་བུ་སེམས་བསྐྱེད་རེད་ཅིག་ལབ་བསྡད་ཀྱི་རེད། ཡིན་རྒྱུ་ཡིན་རྒྱུ་རེད་ཧ་མ་གོ། དེ་བྱམས་པ་བདག་ཉིད་ཡིན་ནི་ད་ཅག་ཏུ་རྒྱལ་པོ་ལྟ་བུ་སེམས་བསྐྱེད་ཨེ་ནི་བསམ་བསམ་འདྲ་ཡོད་དེ། དུས་རྒྱུན་བཤད་དུས་དེ་འདྲ་བཤད་བསྡད་ཀྱི་རེད། དེ་རེད། ད་འདི་ནང་ལ་ནི་རང་གཞན་ཐམས་ཅད་ཟེར་བའི་གནས་སྐབས་སུ་ལ་བསྙེན་པ་ལྟ་བུ་དེ་བཤད་ཤག་རེད་མ་གཏོགས་ད་བྱང་ཆུབ་སེམས་དཔའ་ཚང་མ་གི་ད་འདི་འདྲ་རང་གཞན་གཉིས་ཀ་མཉམ་དུ་བསམ་བཏང་འོ་མ་རེད། རང་གཞན་ཐམས་ཅད་དེ་ལས་ཐར་པས་ཟེར་འཁོར་བ་ལས་ཐར་དགོས་ར། ད་དེ་ལས་ཐར་པ་ཐབས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་པར་འདོད་པ་ལ་སོང་དུས་འཁོར་བ་ལས་ཐར་བྱེད་ཞིག་གི་ད་ཐབས་ལམ་གཅིག་མ་གཏོགས་ཡོད་མ་རེད་བ། ད་འཁོར་བ་ལས་ཐར་དགོས་ན་དེ་ལས་ཐར་བྱེད་ཀྱི་ཐབས་ལམ་གཅིག་མ་གཏོགས་ཡོད་མ་རེད། གང་ཡིན་ཟེར་དུས་འཁོར་བ་ལ་འཁྱམ་བྱེད་ཀྱི་རྒྱུ་དེ་དངོས་འཛིན་རེད་བ། དངོས་འཛིན་ཟེར་ན་འདྲ། བདེན་འཛིན་ཟེར་ན་འདྲ། བདེན་ཞེན། ང་ཚོས་བདེན་འཛིན་ཟེར་ཅིག་བཤད་དུས་ཁྱེད་ཚོ་ད་གང་འདྲ་བྱེད་ཀྱི་ཡོད་ན། ཁྱེད་ཉམས་ལེན་འདྲ་བྱེད་ཀྱི་ཡོད་དུས་གང་འདྲ་འདྲ་གོ་བསྡད་ཀྱི་ཡོད་ན་མ་གཏོགས། ང་ཚོ་དཔེ་ཆ་ལྟ་མཁན་དེ་ཚོས་བདེན་འཛིན་ཟེར་བའི་གནས་སྐབས་སུ་ཅིག་ཁྱད་མཚར་ཞིག་ཡོད་སྣང་ཤར་བསྡད་ཀྱི་རེད། ལོགས་ཀ་ཞིག་ལ། ང་རང་གི་བསམ་བློ་དང་ཚོར་ལོགས་ཀ་ལ་བཞག་བདེན་འཛིན་ཟེར་བ་ཁྱེད་ཕ་ག་དེ་གའི་ག་ལ་ཅིག་མི་ལ་རྭ་ཅོ་ཡོད་པ་འདྲ་བོ་དང་ནི་མི་ལ་རྔ་མ་ཡོད་པ་འདྲ་བོ་ཞིག་ཅིག་ཡན་ལག་ལོགས་ཀ་འདྲ་བོ་ཞིག་བསམ་བློ་བཏང་བསྡད་ཀྱི་རེད་དེ། དོན་དངོས་ལ་དཔེ་ཆ་གི་ནང་ལོགས་ནས་བདེན་འཛིན་ལྷན་སྐྱེས་ཟེར་ཡ་གི་བདེན་འཛིན་བཤད་བསྡད་ཡ་དེ། ད་ད་ལྟ་ང་གདན་ཐོག་ལ་བསྡད་དུས་ར་དེ་གང་ཅི་བསྡད་དགོས་ཟེར་གདན་བདེན་པ་བ་ཞིག་རེད། ང་མར་ཟག་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་བསྡད་ཆོག་གི་རེད་བསམ་བློ་བཏང་ནས་གདན་དེ་སྟེང་ནས་བསྡད་དུས་ར་བ། འདི་ལ་ལབ་རེད། ད་འདི་བདེན་པར་འཛིན་པ་ཟེར། དེ་མ་གཏོགས་ནམ་མཁའ་སྟོང་པ་ལ་ང་བསྡད་ཀྱི་མི་འདུག་ང་ཟག་འགྲོ་གི་རེད་ཟེར་ནས། དཔེར་ན་གནམ་གྲུ་ནང་དུ་འཕུར་འགྲོ་བའི་གནས་སྐབས་སུ་ལ་ནམ་མཁའ་སྟོང་པ་ནས་མཆོང་གི་མ་རེད་བ། ད་འོ་ཐུག་ནི་མ་གཏོགས་མཆོང་གི་མ་རེད། གང་ཅི་ང་ཟག་འགྲོ་གི་རེད་བསམ་འོ་རེད། བདེན་པ་ཡོད་མ་རེད་དྲན་འོ་རེད། དེ་རེད། ང་ཚོ་ས་ཡི་སྟེང་ནས་བསྡད་པའི་གནས་སྐབས་སུ་མི་སུ་གཅིག་གིས་ཟག་འགྲོ་གི་རེད་ཟེར་ནས་དེ་ནས་སྐྲག་སྣང་བྱེད་མི་འདུག་གལ་སྲིད་སྐྲག་སྣང་ཟེར་མཁན་ཡིན་ན་དེ་སེམས་ཐང་ཐང་མི་འདུག་དྲན་གི་རེད་བ་ཡ་ཁོ། འོ་དེ་འདི་ཚོ་བདེན་འཛིན་ལྷན་སྐྱེས་འདི་ལ་ལབ་རེད། ང་རང་ཡོད་བསམ། ཁྱེད་ཚོ་ཁྱེད་ཚོ་ཡོད་བསམ། ང་ཚོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁ་ལག་ཟ་དགོས་རེད། ཁ་ལག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཟ་ཡ་ཡོད་རེད་བསམ་པ་གི་བློ་ཞིག་རང་ཤུགས་ཤུགས་ཀྱིས་ཡོང་འདུག་བ། དེ་ལ་ལྷན་སྐྱེས་ལབ་ར། བདེན་འཛིན་ལྷན་སྐྱེས། དེ་རེད། ད་འདི་གི་འཛིན་པ་དེ་ཉིད་བདེན་པ་བ་ཡོད་རེད་བསམ་པ་འཛིན་པ་འདི་ལ་བརྟེན་ནས། དེ་ནས་ད་འཛིན་སྟངས་འདི་ལ་བརྟེན་ནས་དེ་ནས་དངོས་འཛིན་ལ་བརྟེན་ནས་འཁོར་བ་ལ་འཁྱམ་འོང་ར། དེ་ཡིན་དུས་འཁོར་བ་ལས་ཐར་དགོས་ན་དངོས་འཛིན་སྤང་དགོས་ར། དངོས་འཛིན་སྤང་བྱེད་ཀྱི་ཐབས་ལམ་དེ་སྟོང་ཉིད་སྒོམ་པ་མ་གཏོགས་ཐབས་ལམ་ཡོད་མ་རེད། དེ་རེད་ད། དེ་རེད། ད་ལྟ་དེ་ནས་སྤྱིར་བཏང་མདོ་ནང་ན་གསུངས་པ་རེད་དེ། ཀརྨ་པ་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུབ་ཆེན་གྱི་མགོ་དེ་ན་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བཤད་པའི་གནས་སྐབས་སུ་ལ་དགོས་དམིགས་དེ་གཉིས་ལ་དགོངས་ནས་གསུངས་ཡོད་རེད་ཟེར། གནས་སྐབས་མངོན་མཐོ་དང་མཐར་ཐུག་ད་ནི་མ་ད་གནས་མཐར་གྱི་བདེ་བ་ཟེར་ཏེ། མཐར་ཐུག་ད་ནི་གནས་སྐབས་མངོན་མཐོ་གི་གོ་འཕང་ཞིག་དང་། འཁོར་བ་གི་མངོན་མཐོ་གོ་འཕང་ཞིག་དང་། མཐར་ཐུག་ད་ནི་ཐར་པའི་གོ་འཕང་ལ་བསམ་བློ་བཏང་ནས་བཤད་ཡོད་རེད་ཟེར། དེ་བཤད་མི་ནི་མངོན་མཐོའི་གོ་འཕང་ལ་ཉིད་ལ་ནི་དེ་ལ་ན་སྟོང་ཉིད་རྟོགས་དགོས་མ་རེད་ལབ་རེད། དེ་ལྟར་དགོས་མ་རེད། ལྷ་མིའི་གོ་འཕང་སྐྱེ་བ་ལ་སྟོང་ཉིད་ཀྱང་རྟོགས་དགོས་མ་རེད། ལྷ་དང་ཟེར་གི་ར་གོ་འཕང་དང་དེ་ནས་འདོད་ཁམས་ལྷ། དེ་ག་ནང་བཞིན་གཟུགས་གཟུགས་མེད་ཀྱི་ཁམས་སུ་སྐྱེ་བར་ཟད་པ་ལ་སྟོང་ཉིད་རྟོགས་དགོས་མ་རེད་བ་ཁོ། གཟུགས་གཟུགས་མེད་དེ་ཚོ་ཞི་གནས་སྒོམ་ན་སྐྱེ་འགྲོ་གི་རེད། མཐོ་རིས་དང་འདོད་ཁམས་ཀྱི་ལྷ་མི་འདྲ་བོ་ཞིག་ན་ད་རེས་དགེ་རབ་སྡུག་པ་ཟེར་ནས་སྐྱེ་འགྲོ་གི་རེད་ཁོ། ཞེ་ན་དགོས་མ་རེད་དེ། ཡིན་ནའི་ཐར་པའི་གོ་འཕང་ཐོབ་པར་ཟད་པ་ལ་ད་སྟོང་ཉིད་མ་རྟོགས་ན་ཐབས་ཤེས་མེད་རེད་ད། འཁོར་བ་ལས་ཐར་ལམ་གྱི་ཐབས་མེད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འདིའི་ནང་ནས་དེ་རེད། ད་དེ་དངོས་ཡོད་གནས་ཚུལ་དེ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་དེས་གསུངས་རེད་བ། དེ་ནས་ང་ཚོས་ད་ཤེས་མི་ཤེས་ར་དངོས་ཡོད་གནས་ཚུལ་མ་གཏོགས། དེ་ནས་སངས་རྒྱས་ཀྱི་ཆོས་གསུང་སྟངས་སྐོར་དེ་འགྲོ་མགོན་དགོངས་རྒྱན་ནང་ནས་དཔེ་སྙན་པོ་ཞིག་གསུངས་ཡོད། ད་ཚིག་ཉུང་ཉུང་ཞིག་ཆོས་རྣམས་ཤེས་སམ་བབ་ཀྱི་གནས་ལུགས་དེ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བཤད་རེད་ཟེར། ཆོས་བཤད་པའི་གནས་སྐབས་སུ་གང་བཤད་ཟེར་དུས་ཆོས་ཁོ་རང་གི་བབ་ཟེར་ན་འདྲ་གནས་སྟངས་ག་རེ་ཡིན་པ་དེ་ཇི་མ་ཇི་བཞིན་དུ་བཤད་བཞག་པ་རེད་ཟེར། དེ་རེད་མ་གཏོགས་པ་སངས་རྒྱས་ཀྱིས་གསར་དུ་དགེ་སྒྲུབ་དེ་ཚོ་བཟོས་བཞག་དགེ་སྒྲུབ་སྡིག་སྤོང་དེ་བཟོས་བཞག་པ་སྐད་ཆ་གང་མ་རེད་གསུངས་བཤད་རེད། དངོས་ཡོད་གནས་ཚུལ་ལ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཀུན་རྫོབ་དང་དོན་དམ་གྱི་གནས་ཚུལ་དེ་ཚོ་ཤེས་ར། གནས་ཚུལ་དེ་ཚོ་ཤེས་ཡིན་དུས་དེ་ནས་མར་བཤད་མཛད་པ་རེད་བ་ཁོ་དེ་རེད། ཡ་ད་མར་བཤད་ཡིན་པ་གནས་སྐབས་སུ་དེ་འཁོར་བ་ལས་ཐར་དགོས་ཡོད་ན་སྟོང་ཉིད་མ་རྟོགས་ན་ཐར་ཐུབ་པ་མ་རེད། དེ་རེད་ད། དངོས་ཡོད་གནས་ཚུལ་ལ་དེ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བ་ལས་ཐར་བྱེད་ཀྱི་ཐབས་ལ་གསུངས་ནས་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེའི་ནང་ལོགས་ནས། དེ་ནས་གལ་ཏེ་ཉན་ཐོས་ཀྱི་གོ་འཕང་ཐོབ་པར་འདོད་པས་ཀྱང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་ལ་བལྟ་ཞིང་རྟོགས་དགོས་ཀྱི་རེད་གསུངས་ནས་བཤད་མཛད་ར། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་སྟོང་ཉིད་ཀྱི་དོན་དག་རེད། འོ་དེ་རེད། དེ་དུས་རང་བཞིན་ཐམས་ཅད་དེ་ལས་ཟེར། དེ་ཟེར་བའི་གནས་སྐབས་སུ་ལ་དེའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རང་བཞིན་ར། དེ་ལས་ཐར་པ་གི་ཐབས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་དགོས་རེད། ཉམས་སུ་ལེན་ཐུབ་པ་ལ་ཟེར་ལེན་ཐུབ་པ་རེད། དེ་རེད། ད་དེའི་ཉམས་སུ་ལེན་བྱེད་དེ་ཉིད་ལ་དེ་ནས་ད་བཤད་ར། ང་ཚོ་དེ་ནས་སྟོང་ཉིད་གཙོ་བོ་ཟེར་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱིར་བཏང་ད་བཤད་པ་རེད། བཀའ་དང་པོ་ཆོས་ཀྱི་འཁོར་ལོ་བསྐོར་གི་སྔོན་དེ་ཉིད་ལ་ཡང་དེ་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུ་ཆོས་ཤིག་ཁོ་བོས་ཐོས། སུ་ལ་གཏད་ཀྱང་གོ་བར་མི་འདོད་པས། མི་སྣང་ནགས་འདབ་བཞིན་དུ་གནས་པར་བྱ་ཟེར་བའི་གནས་སྐབས་སུ་ལ་ནི་སྟོང་ཉིད་བཤད་རེད། དེ་རེད། སྟོང་ཉིད་གསུངས་རེད། ཁོང་དང་པོ་འགོ་བཟུང་དུས་ནས་བཤད་པ་རེད་དེ། ཡིན་ན་ཡང་བདུད་རྩི་བློ་ཚོད་དང་བསྟུན་ནས་བཤད་ཤོག་རོ། ད་ང་ཁ་ཙ་འདྲ་ཁ་ཡང་ཕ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 ་རྒྱུག་འགྲོ་རེད། དེ་རེད་མ་གཏོགས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བཤད་སྟངས་དེ་ཁྱོན་ནས་འདྲ་གི་མ་རེད་བ། ང་ཚོའི་བཤད་སྟངས་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བཤད་སྟངས་དེ་ཁྱོན་འདྲ་གི་མ་རེད། ད་དངོས་ཡོད་གནས་ཚུལ་འདྲ་གི་མ་རེད། ད་བཀའ་དཔེ་ཆ་ནང་ནས་འདྲ་གི་མ་རེད་གསུངས་བཤད་ཡོད་རེད། དེ་ནས་སྤྱིར་སློབ་པ་གི་གང་ཟག་དང་ལྷག་པར་དུ་སོ་སོ་སྐྱེ་བོའི་གང་ཟག་དེ་ཚོས་ཀྱི་དེ་ནས་ང་རང་གི་མཐོང་ཐོས་ག་རེ་སོང་བ་དེ་བཤད་བསྡད་ཀྱི་རེད་བ། ད་དེ་མ་གཏོགས་དེ་བཤད་ཡ་གང་ཡོད། ང་རང་དེ་མ་གཏོགས་ཤེས་ཀྱི་མ་རེད། གང་བཤད་ཀྱི་རེད། དེ་ནི་ང་འདྲ་བོ་ཞིག་ད་ལྟ་ང་འདྲ་བོ་ཟེར་བ་ངས་ད་ལྟ་ཅིག་བཤད་ཀྱི་ཡོད་རེད། ངའི་བློ་ངོ་ལ་ག་རེ་ཤར་བ་དེ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཁྱོད་ཚོ་ཕན་ཐོགས་གནོད་ཅི་ཡོད་ཁྱོད་ན་ཧ་གོ་གི་ཡོད་མ་རེད་ད། དེ་རེད། མི་ཟེར་དུས་ཀོ་མ་མགོ་སྟོང་རེད་ལ་རེད། ཀོ་བ་དམར་པོ་མགོ་སྟོང་ཤ་རེད་ལ་རེད། དངོས་གནས་རེད། ཧ་གོ་གི་ཡོད་མ་རེད་ད། ཡིན་ནའི་ང་རང་བློ་ངོ་ལ་གང་ཤར་བ་དེ་ཕན་ཡོད་ན་འདྲ་གནོད་ཤུགས་ཡོད་ན་འདྲ་བསམ་མནོ་མ་བཏང་ནས་བཤད་བསྡད་ཀྱི་ཡོད་རེད། དེ་རེད། དེ་འདྲ་ཤེས་དགོས་རེད། དེའི་རྒྱུ་མཚན་ལ་བརྟེན་མཚམས་མཚམས་ཆོས་བཤད་དེ་ཕན་ཐོགས། མཚམས་མཚམས་ཅག་ཕན་ཐོགས་ཀྱི་མི་འདུག་ག་གོ་དེ་རེད་ད། གང་ཟེར་ཕན་ཐོགས་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བཤད་པའི་གནས་སྐབས་སུ་དེ་འདྲ་མ་རེད། ཁོ་རང་རྟོགས་ཚད་བཤད་ཀྱི་ཡོད་མ་རེད་ད། ཁོ་ལ་ཕན་ག་རེ་ཐོགས་ཀྱི་ད་ལྟ་བཤད་ར། དེ་ནས་ཚིག་ཉུང་ཉུང་གིས་ཀྱང་ལས་སླ་བོ་ཟེར་ནས་དེ་ནས་ཉན་ཐོས་དང་རང་སངས་རྒྱས་བྱང་ཆུབ་སེམས་དཔའི་གོ་འཕང་དེ་ཚོ་ལ་བཀོད་ཤོག་འདུག་གང་ཟེར་ཁོའི་གི་གནས་སྟངས་དེ་བརྗོད་དུ་ཤེས། ཁམས་དང་དབང་པོ་དང་བག་ལ་ཉལ་ཟེར་ཡ་དེ་ཚོ་ཆ་ཚང་ཤེས་ཡོད་དུས་དེ་དང་མཐུན་པའི་ཆོས་བཤད་ཡིན་པའི་གནས་སྐབས་སུ་ལས་སླ་བོའི་གི་སྒོ་དེ་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་སྟོང་ཉིད་རྟོགས་པ་ག་བློ་ངོ་དེ་ཚོ་ལ་བཀོད་ཤོག་རེད་དེ། སྔ་མོ་གི་བཀའ་བརྒྱུད་བླ་མ་གོང་མ་དེ་ཚོ་ཡང་དེ་འདྲ་མང་པོ་ཤེས་འདུག་ར། དེའི་རྒྱུ་མཚན་ལ་བརྟེན་ནས་ལས་སླ་བོ་ཟེར་ནས་སེམས་ངོ་སྤྲད་ཤོག་ར་བ་ཁོ། དྭགས་པོ་རིན་པོ་ཆེ་སེམས་ངོ་མང་པོ་སྤྲད་དེ། དྭགས་པོ་རིན་པོ་ཆེ་སེམས་ངོ་མང་པོ་སྤྲད་བསྡད་པའི་གནས་སྐབས་སུ་ལ་ཕན་ཡག་པོ་ཐོགས་རེད། ཕན་ཡག་པོ་ཐོགས་དུས་སེམས་ངོ་སྤྲོད་ཡག་དེ་དངོས་གནས་ཟེར་དུས་དེ་ནི་གསང་སྔགས་བླ་མེད་ཀྱི་ནང་ནས་དབང་བཞི་པ་ཚིག་དབང་གི་རིན་པོ་ཆེ་ངོ་སྤྲོད་དེ་རེད་བ། དེ་འདྲ་བཤད་དེ་རེད། མགོ་དབང་དུ་སོང་མ་དགོས་ནས་དེ་ས་སྐྱ་ས་ཆེན་གྱི་གོ་དུས་ས་ཆེན་དེ་ནི་གི་ད་བསྟན་པ་མི་གཤེགས་རོགས་གྱིས། དྭགས་པོ་རིན་པོ་ཆེ་ཡི་གེ་སྐོར་རེད་རེད་བ། ཁོ་རང་གི་སངས་རྒྱས་ཀྱི་བཀའ་དེ་ནི་བླ་མེད་གཞིར་བཞག་ཟེར་བ་ཡིན་ན་དབང་ཐོག་མ་སྔོན་ལ་སོང་ནས་དེ་རྒྱུད་མ་སྨིན་པ་གང་ཟག་ལ་དབང་རྗེས་མ་བསྐུར་ཆོག་གི་མ་རེད་དེ་རེད། དྭགས་པོ་རིན་པོ་ཆེ་བུམ་དབང་ཡོད་མ་རེད། གསང་དབང་ཡོད་མ་རེད། ཤེར་དབང་ཡོད་མ་རེད། ཐད་ཀར་ཚིག་དབང་རིན་པོ་ཆེ་བསྐུར་དེ། དེ་བསྟན་པ་དཀྲུག་གི་འདུག་ཟེར། དེ་འདྲ་མི་གནང་རོགས་གྱིས་ཟེར་ཡི་གེ་བསྐུར་བའི་ལོ་རྒྱུས་ཡོད། ད་རྗེ་སྒོམ་ཚུལ་གྱི་གསུང་བསྡད་པ་དེ་ཟིན་བྲིས་ཀྱི་དེ་ནས་བྱང་ཚད་པ་བཀའ་འབུམ་ནང་འདུག་ལོ་རྒྱུས་ཡིན་ན་ན་གང་མཐོང་མ་སོང་དེ། དེ་འདྲ་ཟེར་བསྐུར་རེད། འོ་ད་དེ་ཡིན་དེ་དེ་ནས་དྭགས་པོ་རིན་པོ་ཆེ་ཕར་སོང་ནས་ངས་འདི་འདྲ་ཟེར་ནས་དཀྲུགས་ནས་བཤད་པ་ཡིན་ཟེར། དེ་གི་སེམས་ཅན་ལ་ཕན་ཆེན་པོ་ཐོགས་ཀྱི་འདུག་ཟེར། དེ་ཡིན་དུས་ཁྱེད་ཀྱིས་སྐུ་མཁྱེན་དེ་འདྲ་རྙོག་དྲ་མི་བཤད་རོགས་གྱིས་ཟེར་ཡང་ཕར་ཡི་གེ་བསྐུར་ས་ཡོད། ནས་དེ་མཁྱེན་ཡོད་རེད། ག་འདྲ་ཟེར་ནས་རྒྱུད་ག་རེ་ཟེར་འདོར་དགོས་པ་མཁྱེན་པ། དེས་ན་ད་ནང་བཞིན་གྱི་ད་ལྟ་དེ་ཤངས་པ་བཀའ་བརྒྱུད་ཀྱི་བླ་མ་དེ་ང་ཡག་པོ་ཞིག་དྲན་མ་སོང་། བླ་མ་མིང་དེ་བརྗེད་སོང་། གང་ལྟར་བླ་མ་ཞིག་དང་ཞབས་ཕྱི་ཞིག་གི་གཉིས་འདུག་བླ་མ་དེ་དཔེ་ཉམས་རྟོགས་ཡོན་ཏན་ཡག་པོ་ཅིག་སློབ་མ་དེ་ཞབས་ཕྱི་དེ་གི་གཡོག་ཏུ་རྒྱབ་བསྡད་ལས་མ་གཏོགས་ཉམས་རྟོགས་ཡོན་ཏན་ཁྱོན་ནས་སྐྱེ་རོགས་བཟོས་མི་འདུག་བ། ཁྱོན་ནས་སྐྱེ་རོགས་མ་བཟོས། འོ་ཐུགས་ཐག་ཆོད། འོ་ཐུགས་ཐག་ཆོད་པའི་གནས་སྐབས་སུ་ལ་དེ་ནི། ཉི་མ་གཅིག་དེ་ནི་ཁོ་རང་ཉིད་ཅ་ལག་ཡོད་ཚད་ཡོངས་སུ་རྫོགས་པ་དེ་སློབ་མ་དེ་ལ་འཁུར་བཅུག་ད་དེ་ནི་ད་འགྲོ་དུས་གཞན་དག་ཅག་ཡོད་མ་རེད། རི་གི་རྫ་མགོ་ལ་ཡར་ལ་བརྒྱབ། རྫ་རི་གི་མགོ་ལ་ཡར་བརྒྱབ། མར་ཆུ་ཧ་ལ་ཕབ། ཇ་བསྐོལ་བའི་གནས་སྐབས་སུ་ལ་དེ་ནི་ཁོ་ལ་ཁ་ལག་དང་ཇ་དེ་ཚོ་མ་སྤྲད། ཡང་ཁུར་ནས་ཡར་ལ་བརྒྱབ། མར་ཕབ་ནས་མང་པོ་ཚོ་དཀའ་ལས་མང་པོ་སྤྲད་འདུག་སློབ་མ་དེ་རྩིག་པ་ཟ་ཐག་ཆོད། ད་ལྟ་ངས་ད་མ་རེད་པ་དང་ཞབས་ཕྱི་འདི་འདྲ་ཟིག་ང་ལ་ཁ་ལག་མི་རེད། ད་དུང་འདི་འདྲ་གི་བརྙས་བཅོས་མཐོང་ཆུང་ཞིག་ད་འདི་བསད་ཤ་ན་མ་གཏོགས་ཁྱོན་ནས་འགྲིག་ས་མ་རེད་བསམ། ཁོ་གྲི་ཤ་ཡོད་དེ་གྲི་དེ་གཏོང་འོང་དུས་དེ་ནི་བླ་མས་གསུངས་དེ་འདུག་ཨེ་དེ་མིང་ནི་རེད། དེ་ནི་ཁོ་དེ་ནི་ཁྱོད་ད་ལྟ་ཞེ་སྡང་དེ་ལ་གཅིག་ལྟོས་དང་ལབ་པ་གནས་སྐབས་སུ་ལ་སེམས་ངོ་འཁྲུགས་སོང་འདུག་ གང་ཟེར་ཁོ་དེ་གི་དེ་རྣམ་རྟོག་ངར་པོ་ཞིག་སྐྱེས་ནས་དེའི་ངོ་ལ་ཅི་ལྟ་ཟིན་མ་བཏང་ནས་མི་འཕྲོད་རོགས་མི་ཟིན་ནས་ཐབས་ཤེས་འཕྲོད་ཡོད་ས་མ་རེད། དེ་བླ་མའི་སྒོ་ཡིན་ཟེར་ར་དེ་ནི་དཀའ་ལས་སྤྲད་ནས་འཇོག་རེད། དེ་འདྲ་ཟེར་བསྡད་པ་འདི་ལོ་རྒྱུས་མང་པོ་འདུག་དེ་ཚོ་ཐམས་ཅད་ཧ་གོ་གོ་རེད། ད་སེམས་ཅན་དེ་ཆུང་ངུ་ཅིག་བཀའ་བརྒྱུད་བླ་མ་དེ་ད་ཡིན་ནི་སངས་རྒྱས་ནང་བཞིན་ཞིག་ཤེས་གི་མ་རེད། ཁོ་དེ་རེད། དེ་ཟེར་དེ་སངས་རྒྱས་ཀྱིས་དེ་འདྲ་གསུངས་རོགས། དེ་ཁོ་ར་ཐབས་ལ་བསྟུན་ཤེས་ལ་བཤད་འདི་དེ་སངས་རྒྱས་ཀྱིས་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་གསུངས། དེ་དེ་འདྲ་ཟེར་འདི་དེ་ནས་དེ་དང་པོ་ནས་གསུངས་རེད། དེ་ཡིན་ན་ཡང་བར་ཐག་དེ་ཚོ་གདུལ་བྱའི་དབང་ལ་བརྟེན་ནས་ཁོ་རང་དེ་ནས་དཔེར་ན་འདུལ་བ་འདྲ་བོ་ཡིན་ན་སྤྱོད་པ་གཙོ་བོ་ཟེར་བཤད་བསྡད་པ་འདྲ་བོ་ད་དེ་འདྲ་རེད། རྒྱུ་འབྲས་སྤང་བླང་གི་གནས་ལ་སོགས་པ་དང་པོ་བཤད་དེ་འདྲ་བཤད། དེ་ནས་རྗེས་མ་བཀའ་འཁོར་ལོ་ཐ་མའི་གནས་སྐབས་སུ་ལ་ཏིང་ངེ་འཛིན་གཙོ་འདོན་ཟེར་ནས་བཤད། ད་དེ་འདྲ་བཤད་པ་རེད་བ། བར་ཐུག་ནས་སྟོང་ཉིད་དེ་ལྷག་མཐོང་སྟོང་ཉིད་རྟོགས་པ་དེ་གཙོ་འདོན་ཟེར་བཤད་ཀྱི་ད་ཡ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ད་དེ་རེད་པས། སྟོང་ཉིད་ད་དངོས་གནས་བྱས་ཟེར་དེ་རོ། དེ་འདི་དེ་ནས་འདི་ནང་ལབ་དོ་ཐབས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་པ་འདོད་པ་ལ་ལབ་རེད། དེ་རེད་ད། སྟོང་ཉིད་ད། དངོས་འཛིན་སྤོང་བར་བྱེད་པ་ལ་གཉེན་པོ་དེ་སྟོང་ཉིད་མ་གཏོགས་ཡོད་མ་རེད་ལ། དངོས་པོའི་འཛིན་པ་ཞིག་ཡོད་ན་དེ་མེད་པ་ལྡོག་དགོས་ན་སྟོང་དེ་བདེན་པར་མ་གྲུབ་པ་རྟོགས་དགོས་ཀྱི་རེད་མ་གཏོགས་དེ་ལས་གཞན་དུ་གྱུར་པ་གི་ཡང་ཕན་ཐོགས་མ་རེད་བ། དེ་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་པ་རེད། ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་འདོད་པ་དེ་ལ་དེ་ནས་ལུགས་སྲོལ་འདྲ་བོ་ཞིག་ད་ཅི་གོང་ནས་ཞུས་ཡིན་པ་ངས་གསུམ་འདུག་ལབ་ཡིན་པ། དེ་ནས་རྒྱ་གར་འཕགས་ཡུལ་ནས་དེ་ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་གཙོ་བོ་ཇི་ལྟ་བ་བཞིན་དུ་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་དཔེ་བཤད་རེད་བ། དེ་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཤྲཱི་སེང་མངོན་རྟོགས་རྒྱན་དེ་ཚོའི་ནང་ལོགས་ནས་ད་སྒོམ་རིམ་ཟེར་ནས་བཤད་རེད། ཡང་དེ་ཚོ་ལ་སྒོམ་རིམ་ཡོད་ད། དབུ་མ་སྒོམ་རིམ་ཤྲཱི་སེང་སྒོམ་རིམ་ཟེར། ཡང་ཉམས་ལེན་ཚིག་ཉུང་ཉུང་གང་དེ་འདུག་ཁོ་ཚོ་རྩ་བ་དེ་ཚོ་ནང་བཞིན་དང་འགྲེལ་བ་དེ་ཚོ་རྒྱས་པ་ནང་བཞིན་བཤད་མི་འདུག་ཉུང་ཉུང་གང་འདུག་ཡག་རེད། དེ་ཚོ་འདི་ཡག་རེད་དེ་རེད། དེ་རེད་དེ། དེ་ཉམས་སུ་ལེན་པ་དེ་རེད། ད་དེ་ཚོ་ཐམས་ཅད་དེ་རེད། ད་དེ་ཚོ་དེ་ནི་རྒྱ་ཆེ་བ་དེ་ཚོ་ནི་ང་ཚོ་དེ་རེད། འདི་ནི་གསུངས་འདུག་ཚེ་ཐུང་ཞིང་བརྩོན་འགྲུས་ཆུང་བས་ཡུམ་གྱི་དོན་རྟོགས་མི་ནུས་ཤིང་། དངོས་ཡོད་གནས་ཚུལ་རེད། དེ་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་འཕགས་པ་ཐོགས་མེད་ཀྱིས་ཀྱང་རྟོགས་རོགས་མ་ཟེར་ནས་རྒྱལ་བ་བྱམས་པ་སྒྲུབ་བསྡད་པའི་ལོ་རྒྱུས་ཡོད་རེད། འཕགས་པ་ཐོགས་མེད་ཀྱིས་ཀྱང་དོན་རྟོགས་མི་ཐུབ་པ་ལ་དཀའ་ངལ་ཡོད་ན་ང་ཚོ་ད་ལྟ་བཤད་མ་དགོས་པ་རེད་བ་ད། འདི་རེད་བ། དེ་ནི་དེ་ག་ནང་བཞིན་གྱི་དེ་ནི་ད་ང་ཚོས་ཏོག་ཙམ་ལྟ་མྱོང་མཁན་དེ་དབུ་མ་གི་གཞུང་དང་ཤེར་ཕྱིན་གྱི་སྐོར་དུ་སོགས་རེད་བ། ཨ་ཙི་ཙི་མཐའ་ཆོད་འགྲོ་ཡ་རྒྱ་ཆོད་འགྲོ་ཡ་ཤེས་འགྲོ་ཡ་ཞེས་ཁྱོན་ནས་མེད་པ་ཞིག་དེ་འདྲ་ཞིག་ཡོད་རེད། དེ་འདྲ་ཡིན་དུས་དེ་ཚེ་ཐུང་ཞིང་བརྩོན་འགྲུས་ཆུང་བས་ཀྱི་ཡུམ་གྱི་དོན་ཡུམ་ཤེས་རབ་ཀྱི་ཕ་རོལ་རྟོགས་མི་ནུས་ཤིང་ཟེར་རེད། ད་ཡུམ་གྱི་དོན་དུ་བདེ་བླག་ཏུ་རྟོགས་པ་དེ་ད་ནི་བྱ་བ་རྩོམ་པ་དགོས་པ་ཡིན། ཡིན་ན་ཅིག་གསུངས་དུས་ཡུམ་གྱི་དོན་བདེ་བླག་ཏུ་རྟོགས་པ་དེ་དེ་ནི་ཤེར་ཕྱིན་མངོན་རྟོགས་རྒྱན་བརྩམ་པ་དགོས་པ་ཡིན་གསུངས་རེད་བ། དགོས་པ་དེ། རྒྱལ་བ་བྱམས་པས་གསུངས་ཡོད་དེ། ཡིན་ནའི་ཤེར་ཕྱིན་མངོན་རྟོགས་རྒྱན་ནི་ད་ལྟ་འདི་ཤེས་འགྲོ་བ་ཞིག་དང་དེ་ལ་འདི་འདྲ་ཞིག་གི་ཉམས་ལེན་བྱེད་བདེ་བ་ཞིག་ཡོད་མ་རེད་ད། ཤེར་ཕྱིན་ཁོ་རང་ད་དེ་མན་ངག་དེ་ཚོ་ཡང་ངེས་པ་ཉ་གཞུང་བཤད་དང་མན་ངག་ཡ་མ་བྲལ་བའི་གནས་སྐབས་སུ་ནི་ཡག་པོ་ཡོད་རྒྱུ་རེད་བ་ད། ད་ལྟའི་གནས་སྐབས་སུ་ལ་ང་ཚོས་ད་ལྟ་གི་བཤད་རྒྱུན་ཟེར་ནི་ཤེར་ཕྱིན་མངོན་རྟོགས་རྒྱན་ཡག་པོ་སྦྱང་ཡག་ཐག་ཆོད་སྦྱང་། ད་ང་ཚོས་ད་ཧ་ལམ་སོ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 ་སྦྱང་ར། དགེ་ལུགས་ཀྱི་སྲོལ་འདྲ་བོ་ནི་ཤེར་ཕྱིན་མངོན་རྟོགས་རྒྱན་གཅིག་པོ་ལོ་20་ནི་གཅིག་ལ་སྦྱང་རེད་ཟེར། མི་ལོ་20་། ད་ལྟ་ཟེར་སྦྱང་འདུག་ད་ལྟ་སྦྱང་དེ་ཟེར་གི་ནི་འདི་འདྲ་ཟེར་ནི་ལས་སླ་བོ་ཞིག་ནི་ཉམས་སུ་ལེན་ཤེས་ཡག་ཞིག་བློ་དམན་པ་གི་ཉམས་སུ་ལེན་ཐུབ་ཡག་འདི་འདུག་བསམ་བསམ་ཞིག་སྟོན་ཆོས་ནི་མི་འདུག་དེ། ནི་འདི་ལ་དཔེ་ཉམས་ལེན་སྟབས་བདེ་བོ་ཞིག་མ་གཅིག་ལབ་སྒྲོན་གི་སྤྲང་མོ་ཞིག་ཟེར་ཡ་ར། དེ་འདི་དེ་ནི་ཤེར་ཕྱིན་མངོན་རྟོགས་རྒྱན་གྱི་རིམ་པ་དང་དེ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཉམས་ལེན་ཟེར་མ་གཅིག་ལབ་སྒྲོན་གི་ད་ལྟ་དུས་ཟེར་ནས་དེ་ནི་ཤེར་ཕྱིན་བཀླགས་པས་སྟོང་ཉིད་ཀྱི་ལྟ་བ་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་མཛད་པ་རེད་བ། འདི་ད་དཔེ་མི་སྲིད་བདེ་བོ་ཞིག་འདུག་འདི་སོགས་ཀྱི་དེ། དངོས་གནས་ད་ཡིན་གྱི་ད་རྒྱ་གར་ནས་མར་བསྒྱུར་རོ། བོད་ཀྱི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལ་སོགས་པ་དེའི་གི་གདམས་ངག་དང་མན་ངག་ཉམས་ལེན་གྱི་རྣམ་གཞག་འདྲ་བོ་ཞིག་སྔ་མོ་འཕགས་ཡུལ་ལ་སོང་ཨེ་ཡོད་ན་བསམ་བསམ་འདྲ་བོ་རེད། དེ་རེད། དེ་འདྲའི་ཞིབ་ཅིང་ཕྲ་བ་ཞིག་དེ་ནི་སྔ་མོ་འཕགས་པ་ཡུལ་ལ་དེ་ནི་བསྐལ་བ་ད་ཟེར་གི་རེད། བསྟན་པ་གནས་བསྐལ་བ་ཡག་པོ་ཡོད་དུས་ཁོ་ཚོ་སྡོམ་སུ་སྡོམ་སུ་མ་གཏོགས་ང་ཚོའི་གི་རྒན་མོ་འཛུགས་ཚོགས་ཟེར་ནས་དམར་ཁྲིད་ཟེར་ནས་རེ་རེ་བཞིན་དུ་པུ་རི་སོ་སོ་འཇིག་འདུག་མི་དགོས་པ་ཡིན་ཟེར་རེད། མི་དགོས་པ་ཡིན་ཟེར་རེད། ལས་སྔོན་མ་བཀའ་བརྒྱུད་ལ་ཡང་ས་ཆེན་གྱི་ཁྲིད་དེ་ཚོ་ཞེ་དྲག་ཡོད་མ་རེད་བ། ཞེ་དྲག་ཡོད་མ་རེད། དེ་ས་ཆེན་ལ་ཁུངས་ལུང་ཡོད་མ་རེད་སོང་། ས་པཎ་གཙོ་བོ་ཟེར་བའི་ས་སྐྱ་རྣམ་གསུམ་གྱི་མང་པོ་ལབ་དུས་རྗེས་མ་དུ་ཁུངས་ལུང་ཡོད་པ་ཆགས་རེད། དེ་རེད། ཡོད་ཟེར་ནས་དེ་ནས་ཚོ་རོགས་ཟེར་ནས་བརྩམས་ནས་ན། འབྲུག་པ་པད་དཀར་དང་ཁོང་རྣམ་པས་བརྩམས་ནས་དེ་ནས་ས་ཆེན་ཁུངས་ལུང་སྤྲང་མོ་མ་དེ་བཟོས་བཞག་རེད། དང་པོ་ང་ཚོ་བཤད་བསྡད་པའི་གནས་སྐབས་སུ་ལ་ད་ལྟ་འདིའི་ནང་དེ་ནས་མ་གཅིག་ལབ་སྒྲོན་ལ་གསུངས་དོ། དམ་པའི་སྙིང་གཏམ་ཚིག་གཅིག་གསུངས་པས་རྒྱུད་གྲོལ་ལ་ར། དེ་ནང་བཞིན་ཞིག་ནས་ཁོ་ཚོ་གྲོལ་འགྲོ་ཡོད་འདུག་ཉབ་བཤད་ཉུབ་བཤད་རེ་རེ་མང་པོ་ཟིན་འདུག་གོ་ཟེར་མ་ན་འཕགས་ཡུལ་ལ་དེ་འདྲ་ཡིན་ཟེར་རེད། དངོས་གནས་རེད། དེ་ནས་ད་ད་ལྟ་དཔེར་ན་ང་ཚོས་ཁྱེད་རྣམ་པས་ཉམས་སུ་ལེན་མྱོང་རེད། ངས་ད་ལྟ་ཅག་ལེན་མྱོང་ལེན་མྱོང་མེད་ཉམས་ལེན། འདི་ཆོས་གྲོགས་ཡོད་ར། ཆོས་གྲོགས་ཆོས་གྲོགས་ཀྱི་ཉམས་ལེན་དེ་འདྲ་བོ་ཞིག་གི་སྐོར་དེ་དེ་གི་ཆོས་གྲོགས་ཁུངས་བཅོལ་ས་དེ་དེ་ནས་བརྟག་གཉིས་རེད་ལབ་འདུག་བ། རྒྱུད་བརྟག་པ་གཉིས་པ། ད་བརྟག་གཉིས་ངས་ཚར་ཁ་ཤས་བལྟས་མྱོང་རེད། ཚར་ཁ་ཤས་བཤད་མྱོང་རེད་དེ། ད་བརྟག་གཉིས་ཀྱི་ཚིག་དང་འགྲེལ་བ་འདི་ནང་ནས་ཆོས་གྲོགས་འདི་འདྲ་ཞིག་ལེན་ཡག་འདུག་བསམ་བསམ་དེ་ཡིན། བློ་ཡུལ་ལ་མི་ཤོང་བ་རེད། དེ་རེད། དེ་ནས་རྗེས་སུ་ང་ཚོའི་བཀའ་བརྒྱུད་ཚང་མ་གི་དྭགས་པོ་རིན་པོ་ཆེ་ལ་བརྟེན་ནས་དེ་བདེ་མཆོག་གི་མན་ངག་རེད་བསམ་ནས་བདེ་མཆོག་ཡབ་ཡུམ་གཞིར་བཟུང་ནས་ཡི་དམ་དེ་ཟེར་ནས་ཉམས་སུ་ལེན་ཞུ་དགོས་རེད་བ། ད་ཉམས་སུ་ལེན་གི་བདེ་མཆོག་རྩ་རྒྱུད་དེ་ནས་དངོས་གནས་དེ་རྩ་རྒྱུད་ཟེར་བ་ཞིག་རེད། བདེ་མཆོག་རྩ་རྒྱུད་དེ་ལེའུ་52ཅན་ཆེ་ཡོད་ས་ཡོད། ལེའུ་52ཡིན། དེ་ངས་ཞུ་མྱོང་ལ་བཤད་མྱོང་དེ། དེའི་ནང་ལོགས་ནས་བདེ་མཆོག་དེ་ནས་ཚེ་ནི་ནཱ་རོ་ཆོས་དྲུག་འདི་འདྲ་ཞིག་ལེན་ཡག་འདུག་བསམ་བསམ་ཞིག་ད་ཁྱོད་ནི་བློ་ཡུལ་ལ་མི་ཤོང་བ་རེད། གཞན་དག་ཕར་ཞོག་ཞོག་ད་དུང་དེ་གི་བདེ་མཆོག་གི་དེ་ནས་བསྐྱེད་རིམ་གི་རེད་བ། ད་ཡང་ང་ཚོ་དཀྱིལ་ཆོག་ཟེར་ཡ་དེ་བསྐྱེད་རིམ་གི་ཁྲིད་ཡ་རེད། བསྐྱེད་རྫོགས་གཉིས་ཀྱི་ནི་བསྐྱེད་རིམ་གྱི་ཁྲིད་ཡ་རེད། དེ་ཚོ་ཡང་འདི་འདྲ་ལེན་ཡ་འདུག་བསམ་སོང་། རྩ་བ་ཉིད་ནས་མི་འདུག་བ། བློ་ཡུལ་ལ་མི་ཤོང་བ་རེད། ད་ཁོང་རྣམ་པ་ཡིན་པ་རེད་ཟེར་ཏེ་ཡིན་རྒྱུ་རེད་མ་གཏོགས་པ་ང་ཚོས་ད་ལྟ་ཟིན་འགྲིག་བསྡད་ཡ་འགྲོ་གི་ནི་ཁྱོན་ནས་མི་འདུག་དེ་འདྲ་ཞིག་འདུག་དེ་སྦས་དོན་ཤི་སྲིད་མངོན་རྟོགས་རྒྱན་ཡང་ཡག་པོ་བསྒྲིགས་ནས་ཅིག་བཤད་འདུག་དེ་ཡིན་ནམ་བསམ་བསམ་འདྲ་མ་གཏོགས་ཅག་དེ་འབུམ་ཤི་སྲིད་ཀྱི་དེ་ནི་དགོངས་པ་འགྲེལ་བྱེད་ཀྱི་བསྟན་བཅོས་རེད་འདུག་བསམ་བསམ་ཞིག་མེད་བ་གོ། དེ་ནི་མེད་བ། དེ་དེ་འདྲ་ཡིན་གྱི་རེད་བ། དེ་འདྲ་ཞིག་འདུག་དེ་ནི་བོད་ལ་དེ་ནི་དཔེ་མི་སྲིད་དྲང་མོ་ཞིག་དེའི་གི་ཉམས་ལེན་གྱི་སྐོར་དེ་དར་རེད་འདུག་བ། དེ་ནང་བཞིན་འདི་ཡང་དེ་ནི་ཧ་ལས་ཡ་རེད་འདུག་ད་ལྟ་འདི་ཡི་གི་མ་གཅིག་ལབ་སྒྲོན་གྱི་བདུད་བཞི་གི་སྐོར་གསུང་ཡ་དེ་གཙོ་བོ་བདུད་བཞི་ལེའུ་ཟེར་ཡ་དེ་ནང་ནས་རེད་ཟེར་ཡ། དེའི་ཉམས་ལེན་དེ་གཙོ་འདོན་ཟེར་བཤད་བཞག་པ་རེད་ཟེར་དེ་རེད། དེ་འདུག་དཔེ་སྒྲིག་དེ་ཚོ་དཔེ་གོ་དོན་ཡག་པོ་ཤེས་ཟེར་སྟབས་བདེ་པོ་ཞིག་བཟོས་བཞག་རེད། དེ་རེད་ལ། དེའི་རྒྱུ་མཚན་ལ་བརྟེན་ནས་མི་མང་ཆེ་བ་གི་སྟབས་བདེ་བོ་ཞིག་དང་གོ་བདེ་བོ་ཞིག་ལ་ཡིད་ལ་འགྲོ་བོ་ཞིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་གཅོད་པ་ཟེར་མཁན་ཁོ་གཅོད་པ་ཟེར་མཁན་གཅོད་པ་ཟེར་མཁན་ཟེར་ལབ་འདུག་མ་གཏོགས་ངས་ཤི་སྲིད་ཉམས་སུ་ལེན་མཁན་ཟེར་མཁན་སུ་གཅིག་མི་འདུག་གང་ཟེར་རྟོགས་གོ་འོ་མ་རེད། དེ་ཧ་གོ་འོ་མ་རེད། དེ་འདྲ་ཆགས་ཡིན་ཟེར་ར། དེ་ནི་དཔེ་སྟབས་བདེ་བོ་ཞིག་དང་གཅིག་དེ་ཡིད་འཕྲོག་པོ་སྤྲང་མོ་ཞིག་བཟོས་འདུག་དེ་རེད། ད་སྔོན་མ་དངོས་གནས་སྒྲུབ་བརྒྱུད་ཤིང་རྟ་བརྒྱད་བརྒྱད་ཆེན་པོ་བརྒྱད་ཟེར་ཡ་དེ་ད་བརྒྱད་ཟེར་ཏེ་སྒྲུབ་བརྒྱུད་དེ་དངོས་གནས་བང་ཆེན་གྱི་སྒྲུབ་བརྒྱུད་རེད་ཟེར་ཡ་དེ་སྒྲུབ་བརྒྱུད་སྤྲང་མོ་ཞིག་དག་རེད་ཁོ་དེ་རེད། དེའི་གི་རྟགས་དེ་ཚོ་ཁྲིད་དེ་ཚོ་ཧ་གོ་གོ་རེད། ད་དེ་ན་གཅིག་འདི་རེད་བ། དེ་ཡུམ་གྱི་སྦས་དོན་ཟེར། སྦས་དོན་ཟེར་ཡ་དེ་དངོས་སུ་མ་བཤད་པ་དེའི་གི་ཤུགས་ནས་གོ་དགོས་པ་དེ་རེད་བ། སྦས་དོན་མངོན་པར་རྟོགས་པ་ཟེར། མངོན་པར་རྟོགས་པ་ཟེར་ང་ཚོས་ཡིད་ཆེས་ཡོང་བ་དེ་རེད། མངོན་པར་ཟེར་དུས་རབ་དེ་རེད་བ། རྟོགས་པ་ནི་རྟོགས་པ་རེད་དེ་རེད། ཨོ་དེ་འདི་དེའི་གནས་སྐབས་སུ་ལ་མངོན་རྟོགས་སྐྱེས་དུས་དེ་ནས་རྟོགས་པ་སྐྱེས་ཡོང་པའི་གནས་སྐབས་སུ་ལ་དེ་ནས་ས་བཅུ་ལམ་ལྔ་འགྲོ་འགྲོ་རོ། འོ་དེ་འདི་ཤེར་ཕྱིན་མངོན་རྟོགས་རྒྱན་ནས་ས་བཅུ་ལམ་ལྔ་དང་བསྐྱར་ནས་འདི་དྲང་མོ་བཤད་ཤོར་རོ། ད་ཧེ་འདི་མངོན་པར་རྟོགས་པའི་རྒྱན་ལ་སོགས་པ། ལྟར་བསླབ་བྱ་དོན་བརྗོད་ལས་སྐྱེ་དཀའ་བས་ཟེར། ད་སྒོམ་རིམ་འདི་འདྲ་ཞིག་སྒོམ་དགོས་ས་རེད་བསམ་ཡང་ད་དེང་སང་གི་གནས་སྐབས་སུ་ལ་གཞུང་བཤད་དང་མན་ངག་གཉིས་ཡ་བྲལ་འགྲོ་སོང་བ་ར་བསྟན་པའི་སྙིང་པོ་ལ་མཐོང་འདུག་དེ་འདྲ་ཅི་འདྲ་ཡིན་འདི་མ་གཏོགས་པ་གི་དངོས་གནས་འདི་ནི་ཤེར་ཕྱིན་དེ་མངོན་རྟོགས་རྒྱན་དེ་ཡིན་ནས་ད་འདི་འདྲ་ཉམས་སུ་ལེན་ཤེས་ས་རེད་བསམ་བསམ་ཞིག་མདོར་ན་མི་འདུག་དེ་རེད། མ་གཅིག་ལབ་སྒྲོན་གི་དེ་ནི་ཤེར་ཕྱིན་ལ་བརྟེན་ནས་སྟོང་ཉིད་རྟོགས་ནས་དེའི་གི་དེ་ནི་ཐབས་མཁས་པོ་ཟེར་ནས་སྙིང་རྗེ་ཆེན་པོ་གསུངས་བཞག་དེ་དུས་ང་ཚོ་སྟབས་བདེ་བོ་དུ་ཆགས་རེད་མ་གཏོགས་དེ་སྐྱེ་དཀའ་བོ་ཞིག་རེད་ཤག་སྐྱེ་དཀའ་བས། དེ་དག་གི་ཚེགས་ཆུང་ངུས་སྐྱེ་དཀའ་དེའི་རྒྱུ་མཚན་ལ་བརྟེན་དེ་དག་ཟེར་རང་གཞན་ཐམས་ཅད་ཐར་པ་ཐོབ་འདོད་མཁན་དེ་རེད་ད། དེ་རེད། བློ་དང་ལྡན་པ་འགའ་ཞིག་ཟེར་དེ་དེ་རེད། དེ་དག་གི་ཚེགས་ཆུང་དཀའ་ལས་མི་དགོས་པ་ཚེགས་ཆུང་ངུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྟོགས་པའི་དོན་དུ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དཀའ་ལས་མི་དགོས་སྒོ་ནས་རྟོགས་པའི་དོན་དུ་མཛད་བཞག་པ་རེད། དེ་རེད། ད་ལས་སླ་པོ་ཞིག་རེད་ཤག་ད་གསུམ་པ་ལུང་གང་ལས་བཏུས་པ་ནི་ཤེར་ཕྱིན་གྱི་དགོངས་དོན་ཟེར། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དགོངས་དོན་རེད། ཡིན་གྱི་བོ་དེ་ཡུམ་ཤེར་ཕྱིན་གྱི་ཕ་རོལ་ཏུ་ཕྱིན་པའི་དགོངས་དོན་རེད། དེ་རེད། མ་གཅིག་ཉིད་ཀྱི་དགོངས་ཉམས་ལས་འཁྲུངས་པའི་ཟེར། ད་དེ་འདི་དངོས་གནས་བོད་ཆོས་འགྲོ་ཟེར་ན་འགྲིག་གི་རེད་ད། དཔེར་ན་ང་ཚོས་དེ་ནས་མར་པ་བཀའ་བརྒྱུད་འདྲ་བོ་བཤད་ན་བཀའ་བརྒྱུད་ཀྱི་ཆོས་སྐོར་དེ་ཚོ་འདྲ་བོ་ཡིན་ན་དེའི་གི་གདམས་ངག་ལག་ལེན་མན་ངག་དང་བཅས་པ་ཆ་ཚང་མར་པ་ལོ་ཙཱ་གི་ཕ་ཡུལ་ནས་ནཱ་རོ་པ་དང་མཻ་ཏྲི་པ་གཙོ་བོར་ཟེར་བ་ཁོང་རྣམ་པའི་ཞབས་ལ་གཏུགས་ནས་གདན་དྲངས་ཡོད་རེད་བ། མ་གཏོགས་མར་པ་ཁོ་རང་གི་རྟོགས་ཆོས་ཅིག་མ་རེད་བ། ད་ལྟ་འདི་འདྲ་བོ་ཞིག་ཡིན་ན་ད་མོ་རང་གི་དེ་རེད། ཤེར་ཕྱིན་གྱི་དགོངས་དོན་མ་གཅིག་ཉིད་ཀྱི་དགོངས་ལམ་དུ་འཁྲུངས་པའི་རྟོགས་ཆོས་ཞིག་ཡག་ཐག་རེད། དེ་ནི་ཤེར་ཕྱིན་གྱི་དགོངས་དོན་འདྲ་ཟེར་རེད། ཤེར་ཕྱིན་གྱི་དགོངས་དོན་ནང་ནས་ད་དེ་ཡིན་དུས་ད་ཤེར་ཕྱིན་གྱི་དགོངས་པ་དེ་ད་ལྟ་གསུམ་འདྲ་བོ་ཞིག་ཆགས་ནས་ང་ཚོས་ད་ལྟ་བོད་ཡིག་གི་ཐོག་བསམ་བློ་བཏང་བ་ཡིན་ན། དེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ད་དབུ་མ་རྩ་བ་ཤེས་རབ་ལ་སོགས་པའི་དབུ་མ་ཟབ་མོ་ལྟ་བུ་གི་གཞུང་དེ་ཚོ་རེད་འདུག་བ། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཤེར་ཕྱིན་མངོན་རྟོགས་རྒྱན་རྩ་འགྲེལ་དེ་ཚོ་ཆགས་ཏེ་འདུག་བ། དེ་རེད་འདུག་ད་མན་ངག་ཉམས་ལེན་དེ་དེ་ནི་ཡུམ་ད་གཅོད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་གཅོད་ཀྱི་གདམས་ངག་དེ་དངོས་གནས་མན་ངག་དེ་རེད་འདུག་དེ་རེད། ཞེས་ཉམས་ལེན་མན་ངག་དེ་རེད་འདུག་བ། ལྟ་བའི་སྤྲོས་པ་གཅོད་པ་དེ། དེ་ནས་ལ་ལྟ་བའི་སྤྲོས་པ་གཅོད་པ་ལ་ལྟ་བུ་ཤེར་ཕྱིན་གྱི་དོན་གྱི་ལྟ་བའི་སྤྲོས་པ་གཅོད་བྱེད་ཀྱི་གཞུང་ཞིག་ལ་དེ་ཟབ་མོ་ལྟ་བུ་གི་དབུ་མ་གི་གཞུང་དེ་ཚོ་ལས་ལྷག་པ་ཞིག་ད་འཛམ་བུ་གླིང་སྟེང་ན་མེད་པ་རེད། ད་དེ་ཁོ་མེད་པ་རེད། དེ་རེད། ལྟ་བའི་སྤྲོས་པ་གཅོད་འདུག་ད་དེ་ནས་དེའི་གི་སྦས་དོན་མངོན་རྟོགས་ཀྱི་ལྟ་བ་དེ་རྒྱུད་ལ་སྐྱེས་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་བགྲོད་བྱེད་དེ་ལ་མི་གནས་ཚོགས་སྦྱོར་ནས་བཟུང་སྟེ་ཡ་ག་དེ་ནས་མི་སློབ་ལམ་གྱི་བར་དེ་ཉིད་ལ། ད་ཞིབ་ཅིང་ཕྲ་བ་ཟེར་ན་ཡིན་འདྲ་གནད་འགག་བསྡུས་ནས་ཤེར་ཕྱིན་མངོན་རྟོགས་རྒྱན་བཤད་བཞག་པ་རེད་བ། མངོན་རྟོགས་ཀྱི་རིམ་པ་དེ་དེ་རེད་འདུག་ད་དེའི་གི་དེ་ནི་ལྟ་བའི་སྤྲོས་པ་བཅད་ནས་ལས་དང་པོ་པ་ནས་བཟུང་སྟེ་དེ་ནི་བདུད་བཞི་རང་སར་གྲོལ་བྱེད་ཀྱི་ཉམས་ལེན་དེ་ཞིག་ལ་ད་མ་གཅིག་གི་གཅོད་ལས་ལྷག་པ་ཞིག་ཕལ་ཆེར་མི་འདུག་དེ་རེད། ད་ལྟ་འདི་བོད་ཡིག་ངོ་ལ་ནི་དེ་ཟེར་བརྒྱུད་པ་ཞིག་ནི་ད་ཅི་རེ་རེ་གཉིས་གསུམ་ནི་བཙལ་བླ་མ་དམ་པ་སྐྱེ་བའི་ལས་འཕྲོ་བླ་མ་དེ་ནི་ནུས་ལྡན་དང་། སློབ་མ་སྐལ་ལྡན་འདྲ་ཁྱེད་རང་ཐོག་ནས་ལེན་ཡག་ནི་ཡོད་རྒྱུ་རེད་མ་གཏོགས་པ་གི་ང་ཚོའི་གི་དེ་ནས་ཕར་ཚུར་བལྟས་ནས་ད་སྤྱི་ཁྱབ་ཡོངས་གྲགས་ལ་ནི་དེ་ལས་ལྷག་པ་མི་འདུག་དེ་རེད། ཨོ་དེ་ཡིན་དུས་དེ་ནས་ལྟ་བའི་སྤྲོས་པ་གཅོད་ཡོད་ཚེ་ཤེར་ཕྱིན་གྱི་ལྟ་བ་སྤྲོས་པ་གཅོད་ཡོད་ཚེ་ཞེས་ཡོད་ན་ཟབ་མོ་ལྟ་བ་དེ་ཡག་ཤོས། སྦས་དོན་མངོན་རྟོགས་ཅིག་ཡིན་པའི་གནས་སྐབས་སུ་ཉམས་རྟོགས་ས་ལམ་དུ་འགྲོ་ཟིན་དུས་མངོན་རྟོགས་ག་འདྲ་ཞིག་ཡོད་པ་ཤེས་ཟིན་ལ་ཡག་ཤོས་དེ་མངོན་རྟོགས་རྒྱན། ད་དེ་གི་མངོན་རྟོགས་སྐྱེས་པར་ཟད་པ་ལ་ད་ལྟ་བའི་སྤྲོས་པ་བཅད་བཞག་པ་དེ་ཉམས་སུ་ལེན། ཉམས་སུ་བླངས་པ་ལ་བརྟེན་ནས་དེ་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་སྐྱེ་གི་རེད་བ། ཨོ་དེ་འདི་ད་ཉམས་སུ་ལེན་ཟིན་ཏེ། དེ་ནས་ཉམས་ལེན་གདམས་ངག་ཤེས་ཀྱི་རིམ་པ་སྐོར་ན་མ་གཅིག་ལབ་སྒྲོན་གྱི་ཆོས་ཀྱི་དེ་ད་དྲག་ཤོས་རེད་འདུག་བ། དེ་འདྲའི་རིམ་པ་སོང་དུས་ད་ལྟ་འདི་ནང་ནས་དེ་ནས་མ་གཅིག་གི་དགོངས་ཉམས་ལས་འཁྲུངས་པའི་རྟོགས་བརྗོད་ཟེར་བྲིས་ཡོད་རེད། རྟོགས་བརྗོད་ཡིན། ད་བཞི་པ་སོགས་གང་དུ་རྟོགས་པ་ནི་ངོ་བོ་ཕ་རོལ་ཏུ་ཕྱིན་པ་ལ་རེད། དངོས་གནས་ཟེར་ན་རྒྱུ་ཕ་རོལ་ཏུ་ཕྱིན་པ། དེ་ནས་དཔེར་ན་དེ་ནས་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་དེ་ནས་རྒྱུ་མཚན་ཉིད་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར། དེ་གཉིས་རེད་བ། ད་ལྟ་འཛམ་བུའི་གླིང་གི་སྟེང་དེ་ཉིད་ལ་ནང་ཆོས་ཀྱི་གཞི་ཨ་མ་འདྲ་བོ་ཞིག་གི་ལྷོ་རྒྱུད་ཀྱི་ནང་པ་ཟེར་ནའི་འདྲ། ཐེག་པ་དམན་པའི་གི་ཆོས་སྐོར་ཞིག་དང་། དེ་རྒྱ་ནག་ལ་དར་སོང་བའི་ཐེག་པ་ཆེན་པོ་ཞིག་དང་། བོད་ལ་དར་སོང་གསང་སྔགས་ཀྱི་གསུམ། ད་དེ་ལས་ལྷག་པ་དེ་དེ་རེད་འདུག་བ། ད་དངོས་གནས་ད་ལྟ་ལྷག་བསྡད་ཡ་དེ་སངས་རྒྱས་ཀྱི་མཛད་པ་དང་འཕྲིན་ལས་བསམ་གྱིས་མི་ཁྱབ་རེད་དེ། ད་ལྟ་ང་ཚོ་འཇིག་རྟེན་གྱི་ཁམས་སུ་ལྷག་བསྡད་པ་དེ་དེ་རེད་འདུག་དེའི་ནང་ལོགས་ནས་དེ་ནས་ད་དེ་འདྲ་རྣམ་པ་གསུམ་ཡོད་པའི་ནང་དེ་ནས་ཡོད་རྒྱུ། དེའི་ནང་ནས་ལྷོ་རྒྱུད་ལ་དར་བསྡད་ཡ་དེ་གཙོ་བོ་ཐེག་དམན་རེད་བ། ད་ཐེག་དམན་རེད། དེ་ནས་རྒྱ་ནག་ལ་ཐེག་པ་ཆེན་པོ་དར་བ་རེད། བོད་ལ་གསང་སྔགས་དར་བ་རེད། དེ་ཡིན་དུས་དེའི་ནང་ལོགས་ནས་འདི་ཐེག་པ་ཆེན་པོའི་རིགས་ངོ་བོ་ཕ་རོལ་ཏུ་ཕྱིན་པ་ཐེག་པ་ཆེན་པོའི་ནང་ནས་ཀྱང་ནས་དེ་ནས་བཀའ་རིམ་པ་གསུམ་གྱི་ནང་ནས་བཀའ་བར་པ་ཤེར་ཕྱིན་གྱི་རེད་བ། ད་དེའི་ཉམས་ལེན་རེད། དེ་ངོ་བོ་ཕ་རོལ་ཕྱིན་པ་དངོས་གནས་རེད། སྔགས་དང་རྗེས་སུ་མཐུན་པ་ཡིན་པས་ཟེར་ནས་ལྟ་བ་དེ་ཤེར་ཕྱིན་གྱི་ལྟ་བ་ཟེར། ཡང་དེ་ཉམས་སུ་ལེན་པའི་གནས་སྐབས་སུ་ལ་དེ་ནས་མདོའི་གནས་སྐབས་སུ་ལ་ལྷ་སྒོམ་ཡག་དང་དེ་ཚོའི་གི་སྐོར་དེ་ཚོ་སྤྱིར་བཏང་ཡོད། ད་སྤྱིར་བཏང་གོ་བ་ཙམ་ཞིག་ཡོད་རེད་དེ། འདི་འདྲ་ཉམས་ལེན་ཞིབ་ཕྲ་ཞིག་ཡོད་མ་རེད་བ། དེ་སྔགས་དང་རྗེས་སུ་མཐུན་པ་བཟོས་བཞག་རེད་བ། དེ་རེད་བ། ལྷ་སྤྱན་འདྲེན་ཡག་དང་ལྷ་གསལ་འདེབས་ཡག་དང་དེ་ནི་ཆོས་ནང་ལ་དཔེར་ན་ལུས་སྦྱིན་གཅིག་པུ་ལ་བསམ་བློ་བཏང་ན་ཡང་ནི་མང་པོ་ཞིག་སྲིད་དེ་ཡོད། དེ་སྔགས་དང་རྗེས་སུ་མཐུན་པ་ཟེར་གི། དེའི་རྒྱུ་མཚན་དེ་ནི་དབང་ཞུ་ག་ཡོད་རེད་བ། དབང་ཞུ་ཡོད་རེད། དབང་དེ་ལ་དེ་ནི་གཅོད་ནམ་མཁའ་སྒོ་འབྱེད་ཀྱི་དབང་ཟེར། དབང་དེ་མ་གཏོགས་མེད་ཡིན་ས་རེད། དེ་རེད། ངོ་བོ་ལ་མ་འདྲ་བ་མེད་ཡིན་ས་རེད། དེ་ནས་ཡིན་ནའི་ད་བླ་མ་སོ་སོས་མཛད་པའི་ཆོ་ག་མ་འདྲ་བ་གང་དུ་ཡོད་རེད་བ། དེ་རེད། དེའི་ནང་ལོགས་ནས་དབང་ནམ་མཁའ་སྒོ་འབྱེད་དེ་ཉིད་ལ་ཡང་དེ་ག་དངོས་གནས་དངོས་གཞི་དེ་ཉིད་ལ་དེ་ནས་སྤྲོས་བྲལ་དངོས་མེད་ལ་བརྟེན་ནས་ངོ་སྤྲད་པ། དེ་ནས་སྤྲོས་བཅས་དངོས་པོ་ལ་བརྟེན་ནས་དེ་ནས་ངོ་སྤྲོད་པ་ཟེར་བ་ཞིག་དེ་འདྲའི་ཞིག་གཉིས་ཡོད་ད། དེའི་གནས་སྐབས་སུ་ལ་དེ་ནས་སྤྲོས་བྲལ་དངོས་མེད་ལ་བརྟེན་ནས་ངོ་སྤྲོད་པ་ཟེར་ཡ་དེ་ཉིད་ནི་ད་མདོར་ན་སེམས་ངོ་སྤྲོད་ཟེར་ཡ་དེ་རེད། ཚིག་དབང་རང་ཟེར་ནས་བཤད་བསྡད་ཡ་དེ་ནི་སེམས་གནས་འགྱུ། དེའི་གི་རིགས་གསུམ་གྱི་སྒོ་ནས་ངོ་སྤྲོད་ཡ་དེ་རེད་འདུག་བ། དེ་འདྲའི་ཞིག་ཡིན་འདུག་དེ་ནས་ད་ལྟ་དེ་སྤྲོས་བཅས་དེ་ནས་དངོས་པོ་ལ་བརྟེན་ནས་ངོ་སྤྲོད་པ་ཟེར་ཡ་དེ་ལ་དེ་ནས་འཕོ་བ་འགྲོ་བསྒོམས་ནས། རླུང་སེམས་དེ་ནས་བསྒོམ། དེ་ནས་ཡར་རིམ་པ་བཞིན་དུ་ཕེབས་ཀྱི་འདུག་ཡིན་དུས་མཐར་དེ་ནས་སེམས་དང་ནམ་མཁའ་གཉིས་པོ་བསྲེས་ནས་ཟེར་ཡ་དེའི་གི་རྒྱུ་མཚན་ལ་བརྟེན་ནས་ནམ་མཁའ་སྒོ་འབྱེད་ཟེར་ནས་མིང་བཏགས་འདུག་འོ་དེ་ཡིན་དུས་དེ་ནས་ངོ་སྤྲོད་ཟེར་མདོར་ན་ལྟ་བ་ངོ་སྤྲོད་ཟེར་ཞིག་རེད་འདུག་དེ་ཡང་སྔགས་ཀྱི་རྗེས་སུ་མཐུན་པ་རེད། དེ་ནས་དབང་མདོ་དང་སྔགས་གཉིས་ཀྱི་ཁྱད་པར་དེ་དབང་ཡིན་གསུངས་ནས་འགྲོ་མགོན་དགོངས་འགྲེལ་ནང་བཤད་རེད། དོན་དངོས་ལ་ཡང་དངོས་གནས་དེ་རེད། ཡང་དབང་ཡིན་ཟེར་ཡག་གི་དབང་དེ་ག་རེ་ལ་གོ་དགོས་ཟེར་ན། ང་ཚོས་དབང་གནང་ནས་སློབ་མ་རྗེས་སུ་འཛིན་ཟེར་གི་དབང་གི་ལག་ལེན་ཡོད་བ། ཡང་དེ་ལ་གོ་དགོས་རེད་ད། མ་གཏོགས་དབང་གི་ཐ་སྙད་དང་དབང་བསྐུར་བ་གི་རྣམ་གཞག་ཡོད་པ་ཙམ་ཞིག་གོ་ཆོག་མ་རེད། དེ་མདོ་མཚན་ཉིད་ཐེག་པ་ནང་ན་ཡོད་རེད། དཔེར་ན་ས་བཅུ་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་ནས་ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་འོད་ཟེར་ཆེན་པོས་དབང་བསྐུར་ནས་འབྲས་བུ་མངོན་དུ་བྱེད་ཀྱི་རེད་ཟེར་བ་བཤད་པ་ཞིག་ཡོད་རེད། བཀའ་བསྟན་འགྱུར་གཉིས་ཀ་མདོ་ནང་ན་ཡོད་རེད། ཡིན་ནའི་དེའི་ལག་ལེན་དེ་ཡོད་མ་རེད་བ་ད། དེ་ལག་ལེན་དེ། ང་ཚོས་བླ་མས་སློབ་མ་ལ་བསྐུར་ལག་ལེན་དེ་ཡོད་མ་རེད། འོ་དེ་དེའི་དབང་དེ་ཡོད་མེད་ཀྱི་ཁྱད་པར་རེད། ད་ལྟ་དེ་ཡིན་དུས་དེ་ནས་ཤེས་འདི་ལ་དེ་ནས་གཅོད་ལ་དབང་གནང་ཡ་ཡོད། ནམ་མཁའ་སྒོ་འབྱེད་ད་ལྟ་བཤད་བསྡད་དེ་རེད། དོན་དག་དེ་འདྲ་ད། འོ་ད་དེ་ཡིན་དུས་རྗེས་སུ་མཐུན་པ་རེད། རྗེས་སུ་མཐུན་པ་ཡིན་པས་ཟེར། ད་དབང་གནང་ཡ་ཡོད་རེད། དེ་ག་ནང་བཞིན་གྱི་སྒོམ་རིམ་དེ་ཡང་སྔགས་དང་རྗེས་སུ་མཐུན་པ་རེད། ཡིན་གཅིག་ཏུ་ངོ་བོ་ཕ་རོལ་ཏུ་ཕྱིན་པ་རེད། དེ་རེད། འོ་རྗེས་སུ་མཐུན་པ་ཡིན་པས་ཐེག་པ་ཆེན་པོའི་ཕྱོགས་སུ་གཏོགས། ལྔ་པ་དབུ་ཞབས་སུ་བསྡུས་པའི་དོན་ནི་ཟེར། ད་དབུ་ནས་ཞབས་སུ་བསྡུས་པའི་གི་དོན་དག་ཡོངས་རྫོགས་དེ། སྟོང་པ་ཉིད་ལ་གནས་པའི་ལྟ་བ་ཟེར། ད་དེ་ངོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དང་། དེ་ནས་མ་གཅིག་གི་ཤེར་ཕྱིན་གྱི་དེ་ནས་ད་ལྟ་གཅིག་དེ་ར། ཤེར་ཕྱིན་བསླབ་པའི་སྟོང་ཉིད་ལྟ་བ་གཅིག་ཟེར་དེ་ཡ་དེ་རེད། སྟོང་པ་ཉིད་ལ་གནས་པའི་ལྟ་བ་ཟེར་དེ་རེད། ད་སེམས་ཅན་ཡོངས་སུ་མི་གཏོང་བའི་སྙིང་རྗེ་ཟེར། སེམས་ཅན་གྱི་དོན་དག་ལ་ཟེར་སྙིང་རྗེ་གང་ཡང་དེ་རེད། ད་འདི་འོག་ནས་ཞིབ་ཕྲ་བཤད་ཡོང་གི་འདུག་ན། ཇི་སྐད་གསུངས་པ་བཞིན་ཟད་པས་ཟེར་ཏེ། དེ་ནས་ཇི་སྐད་གསུངས་པ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སྤང་བླང་དང་མ་འགལ་བ་ཞིག་དགོས་རེད་བ་ད། དེ་ནས་འགྲོ་མགོན་དགོངས་འགྲེལ་ནང་ནས་གསུང་ཡ་དང་གཅིག་པ་རེད། དེ་ནས་ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གཅེས་ལབ་རེད། ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གཅེས་ཟེར་སྤང་བླང་ཟེར་ཡ་དེ། སྤང་དང་མ་སྤང་། བླང་དང་སྤང་བླང་ཟད་དང་མི་ཟད་ཟེར་ཡ་དེ། མདོར་ན་དེ་ནི་བདེ་སྡུག་འདོར་ལེན་ཟད་མི་ཟད་ལ་རག་ལས་རེད་བ། སྤང་བླང་ཟད་དང་མི་ཟད་ཟེར་ཡ་དེ་བདེ་སྡུག་འདོར་ལེན་ལ་ཟེར། སྤང་བླང་ཡིན་དང་མིན་ཟེར་བ་དེ་བདེ་སྡུག་གང་ཞིག་སྐྱེས་པ་ལ་རག་ལས་པ་རེད་བ། མ་གཏོགས་སངས་རྒྱས་བཅོམ་ལྡན་འདས་ང་གི་བློ་འགྲོ་སོང་མ་སོང་ལབ་ཡོད་མ་རེད། ད་ང་ལུགས་སྲོལ་དང་མཐུན་སོང་མ་སོང་ལབ་ཡོད་མ་རེད། རྒྱ་ནག་གི་ཆབ་སྲིད་དང་མཐུན་སོང་ཟེར་ནས་དེ་ནས་རྔན་པ་སྤྲད། རྒྱ་ནག་གི་ཆབ་སྲིད་དང་མཐུན་མ་སོང་ཟེར་ནས་སྲོག་ཐོག་ལ་བཏང་གི་འདུག་བ། དེ་འདྲ་སྐད་ཆ་མ་རེད། ད་སངས་རྒྱས་ཀྱིས་ཅི་བཤད་པའི་གནས་སྐབས་སུ་ལ་དེ་འདྲ་མ་རེད། དེ་རེད། དེ་ཡིན་དུས་སྤང་བླང་གང་ཞིག་ཡིན་པ་དེ་བདེ་སྡུག་གང་ཞིག་སྐྱེས་པ་ལ་རག་ལས་པ་རེད། དེ་རེད། རང་དང་གཞན་ལ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་ཉིད་ལ་བྱ་བ་དེ་ལ་དེ་ནི་སྡིག་པ་ལབ་རེད། རང་དང་གཞན་ལ་བདེ་བ་སྐྱེད་བྱེད་ཀྱི་བྱ་བ་དེ་ཉིད་ལ་དགེ་བ་ལབ་རེད། དེ་རེད་མ་གཏོགས་པ་ང་གི་བློ་ལ་བབས་སོང་མ་སོང་། ཡིད་དུ་འོང་མ་འོང་དེ་འདྲ་སྐད་ཆ་གང་མ་རེད། དགེ་སྡིག་གང་ཞིག་ཡིན་མིན་དེ་བདེ་སྡུག་གང་ཞིག་སྐྱེས་པ་ལ་རག་ལས་པ་རེད། དེ་རེད། ད་དེ་དེ་ནི་ད་བདེ་སྡུག་སྤང་བླང་བྱེད་དང་མི་བྱེད་ཟེར་ཡ་དེ་བདེ་སྡུག་འདོར་ལེན་བྱེད་མི་བྱེད་ལ་རག་ལས་རེད་དེ། ད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཞིག་ཡིན་ན་སྤང་བླང་བྱེད་དགོས་རེད་མ་གཏོགས་དེ་ལ་མི་རིགས་ཀྱི་སྐད་ཆ་ཡོད་མ་རེད། དགེ་སྦྱོང་གི་སྐད་ཆ་ཡོད་མ་རེད། ཆོས་ལུགས་ཀྱི་སྐད་ཆ་ཡོད་མ་རེད། དེ་རེད་ད། གང་ཡིན་ཟེར་ན་མེ་ལ་དེ་ནི་ང་ཚོའི་མི་རིགས་དང་ཆོས་ལུགས་སྐད་ཆ་མི་འདུག་བ། སུས་ཐུག་ནོ་ཚིག་འགྲོ་འདུག་བ། ཁོ་དེ་ཚིག་འགྲོ་འདུག་ཡང་དེ་ཆེན་ཅིག་བྱེད་ཀྱི་མི་འདུག་ཨང་། དེ་ནང་བཞིན་རེད། དེ་རེད། དེ་ནི་བདེ་སྡུག་དང་ལེན་བྱེད་མི་བྱེད། བདེ་སྡུག་འདོར་ལེན་བྱེད་དང་མི་བྱེད་ཟེར་ཡ་དེ་ཚོར་བ་བདེ་སྡུག་ཡོད་མེད་རེད་བ། ཚོར་བ་བདེ་སྡུག་མེད་ན་བདེ་སྡུག་འདོར་ལེན་བྱེད་དགོས་མ་རེད། དེ་ནི་ཤིང་མེ་ལ་བསྲེགས་བཞག་ན་ཅག་བྱེད་ཀྱི་མི་འདུག་རྡོ་དེ་བྱེད་ཀྱི་འདུག་མི་འདུག་བསམ་ས་ནི་འདུག་བ། ད་མ་གཞི་ད་སེམས་ག་བ་ལ་གནས་འདུག་ང་ཚོས་གང་ཧ་གོ་ད་ཅག་ཧ་གོ་མ་རེད། དེ་ནི་ད་ཕར་ལྟ་མཁན་དེ་བེམ་པོ་ལ་ཡོད་མ་རེད་བ། ད་ཅི་སྐད་ཆ་བཤད་སྟངས་ར། དེ་འདི་ཟེར་མ་ར། དེ་ནི་ཚོར་བ་ཟེར་བདེ་སྡུག་དེ། དེ་ནི་ཚོར་འདུ་གསུམ་པ་རེག་ཡིད་གསུམ་དེ་དག་ཀུན་འགྲོ་དངོས་ཡིན་དུས་ཟེར་ནས་གི་སེམས་ཀྱི་གི་རྒྱུད་ལ་དུས་ཀུན་ཏུ་ཡོད་པའི་ཆོས་ར་ཚོར་བ་ཟེར་ཡ་དེ། དེ་རེད། སེམས་བྱུང་ཀུན་འགྲོ་ལྔ་ཟེར་ཏེ་སེམས་ཀྱི་རྒྱུད་ལ་རྣམ་པ་ཀུན་ཏུ་ཡོད་བསྡད་པ་གི་གཅིག་དེ་ནི་ཚོར་བ་རེད་བ། དེ་ཡིན་དུས་རྒྱུ་མཚན་ལ་བརྟེན་ནས་ཚོར་བ་དེ་སེམས་ཅན་ཞིག་ཡིན་ནས་བཟུང་སྟེ་ཚོར་བ་བདེ་སྡུག་ཡོད་རེད། ཚོར་བ་བདེ་སྡུག་ཡོད་ནས་བཟུང་སྟེ་བདེ་སྡུག་འདོར་ལེན་བྱེད་དགོས་རེད། དེ་རེད། འདོར་ལེན་བྱེད་སྤང་བླང་བྱེད་དགོས་རེད། ད་དེ་ཡིན་དུས་དེའི་རྒྱུ་མཚན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཁྱོད་རང་མ་བྱེད་ཟེར། གང་ཡིན་ཟེར་ན་ཡག་པོ་མི་འདུག་ཟེར། གང་ཡིན་ཟེར་ན་འདིས་སྡུག་བསྔལ་སྐྱེ་གི་འདུག་ལབ་ར། འདི་གྱིས་ཟེར། གང་ཡིན་ཟེར་ན་རང་གི་འདོད་པ་བདེ་བ་དེ་སྐྱེ་གི་འདུག་ལབ་ར། ད་དེ་ཡིན་དུས་དེ་ནས་ཚང་མ་གི་ཟེར་ཡ་ར། ཇི་སྐད་གསུངས་པ་བཞིན་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བསྟན་པ་རེད། ད་ང་རང་ཡང་བདེ་བ་ཐོབ་པ་ཞིག་དང་སྡུག་བསྔལ་མེད་པ་ཞིག་ཟེར་དགོས་ན། ཇི་སྐད་གསུངས་པ་བཞིན་བྱེད་དགོས་གོ་རེད་མ་གཏོགས། ང་སྤྱོད་པ་ཡིན་ཡང་དེ་ནི་སྡིག་པ་ཟེར་ནས་འགྲིག་གི་རེད། ཁྱོད་སྤྱོད་པ་མ་རེད་སྡིག་པ་མ་ཟེར་ནས་འགྲིག་གི་མ་རེད། འགྲིག་གི་མ་རེད་ཟེར་བ་ཞིག་སྐད་ཆ་ཡོད་མ་རེད། ཇི་སྐད་གསུངས་པ་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སྡིག་སྤང་བླང་ག་རེ་བཤད་བསྡད་པ་དེ་རེད་བ། གསུངས་པ་བཞིན་ཟེར་བའི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས། དེ་ནས་བདེ་བར་གཤེགས་པས་བྱིན་གྱིས་བརླབས་པ་བཞི་ཡིན་ཟེར། བདེ་བར་གཤེགས་པས་བྱིན་གྱིས་བརླབས་པ་ཟེར་འདི་མཚོན་བྱེད་རེད། བླ་མ་དམ་པ་དེ་ནི་དུས་གསུམ་གྱི་སངས་རྒྱས་སོང་། དྭགས་པོ་རིན་པོ་ཆེ་གཤེགས་འགྲོ་བའི་གནས་སྐབས་སུ་དེ་རིང་སོང་དང་ད་བླ་མ་ནང་ནས་མཆོག་ཏུ་གྱུར་པ་ད་བླ་ན་མེད་པ་ད་སངས་རྒྱས་རེད། དེ་དཔེ་མཚོན་ལ་བཀོད་རེད། དོན་དུ་ང་ཚོས་ཆོས་ཉིད་ཀྱི་དོན་རྟོགས། ད་ནི་དབུ་མ་ལྟ་བ་རྒྱུད་ལ་སྐྱེས་ཟེར་ན་ཡང་འདྲ། སེམས་ཉིད་ཀྱི་དོན་མཐོང་ཟེར་ན་ཡང་འདྲ། དེ་ག་ནང་བཞིན་གྱི་དེ་ནི་གཅོད་ཀྱི་ལྟ་བ་ཞིག་རྒྱུད་ལ་ཟེར་ན་ཡང་འདྲ། དེའི་གི་ཉམས་རྟོགས་ཤིག་རྒྱུད་ལ་སྐྱེ་དགོས་ན་བླ་མའི་བྱིན་རླབས་དགོས་རེད་མ་གཏོགས། བླ་མའི་བྱིན་རླབས་མེད་པ་ཞིག་གིས་དུས་ནམ་ཡང་དེ་ཉིད་ཀྱི་དོན་རྟོགས་ཐུབ་ཀྱི་མ་རེད་བ། ད་རྟོགས་ཐུབ་པའི་ཐབས་ཤེས་ཡོད་མ་རེད་བ་ད། དེ་རེད། དེ་འདུས་དེ་ནི་བཞི་ཡིན་ཟེར། དེ་བྱིན་རླབས་དེ་རེད་ད། དེ་རེད། ཨོ། བཞི་ཡིན་སོ། དེ་ད་དེ་ཡང་ཅི་ད་འདི་ཡང་བཤད་དགོས་རོགས། དེ་ཚུར་རྒྱས་པ་བཤད་ནས་ད་འདི་ཡག་པོ་བཤད་ངེས་དགོས་རེད། ད་སྐྱོ་བཏང་མཁན་གྱི་གང་ཟག་གིས་ད་འདི་མིག་སུ་མི་རུང་བ་ཞིག་རེད། དེ་ནི་སྟོང་པ་ཉིད་ལ་གནས་པའི་ལྟ་བ་ལབ་འདུག་བ། ལྟ་བ་མཐའ་བྲལ་རྟོགས་དགོས་རེད། ད་སྤྱོད་པ་ཞིག་ཡིན་ནས་བཟུང་སྟེ་སྟོང་པ་ཉིད་ཀྱི་ལྟ་བ་དེ་རེད། སེམས་ཅན་ཡོངས་སུ་མི་གཏོང་བའི་སྙིང་རྗེ་ཟེར་ཡ་འདི་གང་ཟེར་ན། ད་དུས་ནམ་ཡང་སེམས་ཅན་དང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནི་བདག་ག་རེ་ཟེར་དགོས་རེད། དེ་ནི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་བློས་མི་གཏོང་བ་ཟེར་ནས་སངས་རྒྱས་ལ་བཀོད་པའི་བྱང་ཆུབ་ཀྱི་སེམས་དེ་དགོས་རེད་བ་ད། ང་ཚོའི་ལུས་རྒྱན་དེ་དེ་ཟེར་རོ། དེ་གཅིག་དེ་ནས་ཇི་སྐད་གསུངས་པ་བཞིན་ཟེར་བའི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཟེར་ཡ་དེ་འདི་ལྟ་སྤང་བླང་གི་བསླབ་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནས་བཤད་བཞག་པ་དེ་དུས་ནམ་ཡང་མ་འགལ་བ་ཞིག་བྱེད་དགོས་ཀྱི་རེད་བ། དེ་རེད། བདེ་བར་གཤེགས་པས་བྱིན་གྱིས་བརླབས་པ་ཟེར་ཡ་དེ་ད་མི་བུ་མེད་ན་རྟོགས་གི་མ་རེད་ཟེར་ཡ་དེ་རེད། ད་འདི་བཞི་དེ་ཡིད་ལ་ཡག་པོ་ཞིག་བཞག་དགོས་རེད། ད་འདི་ད་གཅོད་ཀྱི་སྡོམ་རེད། ད་ཡོངས་རྫོགས་ཀྱི་སྡོམ། ད་མི་ཤེས་སུ་མི་རུང་བ་གི་སྡོམ་རེད། ད་འདི་འོག་ནས་སྟེང་འདི་མདོ་སྡུད་པའི་ལམ་རེད་བ། ཁུངས་སྐྱོར་ས་དེ་འདི་བཞི་དེ་ཁུངས་སྐྱོར་ས་མདོ་སྡུད་པའི་ལམ་རེད། དེ་ནི་སངས་རྒྱས་ཀྱི་བཀའ་ཡི་དགོངས་པ་རེད་བ། ཤེར་ཕྱིན་གྱི་དོན་ཡོངས་རྫོགས་བསྡུས་བཞག་པ་དེ་མདོ་སྡུད་པ་རེད་བ། དེའི་གི་ནང་གི་ཚིག་དེ་འོག་ལུང་འདྲེན་ཡང་ལུང་ཡང་དྲངས་ཤོག་དེ་རེད། ཡིན། དེ་ཡང་སྟོང་པར་གནས་པའི་ལྟ་བ་ནི། སྟོང་པར་གནས་པའི་ལྟ་བ་དེ་ད་གཏན་ལ་ཕབ་སྟངས་བཤད་རེད་བ། གཏན་ལ་ཕབ་སྟངས། དེ་ནས་གཏན་ལ་ཕབ་ཡོང་པའི་གནས་སྐབས་སུ་ལ་དེ་ནས་དབུ་མ་གི་གཞུང་དུ་སོང་ན་ནི་གཏན་ལ་ཕབ་ཁྱོད་དུ་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་རྩོད་གཞིའི་ཆོས་ཅན་ཟེར། དེ་སོགས་ཐམས་ཅད་ལ་བསྒྲུབ་བྱ་དེ་དེ་ནས་ད་བདེན་པར་གྲུབ་པ་མེད་པ་དེ་བསྒྲུབ་བྱ་ཟེར། དེའི་གི་སྒྲུབ་བྱེད་རིགས་པ་དེ་དེ་ནས་རྟེན་འབྲེལ་ཡིན་པ་གི་རྒྱུ་མཚན་བཀོད་ནས་དེའི་གི་དེ་ནས་རིགས་པ་གི་གཏན་ལ་ཕབ་ནས་སྒྲུབ་ཆོག་གི་རེད་བ་ད། ད་འདི་ཡིན་དུས་ད་ལྟ་གནས་སྐབས་སུ་ལ་ང་ཚོ་ཉམས་ལེན་ཡིན་དུས་ཉམས་ལེན་ཟེར་མཁན་དེ་དེ་ནས་ཉམས་ལེན་ཟེར་མཁན་དེ་གི་དང་པོ་རང་གི་རྒྱུད་ནས་བརྩམ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། ད་ལྟ་སློབ་སྦྱོང་དོན་ལྡན་མ་ཟེར་སློབ་སྦྱོང་སྒོམ་པ་གནས་སྐབས་སུ་སློབ་སྦྱོང་དེ་དངོས་གནས་དེ་དེ་གི་ཉམས་ལེན་དེ་དེ་བདག་གཞན་བརྗེ་བའི་གི་ཉམས་ལེན་རེད་བ། དེ་གི་བདག་གཞན་བརྗེ་བའི་གི་ཉམས་ལེན་དེ་སྒོམ་པ་གནས་སྐབས་སུ་ལ་ཡང་ཐོག་མར་རང་ནས་བརྩམ་དགོས་རེད་བ། ལེན་པ་གོ་རིམ་རང་ནས་བརྩམས་ཟེར། ང་རང་ནས་འགོ་བཟུང་འགྲོ་དགོས་རེད། དེ་ལྟ་དཔེ་བློ་ངོ་ལ་ཤར་བསྡད་ཀྱི་སྟབས་བདེ་གི་འདུག་ཨོ་དེ་འདི་ནས་གཏན་ལ་ཕབ་པ་གནས་སྐབས་སུ་ལུས་དྲན་པ་ཉེར་བཞག་ཟེར་དུས་རྒྱུན་ཡོད་དེ་འདི་དེ་རེད། ཐོག་མར་རང་རྒྱུད་ཀྱིས་བསྡུས་པའི་རང་གི་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལ་བདག་ཏུ་ལྟ་བ། ད་ནི་བདག་ལྟ་བདག་ཕུང་པོ་ལ་ལྟ་སྐད་ཟེར། ཕུང་པོ་དེ་ནི་བདག་ཏུ་འཛིན་པའི་གི་ཡུལ་ཕུང་པོ་མ་གྲུབ། ཡུལ་ཕུང་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་འཛིན་བྱེད་ཀྱི་བདེན་པ་ཤེས་པ་དེ་དེ་ནི་ཡང་དག་གི་ཤེས་པ་མ་ཡིན་པ་ཧ་གོ། དེ་ནས་ཟེར་ནས་ད་མདོར་ན་བདག་མེད་གཏན་ལ་ཕབ་པ་དེ་རེད། བདག་ཏུ་ལྟ་བ་སྤངས་ནས། དེ་ནས་སེམས་ཅན་གཞན་གྱི་ཡུལ་གང་ལ་ཡང་དངོས་པོ་དང་མཚན་མར་ཟེར་ཏེ་རང་རྒྱུད་དེ་འདྲ་ཟེར། དེ་ནས་སེམས་ཅན་གཞན་དེ་དང་གཅིག་པ་གཅིག་རྐྱང་རེད། ང་བདེན་པར་མ་གྲུབ་པ་ཧ་གོ་ན་ང་དང་འདྲ་བ་ཚང་མ་བདེན་པར་མ་གྲུབ་པ་ཟེར་ནས། གཅིག་གི་རྟག་པོ་གང་ཡིན་པ་དེ་ནི་ཀུན་གྱི་རྟག་པོ་ཡིན་ལབ་པ་རེད་དེ། གཅིག་སྟོང་ཉིད་དུ་རྟོགས་འོང་དུས་དེ་གི་རིགས་འགྲེ་ཟེར་ནས་ཆོས་ཐམས་ཅད་ལ་སྐྱེ་ཡིན་པའི་གནས་སྐབས་སུ་ལ་ཆོས་ཐམས་ཅད་བདེན་མེད་དུ་རྟོགས་འགྲོ་བ། དེ་ནི་བརྒྱུད་རིམ་དེ་ལ་དེ་ལབ་པ་རེད། དེ་དུས་སེམས་ཅན་གཞན་གྱི་ཡུལ་གང་ལ་ཡང་དངོས་པོ་དང་། དངོས་པོ་རེད། མཚན་མ་ཟེར་ཡ་དེ་འདི་ཡོད་རེད་བསམ་པའི་བློ་འདི་ཡ་དེ་མཚན་མར་འཛིན་པ་འདུ་ཤེས་ཟེར་ར། དེ་ལྟ་བུ་འདུ་ཤེས་མི་ཟད་པར་དེ་བདག་མེད་ཀྱི་དོན་ལ་རྟག་ཏུ་གནས་པ་ཟེར། ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པ་མཐའ་བྲལ་གྱི་ལྟ་བ་རྟོགས་དགོས་རེད་གནས་པ་དང་། ད་སེམས་ཅན་ཡོངས་སུ་མི་གཏོང་བ་ཟེར་ཡ་དེ་འདི་དེ་ནས་གཟུགས་ཅན་ཉམ་ཐག་དང་ཟེར། ད་གཟུགས་ཅན་ལ་ང་ཚོ་བཟང་པོ་ཟེར་ཡ་དེ་འཇིག་རྟེན་མིའི་འགྲོ་སྟངས་རེད་འདུག་བ། ཅེས་ཟེར། དེང་སང་ཡང་དེ་ནས་ཉམ་ཆུང་ལ་རོགས་པ་བྱས་རེད་ལབ་དུས་ཐ་ན་རྒྱལ་ཁབ་ལ་ཁྲལ་ཡང་དགོས་ཀྱི་མི་འདུག་བ་ཀོ། ཊར་སི་ཟེར་བ་ཅིག་བཙུགས་ཡག་ཡོད་ར། ཉམ་ཆུང་ལ་རོགས་པ་བྱེད་ཀྱི་ཡིན་ཟེར་ཚོགས་པ་དེ་བཙུགས་དེབ་སྐྱེལ་བྱས། དེ་ལ་ཟེར་ས་ནས་གང་དེ་ཕར་རྩིས་རྒྱག་ཡག་ཡོད་ན་ཁྲལ་དགོས་མི་འདུག་དེ་མ་ཁྲལ་མང་པོ་དགོས་ར། ད་རྒྱལ་ཁབ་གཞུང་འཚོ་གནས་ཟེར་ཡག་ལ་ཁྲལ་ད་མེད་དེ་མ་རུང་ར། དེ་འདི་དེ་ཉམ་ཐག་ལ་དེ་ཟེར་གི་འདུག་བ། དེ་ནས་ནད་པ་ལ་སོགས་པ་ལ་ལྷག་པར་བརྩོན་ཞིང་ཞེས་མ་ད་དེ་ན་ནི་གཙོ་བོ་དེ་དེ་ནི་མ་བྱེད་ཁོང་གི་གདུལ་བྱ་གཙོ་བོ་དེ་གཟུགས་མེད་ལྷ་འདྲེ་ཡིན་གསུངས་ར། ད་གཟུགས་མེད་ཟེར་ཡག་དེ་འདི་དེ་ནི་ང་ཚོས་གཅིག་བཤད་བསྡད་ཡག་ཡོད་རེད། དེ་ནི། ས་པཎ་གྱི་གསུང་ཞིག་ན་ཡོད་རེད་ཟེར་གོ་མྱོང་། མཐོང་ན་མཐོང་མ་སོང་ད། གཟུགས་མེད་ལག་པ་བརྐྱངས་པས་ཟེར། ལག་པ་གཟུགས་ལ་མི་ཐེ་ཨམ་ཟེར། གཟུགས་མེད་པ་ལག་པ་ཟེར་དེ་འདི་ལག་པ་ཁོ་རང་གཟུགས་མ་རེད་པས་ཟེར་བཤད་ཡ་རེད་དེ། ང་ཚོས་ད་ལྟ་གནས་སྐབས་སུ་འདི་གཟུགས་ཡོད་མེད་ཟེར་ཡ་དེ་ང་ཚོ་དང་སྐལ་མཉམ་དུ་ཕར་ཚུར་དངོས་པོ་ཡོད་མེད་དེ་ལ་བསམ་བློ་བཏང་ནས་བཤད་འདུག་རེད་བ། དེ་རེད། ང་ཚོ་དང་སྐལ་མཉམ་མ་རེད། ལྷ་འདྲེ་ཟེར་ཡ་དེ་མ་གཏོགས་དངོས་གནས་ཟེར་བ་ཡིན་ན་བདེན་ནི་བདེན་མཉམ་རྫུན་ནི་རྫུན་མཉམ་རེད། དེ་རེད། ང་ཚོ་བདེན་པར་མ་གྲུབ་པ་དེ་ན་ཉི་མ་དེ་ནས་བཟུང་སྟེ་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ལྷ་འདྲེ་གཅིག་པུ་མ་རེད། ཚང་མ་བདེན་མེད་རེད། དེ་རེད། ང་ཚོ་ད་ལྟ་ང་ཚོ་ཀ་ལ་བསྡད། ཁྱེད་ཚོ་ཕ་ཀ་ལ་བསྡད། ངས་ཁྱེད་ཚོ་སྐད་ཆ་ལ་བཤད། ཁྱེད་ཚོ་ཉན་པ་ཉི་མ་དེ་ནས་བཟུང་སྟེ་འགྲོ་བ་གནས་རིས་གཞན་དག་ཐམས་ཅད་ཡང་བདེན་མེད་གཅིག་པ་རེད། གཟུགས་ཡོད་པ་གཅིག་པ་རེད། ཁོ་དེ་རེད་མ་གཏོགས་དེ་ལ་ཁྱད་པར་ཞིག་ཡོད་མ་རེད་དེ། ཡོད་མ་རེད། དེ་ནི་ཡིན་ནའི་ད་ད་ལྟ་ང་ཚོ་མི་ཡི་གི་སྐད་ཆ་བཤད་འདི་ང་ཚོ་དངོས་པོ་བཟོས། གཞན་དག་ང་ཚོའི་གི་དེ་ནས་སྐལ་མཉམ་མི་འདུག་མ་མཐོང་བ་དེ་ཚོ་དངོས་མེད་ལ་བཟོས་རེད་དོ། གཟུགས་མེད་ཟེར་དེ་ལབ་པ་རེད། གཟུགས་མེད་ལྷ་འདྲེ་ལ་ཡང་གནོད་སེམས་ཀྱི་འཚེ་བ་མི་བཟད་པར། ད་འདི་བྱང་ཆུབ་སེམས་དཔའ་རྣམས་ཀྱི་མདོར་ན་དེ་ནི་བདག་གཞན་གཏོང་བ་དེ་རེད་འདུག་བ། མི་བཟད་པར་སྙིང་རྗེ་ཆེན་པོས་སེམས་ཅན་འཚེ་བའི་སྤྱོད་པ་ལྟར་དུ། སེམས་ཅན་ད་དེ་ཚོ་བའི་ཚེ་གནོད་པ་ཁོ་རང་ལ་མི་བཟད་མ་གཏོགས་སེམས་ཅན་གཞན་དག་གནོད་པ་ཟིན་མཁན་ལས་ལྡོག་རེད་བ། འཚེ་བའི་སྤྱོད་པ་དེ་ལས་ལྡོག་ནས་བྱང་ཆུབ་ཀྱི་ལམ་ལ་འཛུད་པར་མཛད་པ་དང་། དེ་རེད། ད་ཇི་སྐད་གནས་བཞིན་ཟེར་བ་ནི་ཐོ་ཅོའི་སྤྱོད་པ་ཟེར་སྨྱོན་པའི་སྤྱོད་པ་ལབ་ར། ད་སྐད་མ་ཟེར་བའི་སྤྱོད་པ་དེ་ཚོ། ཚེ་དང་གཉན་ས་རི་ཁྲོད་འགྲིམ་པའི་གནས་སྐབས་སུ་ལ་ཅིག་ཅིག་བྱས་ནས་གཞན་ལ་མྱང་བ་བག་ཚ་མེད་པའི་སྒོ་ནས་སྤྱོད་པ་ལ་འཇུག་དགོས་ཏེ། ཡིན་ན་ཡང་སྤང་བླང་འགལ་བའི་ལས་ཀ་དེ་བྱེད་ཡ་ཡོད་མ་རེད་བ། དེ་རེད། འོ་དེ་ཡིན་དུས་ཐོ་ཅོའི་སྤྱོད་པ་སྤངས་ཏེ་གསུངས། དེ་ནས་འགྲོ་མགོན་འཇིག་རྟེན་གསུམ་མགོན་གྱིས་གསུངས་ཡོད། དེ་ནས་མི་དགེ་གསུམ་པོ་གནང་བའི་སྐབས་མེད་དེ་ཟེར་ཡ་དེ་རེད་ད། མི་དགེ་བ་ཟེར་ཡ་དེ་དེ་ནས་སོར་བྱང་སྔགས་གང་གི་སྐབས་ནས་ཡང་དེ་སྤང་བྱ་རེད་མ་གཏོགས་བླང་བའི་སྐབས་ཟེར་བ་གནང་བའི་སྐབས་རྩ་བ་ནས་ཡོད་མ་རེད་གསུངས་དུས། དེ་ནས་ཧོན་སུ་ལ་སྤྱོད་པ་དེ་ད་སྤང་དགོས་རེད། ཐོ་ཅོའི་སྤྱོད་པ་སྤངས་ཏེ་བྱང་ཆུབ་ཏུ་སེམས་བསྐྱེད་ནས། དེ་རེད། ད་འདི་བྱང་ཆུབ་ཏུ་སེམས་བསྐྱེད་ནས་ཟེར། བྱང་ཆུབ་སེམས་བསྐྱེད་དེ་ད་མང་པོ་བཤད་དེ་ཕན་སེམས་བསྐྱེད་ལ་དང་བྱང་ཆུབ་ཀྱི་སེམས་དེ་ནོར་བསྡད་ཀྱི་འདུག་གི་མ་གཏོགས་ཕན་སེམས་ཟེར་ཡ་དེ་གཅིག་མིང་རེད། དེའི་ནང་དེ་ནི་ཕན་སེམས་ལ་མང་པོ་ཡོད་རེད། བྱམས་པ་དང་སྙིང་རྗེ་དང་དགའ་བ་དང་བཏང་སྙོམས་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་མང་པོ་ཡོད་རེད། དེ་རེད། དཔེར་ན་སྙིང་རྗེ་ཡིན་ན་འདྲ་བོ་བཤད་ན་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་དེ་ཉིད་ལ་སྙིང་རྗེ་ལབ་པ་རེད། བྱམས་པ་འདྲ་བོ་ཞིག་ཡིན་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་འདོད་པའི་བློ་དེ་ཉིད་ལ་བྱམས་པ་ལབ་པ་རེད། དེ་རེད། དེ་ཚོ་བྱང་ཆུབ་ཀྱི་སེམས་མ་རེད་ད། དེ་རེད། དེ་རྒྱུ་ཟེར་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་གི་རེད་བ། དེ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེའི་གི་བློ་དེ་ཉིད་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དགོས་རེད་བ། ད་ཡང་སེམས་ཅན་གཅིག་བློས་ཕན་མི་ཐོགས་བསམ་ན་ཡང་འགྲིག་གི་ཡོད་མ་རེད་ད། མཁན་པོ་བཀྲ་རྒྱལ་སྔོན་མ་ཨ་རི་ལ་སོང་ར། ཁོས་སེམས་ཅན་ཐམས་ཅད་ལ་ཕན་སེམས་སྒོམ་དགོས་རེད་ཟེར་བཤད་བསྡད་ཡིན་ཟེར། ད་ཡག་པོ་ཧོ་ཐག་པ་ཐག་ཟེར་ནས་འདྲ་བཤད་བསྡད་པ་ཡིན་ཟེར། རྗེས་མ་ཕར་དེ་ནས་ཐ་མ་རེད་པའི་གནས་སྐབས་སུ་ལ་དེ་ནས་བུ་མོ་ཞིག་འདུག་ཟེར། དབྱིན་ཇི་བུ་མོ་ཨ་རི་ནས་མགོ་མ་ཞིག་ མོས་ལབ་གི་འདུག་ཟེར། ད་ཁྱོད་རང་བཤད་ཡ་དེ་ཡག་པོ་འདུག་ཟེར། དངོས་གནས་མི་གཞན་དག་ཕན་བཏགས་དགོས་ཟེར་དེ་དཔེ་ཡག་པོ་འདུག་བློ་འགྲོ་བོ་འདུག་ཟེར། ཡིན་ན་ཡང་ང་ཨ་མ་ལ་ནམ་ཡང་དེ་འདྲ་སྒོམ་ཐུབ་ས་མ་རེད་ཟེར། ཨ་མ་ལ་མོ་དགའ་བོ་མིན་ཟེར། ད་གཞན་དག་ལ་དེ་ཇི་ལྟར་དུ་ཡག་པོ་འདུག་ཟེར། གཞན་དག་ལ་བསམ་བཏང་ཟེར། ངས་ནམ་ཡང་ཨ་མ་ལ་དེ་འདྲ་བསམ་བློ་བཏང་ཐུབ་ས་མ་རེད་ལབ་འདུག་བདེན་དོན་འདྲ་ཁོ་དེ་འདྲ་ལབ་ཡིན་འདུག་ཟེར། ཁོ་མིག་ཆེན་པོ་ལྟ་ཡང་འདི་འདྲ་བཤད་ཡ་ན། དེ་འདྲ་ཞིག་གཅིག་བཟོས་པ་ཡིན་ན་ཡང་དེ་བྱང་ཆུབ་སེམས་དཔའ་དེ་ནས་རྩ་ལྟུང་གི་ནང་ནས་སེམས་ཅན་བློས་གཏོང་གི་རྩ་ལྟུང་ཟེར་ཡ་དེ་རེད་བ། དེ་ཐ་སྒྲའི་ནང་ནས་བཤད་ནས་གཅིག་གང་དེ་ནས་གཅིག་ཀྱང་ལུས་ཉན་གི་མ་རེད། གཅིག་ལུས་སོང་བ་ཡིན་ནས་དེ་བྱང་ཆུབ་སེམས་དཔའ་དེ་ནས་སེམས་ཅན་བློས་བཏང་གི་རྩ་ལྟུང་ཟེར། རྩ་ལྟུང་རྩ་ལྟུང་དྲག་ཤོས་དེ་རེད་བ། ད་དེ་ནས་དེ་ལས་བྱང་ཆུབ་སེམས་མེད་ལབ་རེད། ད་རྩ་ལྟུང་ཟེར་དུས་རྩ་བ་ནས་ལྟུང་ཟེར་གི་རྒྱུ་རེད་བ། དེ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རེད་ད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནས་ངས་དཔེར་ན་མཐོ་རིས་ལྷ་མིའི་གོ་འཕང་ལ་བཀོད་འདོད་པ་བསམ་ནོ་ན་དེ་ཡང་བྱང་ཆུབ་ཀྱི་སེམས་མ་རེད། དེ་རེད། མ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ང་ག་དེ་ནས་ལུས་ལོངས་སྤྱོད་སྤྲད་ས་ན་དེ་ཡང་བྱང་ཆུབ་ཀྱི་སེམས་མ་རེད། ནི་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཉིད་ལ་ངས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་ལས་བསྒྲལ་ཏེ་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ལ་བཀོད་བསམ་པའི་བློ་དེ་རེད་བ། རེད་མ་གཏོགས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཉན་རང་གི་གོ་འཕང་ལ་བཀོད་བསམ་ན་དེ་ཡང་བྱང་ཆུབ་སེམས་མ་རེད། དེ་རེད་ད། དེ་ཡིན་དུས་དེ་ནས། ཤེར་ཕྱིན་མངོན་རྟོགས་རྒྱན་ནས་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བ་ཡོད་རེད། དེ་ལས་དེ་ནི་ཚོ་ང་ཚོས་འགྲེལ་ཡོད་དུས་དུས་རྒྱུན་ངག་རྒྱུན་འདི་འདྲ་ལབ་འདུག་རེད། སྙིང་རྗེས་སེམས་ཅན་ལ་དམིགས་པ་དང་ཤེས་རབ་ཀྱིས་རྫོགས་བྱང་ལ་དམིགས་པ་ལབ་རེད། སྙིང་རྗེས་སེམས་ཅན་ལ་དམིགས་པ་ཟེར་ཏེ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་ལས་སེམས་ཅན་ཐམས་ཅད་བསྒྲལ་ཟེར་བ་དེ་སྙིང་རྗེས་སེམས་ཅན་ལ་དམིགས་པ་རེད། ག་བ་ལ་འཇོག་ཟེར་ཏེ་དེ་ནི་ཤེས་རབ་ཀྱིས་རྫོགས་བྱང་ལ་དམིགས་པ་ཟེར་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་དམིགས་ཡག་གི་བློ་རེད་ཡོད་ར། དེ་ལས་ལབ་དགོས་རེད། ད་དེ་འདྲའི་བསམ་བློ་སེམས་བསྐྱེད་དགོས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་དེའི་གི་སེམས་བསྐྱེད་པའི་གི་བློ་དེ་དེ་ནི་དམ་བཅའ་ཟེར་ནས་བླ་མའི་མདུན་ནས་ལེན་ཡག་དེ་ཉིད་ལ་སྡོམ་པ་ཞུས་ལབ་རེད་བ། སྡོམ་པ་དེ་ཞུས་པ་ནང་བཞིན་ཞིག་གི་ལག་ལེན་བསྟར་ཡག་དེ་ཉིད་ལ་འཇུག་པ་སེམས་བསྐྱེད་ལབ་རེད་བ་ད། དེ་འདྲའི་ཟེར་ནས་འགྲོ་གི་རེད། དེ་འདྲའི་བྱང་ཆུབ་ཏུ་སེམས་བསྐྱེད་ནས་དེའི་ཁས་བླངས་དང་འགལ་བར་མི་བྱེད་པ་དང་། ད་ཁོ་རང་སྤང་བླང་དགེ་སྒྲུབ་སྡིག་སྤང་བྱེད་ཀྱི་ཡིན། སེམས་ཅན་གཞན་དོན་བྱེད་ཀྱི་ཡིན་ཟེར། སྤྱིར་དགེ་སྒྲུབ་སྡིག་སྤང་ཟེར་ཡག་དེ་ད་ང་ཚོས་དེ་ནི་ནང་པ་སངས་རྒྱས་པའི་སྤྱིའི་ལུགས་སྲོལ་རེད། དེའི་སྟེང་དེ་ཉིད་ལ་སེམས་ཅན་གཞན་དོན་ཟེར་ཡག་དེ་ར། བྱང་ཆུབ་སེམས་དཔའ་ཟེར་ཡག་དེ་ཧོ་དེ་ཡིན་དུས་དེའི་ཁས་བླངས་དང་འགལ་བར་མི་བྱེད་པ་དང་། དེ་རེད། ད་དེ་ནས་བདེ་གཤེགས་ཀྱིས་བྱིན་གྱིས་བརླབས་པ་ནས་སོ། ད་དེ་ནས་བཟུང་སྟེ་ད་ངས་སྐྱབས་སུ་སོང་བ་དེ་ནས་བཟུང་སྟེ་ཟིན་ནས་འགྲོ་དགོས་རོ། ད་འདི་ཚོ་རེད། སྐྱབས་སུ་སོང་ནས་རྩ་བརྒྱུད་བླ་མ་ཟེར། སྐྱབས་སུ་སོང་ད་ནས་བཟུང་སྟེ་རྩ་བརྒྱུད་བླ་མ་རྣམས་ནི་མོས་གུས་དྲག་པོས་གསོལ་བ་འདེབས་པ་སྟེ་ལ་ར། དེ་ནི་མོས་གུས་དྲག་པོས་གསོལ་བ་འདེབས་པ་རེད་གསུངས། ད་ལྟ་ཆེད་དུ་ཡོད་ད། འགྲོ་འོང་འཇིག་རྟེན་གསུམ་མགོན་གྱི་གསུང་དེ་ནས། སེམས་ཉིད་ཀྱི་ངོ་བོ་རྟོགས་པར་བྱེད་པ་ལ་བླ་མ་མོས་གུས་མ་གཏོགས་པ་ཐབས་གཞན་ཡོད་མ་རེད་གསུངས་ནས་བཀའ་དང་བསྟན་བཅོས་ནང་ལོགས་ནས་དམ་པ་རྣམས་ཀྱིས་རྒྱ་ཆེར་བཤད་བཞག་གསུངས། དེ་འདྲ་ཞིག་འདུག་དེ་རེད། ད་བཀའ་བསྟན་བཅོས་ཚང་མ་ནས་དེ་འདྲ་ཞིག་འགྲོ་འོང་འཇིག་རྟེན་གསུམ་མགོན་གསུངས་ཡོད་རེད། དངོས་ཡོད་གནས་ཚུལ་ལ་དེ་འདྲ་རེད་འདུག་བ། དེ་རེད། བླ་མ་མོས་གུས་མ་གཏོགས་པ་ཟེར་མོས་གུས་དེ་གི་བྱེད་ཀྱི་འདུག་དེ་རེད། ད་དེ་ནང་ལོགས་ནས་དེ་ནས་དཔེར་ན་ད་ལྟ་གང་བྱེད་ཡག་ཡོད་རེད་ཟེར་དུས། ད་འདི་ཚོ་ཐམས་ཅད་རིག་པ་ཡག་པོ་བཏང་བ་བསམ་བློ་ཡག་པོ་བཏང་བ་ཡིན་ན་དངོས་གནས་དེ་བདེན་པ་དྲང་མོ་ཞིག་ཡིན་པ་འདྲ། དེ་རེད། གང་ཡིན་ཟེར་དུས་མདོ་མཚན་ཉིད་ཐེག་པའི་གནས་སྐབས་སུ་ལ་ཡང་དག་གི་ལྟ་བ་སྐྱེད་པའི་གི་ཐབས་ལམ་དེ་ཉིད་ལ་གཅིག་མ་གཏོགས་ཡོད་མ་རེད། ད་ཐབས་ལམ་གཅིག་མ་གཏོགས་ཡོད་མ་རེད། དེ་ད་གང་ནས་ཟེར་ན་རིགས་པ་གི་བརྟག་དཔྱད་ཟེར་ཡ་དེ་རེད། རེད་བ། ལྟ་བ་ངོ་སྤྲོད་བྱེད་ཀྱི་ཐབས་ལམ་དྲག་ཤོས་དེ། དེ་ནས་ད་ཐབས་ལམ་ངོ་སྤྲོད་བྱེད་ཀྱི་གཞུང་ཡག་ཤོས་དེ་དབུ་མའི་གཞུང་དེ་ཚོ་རེད་བ། དབུ་མའི་གཞུང་དེ་ཚོའི་ནང་ལོགས་ལ་དེ་ནས་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་རིགས་པ། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་རིགས་པ་ལ་སོགས་པ་དབུ་མའི་རིགས་ཤེས་ལྔ་གི་སྟེང་ལ་བབས་ནས་ལོག་རྟོག་ལྡོག་ནས་ངོ་སྤྲད་ཡོད་རེད་བ་ད། ད་དེ་རེད། མདོ་མཚན་ཉིད་ཐེག་པའི་གནས་སྐབས་སུ་ལ་ལྟ་བ་ལོག་པ་ལྡོག་ནས་ཡང་དག་གི་ལྟ་བ་རྒྱུད་ལ་སྐྱེ་བྱེད་ཀྱི་ཐབས་ལམ་དེ་དེ་རེད་ད། དེ་ལས་ལྷག་པ་ཞིག་ཡོད་མ་རེད་ད། དེ་ལས་ལྷག་པ་ཞིག་ཡོད་མ་རེད། དེ་རེད། དེ་རེད། ད་དེ་ནས་གསང་སྔགས་ཀྱི་ནང་ལོགས་ནས་ད་དེ་ལས་ཐབས་མང་ཡོང་དུས་གསང་སྔགས་ཀྱི་ནང་ལོགས་ནས་རིགས་པ་བརྟག་དཔྱད་དེ་བཤད་ཀྱི་རེད་དེ། དེ་གཞི་རིག་ཡག་པོ་ཐོག་དེ་ཉིད་ལ་དེ་ནས་གཅིག་དེ་བཤད་ཀྱི་རེད་བ་ད། དབང་གནང་ཟེར་ཡ་དེ་རེད་བ། དབང་གནང་ཟེར་ཡ་དེ། དབང་གནང་ཡ་དེ། ད་དེ་ནི་བྱིན་རླབས་འཇུག་བྱེད་ཀྱི་ཐབས་ལམ་དྲག་ཤོས་དེ་རེད་འདུག་བ། ཡིན་ནའི་ད་དབང་ཡོངས་རྫོགས་དབང་མ་རེད་བ་ད། དབང་ཡོངས་རྫོགས་དབང་ཡིན་ན་ད་ལྟ་བོད་གཞུང་ཟློས་གར་དེ་ནས་སྤྲུལ་པ་ཞིག་ཟློས་གར་དེ་ཚོ་གི་དབང་གནང་བསྡད་པ་ག་ནས་འཁྲབ་སྟོན་བཟོ་ཞོག་འདུག་དེ་ཚོ་དབང་དུ་འཇོག་འགྲོ་གི་རེད། ང་ཚོའི་ལས་ཀ་མང་པོ་འདི་འདྲ་རྒྱག་འགྲོ་གི་རེད། ག་ར་ཚད་ལྡན་ཚུལ་མཐུན་མ་རྒྱག་ན་དབང་རྒྱག་མ་རེད་བ། དེ་ང་ཚོ་ད་གསང་སྔགས་གནས་སྐབས་སུ་ལ་དེ་རེད། དེ་རེད། ད་དེ་བྱིན་གྱིས་བརླབས་བྱེད་ཀྱི་ཐབས་ལམ་རེད་བ། ངོ་སྤྲོད་ཟེར་ཡག་ཤོས་དེ་རེད། ད་དེ་རེད་དེ། ད་དེ་ནང་ལོགས་ནས་དཔེར་ན་རིགས་པ་ལ་བསམ་བློ་བཏང་བ་ཡིན་ན། རིགས་པ་གཅིག་པུ་གི་ཆོས་ཉིད་ཀྱི་དོན་དེ་དུས་ནམ་ཡང་རྟོགས་གི་མ་རེད་ཟེར་ཡ་དེ། ད་ང་ཚོས་འདི་ཅག་ཧ་གོ་མ་རེད་དེ། རིགས་པ་སྨྲ་བ་རྣམས་ཀྱི་གཙུག་གི་ནོར་བུ་ལྟ་བུ་དེ་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་རེད། ཁོ་ཚོས་གསུངས་འདུག་བ། དེ་ནས་ཕྱོགས་ཀྱི་གླང་པོ་གི་ནི་ཚད་མ་ཀུན་བཏུས་ཟེར་ཡ་དེ་འཇོག་དེ་ནས་ནི་བཤད་ཤོག་རེད། ལོག་རྟོག་ལྡོག་བྱེད་ཙམ་རེད་མ་གཏོགས་པ་གི་འདི་ཆོས་ཉིད་ཀྱི་དོན་རྟོགས་ཐུབ་གི་མ་རེད་གསུངས་པ་ཞིག་བྲིས་ཤོག་རེད། དེ་ག་ནང་བཞིན་དེ་ནས་དཔལ་ཆོས་ཀྱི་གྲགས་པ་གིས་ད་དེ་ཁོ་ན་ཉིད་གསལ་བར་བྱེད་ནང་ལོགས་གསལ་བར་བྱེད་བྲིས་ཤོག་རེད་གསུངས་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དྲངས་བཞིན་འདུག་དེ་མ་ཚད་པ་གི་ད་ཡ་དེ་ལ་ཐ་སྙད་དཔྱོད། དེ་ནས་ཡང་རིགས་པ་ལ་གཉིས་ཡོད་རེད་བ། དོན་དམ་དཔྱོད་བྱེད་ཀྱི་རིགས་པ་དང་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་ཟེར། རིགས་པ་གཉིས་བཤད་རེད། ཚད་མའི་ནང་དུ་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་གཙོ་བོ་རེད། དེ་རྟོགས་གི་མ་རེད་ཟེར་འགྲིག་གི་ཅི། དོན་དམ་དཔྱོད་བྱེད་ཀྱི་རིགས་པས་རྟོགས་གི་རེད་ལབ་ན་ཡང་དོན་དམ་དཔྱོད་བྱེད་ཀྱི་རིགས་པ་ད་ལྟ་དབུ་མའི་ནང་ནས་བཤད་དེ་རིགས་པ་དེ་ཉིད་ཀྱིས་དེ་ནས་ཆོས་ཉིད་ཀྱི་དོན་རྟོགས་ཐུབ་གི་མ་རེད་གསུངས་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་རིན་ཆེན་སྒྲོན་མེའི་ནང་ནས་བྲིས་བཞིན་འདུག་དེ་རེད། རྟོགས་ཐུབ་གི་མ་རེད་ཟེར་ཏེ། ད་དེ་བྱས་པའི་གནས་སྐབས་སུ་ལ་དེ་ནས་གང་རྟོགས་རེད་ཟེར་ཏེ་ད་དེ་རེད། ད་དབང་འདྲ་བོ་ཞིག་ཡིན་པ་ཡིན་ན་ཡང་དོན་དུ་དེ་ནས་མིག་གིས་རྟོགས་ཡ་མ་རྟོགས་པ་གི་ད་སྐད་ཆ་བཤད་ཡ་རེད། དབང་གི་མཐར་ཐུག་ཚིག་དབང་རེད། སྐད་ཆ་བདེན་པ་བཤད་ན། དབང་གི་མཐར་ཐུག་པ་དེ་ཚིག་དབང་རིན་པོ་ཆེ་དབང་བཞི་ནང་དེ་ནི་བུམ་དབང་དང་། གསང་དབང་དང་ཤེར་དབང་ལས་ཀྱང་ཐ་མ་གི་གྲུབ་དོན་དེ་ཚིག་དབང་རེད་བ། ཚིག་དབང་དེ་ངོ་སྤྲོད་ཟེར་ཡ་སྐད་ཆ་བཤད་ཡ་རེད། སྐད་ཆ་བདེན་པ་བཤད་ན་ཚིག་དབང་ཟེར་དགོས་ཡ་དེ་ཚིག་གི་དོན་ངོ་སྤྲོད་དེ་ངོ་སྤྲོད་ཟེར་བཤད་ན་སྟོང་ཉིད་དོན་ཅག་རྟོགས་འགྲོ་གི་མི་འདུག་བ། ངོ་སྤྲོད་ཟེར་ནི་བཤད་གི་རེད། སྦོམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་ལྷག་ཙམ་ཡོད་པ་རེད། ང་ངོ་ཤེས་པ།